སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་11པ། ཕྱི་ལོ་2026ཟླ་བ་3པའི་ཚེས་21། དེ་རིང་གྲོས་ཚོགས་ཀྱི་ལས་ཉིན་དྲུག་པ་ཆགས་བསྡད་ཡོད། དེ་རིང་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ཁྲིམས་འཛིན་ལས་དོན་དང་འབྲེལ་བ་ཆགས་བསྡད་ཡོད། ལས་རིམ་དང་པོ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་། ཚོན་མདོག་བོད་ཀྱི་རྒྱ་ལུའི་གདངས་དབྱངས་རིང་ཐུང་བཅས་ཚད་མཐུན་གཅིག་གྱུར་ཡོང་ཆེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུ་ཚོགས་ཆུང་གི་གྲུབ་དོན་སྙན་ཐོ་སྙན་སྒྲོན། ཡིག་ཆ་ཨང་12ཀ་པ། སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་12པ་ཀ་པ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱ་ལུའི་གདངས་རོལ་རིང་ཐུང་བཅས་ཚད་མཐུན་གཅིག་གྱུར་ཡོང་ཆེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུ་ཚོགས་ཆུང་གི་སྙན་ཐོ། དང་པོ། ཚོགས་ཆུང་བསྐོ་གཞག་བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པའི་གྲོས་ཆོད་ཡིག་ཆ་ཨང་59འི་དགོངས་དོན་ལྟར། དཔལ་ལྡན་ཚོགས་གཙོ་སྦྲེལ་པོས་ཕྱི་ལོ་2025སྤྱི་ཟླ་4པའི་ཚེས་18ཉིན་བཀོད་ཁྱབ་གནང་སྟེ། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱ་ལུའི་གདངས་རོལ་རིང་ཐུང་ཚད་ལྡན། རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད། ཚོགས་ཆུང་གི་ཚོགས་མི་མི་འགྲོར། གཅིག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན། གཉིས། སྤྱི་འཐུས་ཚེ་རིང་ལྷ་མོ། གསུམ། བདེ་སྲུང་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་རྣམ་དག་བཅས་བསྐོ་གཞག་གནང་། ཚོགས་ཆུང་གི་ཚོགས་མི་རྣམས་ཕྱི་ལོ་2025སྤྱི་ཟླ་6པའི་ཚེས་12ཉིན་ལྷན་འཛོམས་ཐོག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་དང་དྲུང་ཆེ་སྤྱི་འཐུས་ཚེ་རིང་ལྷ་མོ་གཉིས་བསྐོ་གཞག་དང་། ཚོགས་གཙོ་སྦྲེལ་པོ་ནས་ལས་དོན་བྱེད་ཕྱོགས་སྐོར་ལ་ལམ་སྟོན་ཞུས། གཉིས་པ། ལས་དོན་བྱེད་ཆེད། གཅིག་ཚོགས་དྲུང་ནས་དེ་སྔོན་རྒྱལ་དར་དང་རྒྱལ་རྟགས་ཀྱི་སྐོར་ལ་ཚོགས་ཆུང་ཁག་གིས་ཞིབ་འཇུག་གནང་བའི་ཡིག་སྣོད་གསུམ་རྩིས་ལེན་ཞུས། གཉིས། ཚོགས་མི་སོ་སོའི་ལས་བགོས་ཀྱི་འབྲེལ་ཡོད་ཡིག་ཆ་ཁག་འཚོལ་ཞིབ་དང་། དེའི་དེ་སྔའི་ཚོགས་ཆུང་རིམ་པའི་ཡིག་ཆ་ཁག་ལ་དབྱེ་ཞིབ། རྒྱ་གར་དང་ཨ་རི་གཙོས་རྒྱལ་ཁབ་འདྲ་མིན་གྱི་ རྒྱལ་དར་དང་རྒྱལ་རྟགས་རྒྱ་ལུ་བཅས་ཀྱི་བྱུང་རིམ་དང་བེད་སྤྱོད་གནང་ཕྱོགས་ཁྲིམས་ཡིག་ཁག་ལ་རྒྱུས་ལོན་གནང་རྒྱུ་བྱས། གསུམ། གནད་དོན་གལ་ཆེ་སྐོར་གྲོས་བསྡུར་དང་ཐག་གཅོད་བྱེད་དགོས་བྱུང་སྐབས་ཚོགས་མི་རྣམས་ལྷན་འཛོམས་གནང་བ་དང་། དེ་མིན་ཚོགས་མི་སོ་སོའི་ལས་བགོས་ལྟར་ལས་དོན་བསྒྲུབས། བཞི། ཕྱི་ལོ་2025སྤྱི་ཟླ་8པའི་ཚེས་11ཉིན་ཚོགས་ཆུང་གི་ལས་དོན་དུས་ཐོག་མཇུག་སྐྱོང་ཐུབ་མིན་ལ་སོང་། ཚོགས་ཆུང་གི་དུས་ཡུན་གྲོས་ཚོགས་ཚོགས་དུས་11པར་ཕར་འགྱངས་ཡོང་བའི་སྙན་ཞུ་ཕུལ། ལྔ། ཕྱི་ལོ་2025སྤྱི་ཟླ་11པའི་ཚེས་4ཉིན་དེ་སྔོན་ཚོགས་ཆུང་རིམ་པའི་ནང་ཕྱག་ལས་གནང་མྱོང་མཁན་ཚོགས་དྲུང་ཟུར་པ་སྟོབས་རྒྱལ་ལགས་ཚོགས་ཆུང་ལ་ཆེད་འབོད་ཀྱིས་གནད་དོན་ཁག་ཅིག་སྐོར་ལ་བཀའ་འདྲི་ཞུས། དྲུག་རྒྱལ་དར་གྱི་འདྲ་བཤུས་ཁམས་དྭངས་ཤིག་མ་རག་སྟབས། བོད་ཀྱི་རྒྱལ་དར་ཚད་ལྡན་ཞིག་ཀམ་པུ་ཊར་ནང་བཟོ་རྒྱུའི་ཐག་གཅོད་གནང་བ་ལྟར་བཟོས་ཏེ། ཚོགས་ཆུང་ནས་གྲོས་བསྡུར་བྱས་པར་རྒྱལ་དར་ཐོག་གི་སེང་གེ་དང་ནོར་བུ་མེ་འབར་གཉིས་འདོད་བློ་ཚིམ་པ་ཞིག་མ་བྱུང་བས་བསྐྱར་བཅོས་གནང་རྒྱུ་བྱས། བདུན། བོད་ཀྱི་དཔེ་མཛོད་ཁང་གི་ལྷ་བྲིས་རྒན་མིག་དམར་ཚེ་རིང་ལགས་སུ་རེ་སྐུལ་ཞུས་དོན་ལྟར། ཁོང་གིས་སེང་གེ་དང་ནོར་བུ་མེ་འབར་གཉིས་རི་མོ་བྲིས་ནས་གནང་བྱུང་བར་ཀམ་པུ་ཊར་བཅུག་སྟེ་རྩ་ཁྲིམས་ནང་གསལ་བའི་རྒྱལ་དར་གཞིར་བཞག་རྒྱལ་དར་ཚད་ལྡན་ཞིག་བཟོས་ཡོད། བརྒྱད་པ། རྒྱལ་དར་གྱི་རིང་ཐུང་དང་མཐོ་དམན་གྱི་ཚད་གཞི་དང་རྒྱལ་དར་གྱི་ཚོན་མདོག་གི་ཨང་གྲངས་བཅས་གཏན་འབེབས་ཀྱིས་རྒྱལ་དར་ཆེ་ཆུང་གང་ཞིག་ཡིན་ཡང་ཚད་གཞི་དང་ཚོན་མདོག་མི་འགྱུར་གཅིག་གྱུར་ཡོང་བ་བཟོས་ཡོད། དགུ། ཕྱི་ལོ་2025སྤྱི་ཟླ་11པའི་ཚེས་5། བཀའ་ཤག་གིས་བོད་ཀྱི་ཟློས་གར་ཚོགས་པས་བོད་ཀྱི་རྒྱ་ལུའི་གདངས་རོལ་སྔར་ཡོད་གཞིར་བཟུང་། དུས་ཡུན་སྐར་ཆ་75ལས་མ་བརྒལ་བར་སྙན་ཞིང་བརྗིད་ཉམས་ལྡན་པ་ཞིག་བཟོ་དགོས་པའི་རེ་སྐུལ་ཞུས་དོན་ལྟར། བཟོས་གནང་བར་ཚོགས་ཆུང་ནས་གོ་བསྡུར་དང་ཚོགས་མི་རྣམས་ཟློས་གར་དུ་ཆེད་བཅར་གྱིས་རྒྱ་ལུའི་གདངས་རོལ་དང་དབྱངས་ཡིག་དུས་ཡུན་སྐར་མ་68ཡོད། དུས་ཡུན་སྐར་ཆ་68ཡོད་པ་བཅས་གང་ལེགས་ཡོང་བར་འབད་བརྩོན་ཞུས་ཡོད། 10པ། རྒྱལ་རྟགས་ཀྱང་གཅིག་གྱུར་ཡོང་ཆེད་ཕྱི་ལོ་1967ལོར་ཡོངས་ཁྱབ་གསལ་བསྒྲགས་གནང་བའི་དཔེ་རིས་ལྟར་དཔེ་མཚོན་སྤུས་ལེགས་ཤིག་གཏན་འབེབས་ཞུས་ཡོད། གསུམ་པ། ཚོགས་ཆུང་གི་མཐོང་ཚུལ། ཚོགས་ཆུང་ནས་བོད་ཀྱི་རྒྱལ་དར་སྐོར་ལ་ཞིབ་འཇུག་བྱས་པ་བརྒྱུད། ད་ལྟ་སྤྱི་ཚོགས་ནང་བེད་སྤྱོད་བྱེད་བཞིན་པའི་རྒྱལ་དར་རྣམས་ཆེ་ཆུང་གི་ཚད་གཞི་གཅིག་གྱུར་མིན་པ་དང་། ཚོན་མདོག་མི་འདྲ་བ། ལྷག་པར་དུ་རྒྱལ་དར་ཐོག་གི་སེང་གེ་དང་ནོར་བུ་མེ་འབར། ནོར་བུ་དགའ་འཁྱིལ་གསུམ། རིགས་མི་འདྲ་བ་སྣ་ཚོགས་བེད་སྤྱོད་བྱེད་བཞིན་འདུག་གཉིས། བོད་ཀྱི་རྒྱལ་རྟགས་ཀྱང་རིམ་པ་མི་འདྲ་བ་ཁག་རིགས་མི་འདྲ་བ་ཁག་ཅིག་བེད་སྤྱོད་གནང་བཞིན་པ། དཔེར་ན། གངས་སེང་གི་ར་བ་ལ་གཡུ་རལ་ཞེས་པ་སྔོན་པོ་ལ་གོ་དགོས་པར་ལོག་བཤད་ཀྱིས་ར་བ་སྔོན་པོ་བཟོས་པ་དང་། ཆོས་འཁོར་གྱི་ལྟེ་བའི་ནོར་བུ་དགའ་འཁྱིལ་ནོར་བུ་གསུམ་དང་གཉིས་ཡོད་པ་དེ་དག་ནི་དེ་དག་གི་ཚོན་མདོག་ཀྱང་མ་འདྲ་བ་སྣ་ཚོགས་བེད་སྤྱོད་བྱེད་བཞིན་འདུག་གསུམ། རྒྱ་ལུའི་མདངས་དང་རོལ་དབྱངས་རིང་ཐུང་སོགས་མི་འདྲ་བ་སྣ་ཚོགས་ཤིག་བེད་སྤྱོད་བྱེད་བཞིན་འདུག་བཞི། གོང་གི་སྐྱོན་གནད་འདི་དག་འབྱུང་རྐྱེན་གཙོ་བོ་ཞིག་ནི་ད་བར་ཁྲིམས་ཐོག་ནས་གཅིག་གྱུར་གཏན་འབེབས་མེད་པ་དང་སྤྱི་ཚོགས་ནས་གང་བྱུང་འགྲེམས་སྤེལ་བྱས་པའི་དབང་གིས་རེད་འདུག་ན། ད་ ད་ལན་ཚོགས་ཆུང་གིས་འཆར་འབུལ་ཞུས་པའི་སྒྲིག་གཞི་འདི་ལ་འདི་གཏན་འབེབས་གནང་དགོས་པ་གལ་ཆེན་མཐོང་། ལྔ་པ། ཚོགས་ཆུང་གི་རྒྱབ་གཉེར། གཅིག་ཚོགས་ཆུང་གིས་འཆར་འབུལ་ཞུས་པའི་རྒྱལ་དར་དང་རྒྱལ་གླུ་གཞུང་འབྲེལ་དྲ་རྒྱ་ནས་ཁྱབ་སྤེལ་ཤུགས་ཆེན་གནང་དགོས་རྒྱུ་དང་། སྤྱི་སྒེར་སུས་ཀྱང་གཞུང་འབྲེལ་དྲ་ལམ་ནས་རིན་མེད་ཕབ་ལེན་ཆོག་པའི་མཐུན་རྐྱེན་བསྐྲུན་དགོས་པའི་རྒྱབ་གཉེར་ཞུ་རྒྱུ་ཡིན། གཉིས། འཛིན་སྐྱོང་བཀའ་ཤག་གི་ད་ནས་བོད་མི་སྤྱི་སྒེར་ཡོངས་ཀྱིས་གྲོས་ཚོགས་ནས་གཏན་ལ་ཕབ་པའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་འདི་ཁོ་ན་བེད་སྤྱོད་བྱེད་དགོས་པ་ལས། དེ་མིན། སྔར་རྒྱུན་དུ་གང་བྱུང་བེད་སྤྱོད་མི་ཆོག་པའི་བཀོད་ཁྱབ་ནན་སྐྱོང་གནང་རྒྱུའི་རྒྱབ་གཉེར་ཞུ་རྒྱུ་ཡིན། གསུམ། ཚོགས་ཆུང་ནས་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུའི་སྐོར་ཞིབ་རྟོག་ཞིབ་བྱས་པ་བརྒྱུད། རྒྱལ་ཁབ་སོ་སོས་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཁྲིམས་ཐོག་ནས་གཏན་འབེབས་བྱས་འདུག་པ། རྒྱལ་ཁབ་སོ་སོའི་ལོ་རྒྱུས་སོགས་ཀྱི་ཐད་གལ་ཆེན་ཆགས་འདུག་པས། ཚོགས་ཆུང་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་དགོས་པའི་རྒྱབ་གཉེར་ཞུས་ཡོད། མཐའ་དོན། ཚོགས་ཆུང་གི་ལས་དོན་རིང་ཚོགས་དྲུང་གཙོས་ལས་དོན་ལ་མཐུན་འགྱུར་གནང་མཁན་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུ། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་ནས་ཕྱི་ལོ་2026ཕྱི་ཟླ་3པའི་ཚེས་6ཉིན། གཅིག་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན། གཉིས། དྲུང་ཆེ་སྤྱི་འཐུས་ཚེ་རིང་ལྷ་མོ། གསུམ། ཚོགས་མི་བདེ་སྲུང་དྲུང་ཆེ་བསྟན་འཛིན་རྣམ་དག་ཡིག་ཆ། དེ་རིང་ཁྲིམས་འཛིན་ལས་དོན་བརྒྱད་པ་དང་པོ། ཡིག་ཆ་ཨང་12ཀྱི་ཁ་པ། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་སྙན་སྒྲོན་ཞུ་ཡིན། ད་ལྟ་ཚོགས་ཆུང་གིས་འབོད་སྐུལ་ཞུ་བ་གཞིར་བཟུང་གིས། ཁྲིམས་འཆར་འདོན་མཁན་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་ཨང་12པའི་ཁ་པ་དེ་ནས་སྒྲོག་སྦྱང་ཞུ་གི་ཡིན། ལེའུ་དང་པོ་དེ་སྔོན་འགྲོ། དོན་ཚན་དང་པོ་སྒྲིག་གཞིའི་མིང་། སྒྲིག་གཞི་འདི་ལ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བོད་རྒྱལ་ལོ་2153སྤྱི་ལོ་2026ཞེས་འབོད་རྒྱུ། དོན་ཚན་གཉིས་པ་ཆ་རྐྱེན། སྒྲིག་གཞི་འདི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ལ་གུས་བརྩི་དང་རྒྱལ་ཁབ་ཀྱི་འདུ་ཤེས་སྲ་བརྟན་གྱིས་མཚོན། རྒྱལ་ཞེན་གྱི་སྙིང་སྟོབས་གོང་མཐོར་གཏོང་སླད་གཏན་འབེབས་ཞུས་པ་ཡིན། དོན་ཚན་གསུམ་པ་འགོ་འཛུགས། སྒྲིག་གཞི་འདི་སྤྱི་ལོ་2026ལོ་ཟླ་3པའི་ཚེས་དེ་ང་ཚོ་གཏན་འབེབས་བྱས་ནས་འགོ་འཛུགས་ཡ་བྱ་རྒྱུ། ལེའུ་གཉིས་པ་བོད་ཀྱི་རྒྱལ་དར་གྱི་སྤྱི་བཤད། དོན་ཚན་བཞི་པ་རྒྱལ་དར་གྱི་བྱུང་རིམ། བོད་ཀྱི་རྒྱལ་དར་ནི་དུས་རབས་7པའི་ནང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་དུས་སུ་བྱུང་བའི་མི་ལོ་སྟོང་ཕྲག་བརྒལ་བའི་ལོ་རྒྱུས་ཡོད་པའི་འཛམ་གླིང་གི་རྒྱལ་དར་རྙིང་གྲས་ཤིག་ཡིན་ལ། འཛམ་གླིང་གི་རྒྱལ་དར་སོ་སོའི་བྱུང་རིམ་དང་ཕྱོགས་མཚུངས། རྒྱལ་དར་ནས་ཕྱིས་སུ་རྒྱལ་དར་དུ་འགྱུར་བ་ཞིག་ཡིན། དེ་ཡང་གངས་ལྗོངས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རྒྱལ་དབང་སྐུ་ཕྲེང་13པ་ཆེན་པོས་དམག་དར་གྱི་གོ་རིམ་སྔར་ཡོད་ལ་གཞི་བཅོལ་ཏེ་དུས་བསྟུན་གཅིག་འགྱུར་མཛད་ནས་ད་ཡོད་ཀྱི་རྒྱལ་དར་འདི་བྱུང་བ་ཡིན། དོན་ཚན་ལྔ་པ། རྒྱལ་དར་གྱི་མཚོན་དོན་འགྲེལ་བཤད། དང་པོ། དྭངས་ཤིང་གསལ་བའི་ནམ་མཁའ་སྔོན་པོའི་འོག་ཏུ་ལྷུན་སྟུག་གངས་ཀྱི་རི་བོ་བརྗིད་ཆགས་སུ་གནས་པའི་གངས་རི་ར་བས་བསྐོར་བའི་བོད་རྒྱལ་ཁབ་ཆེན་པོའི་ཕྱི་སྣོད་ཀྱི་བཀོད་པ་མཚོན། གཉིས་པ། ནམ་མཁའི་ངོས་སུ་འོད་མདངས་དམར་པོ་དྲུག་འཕྲོ་བའི་མདོག་དམར་བོད་ཀྱི་ཞྭ་མོ་མིའུ་གདུང་དྲུག་མཚོན་པའི་བོད་རྒྱལ་ཁབ་ཆེན་པོའི་ནང་བཅུད་ཀྱི་སེམས་ཅན་མཚོན། གསུམ་པ། ནམ་མཁའི་ཁ་མདོག་སྔོ་ནག་དང་རིགས་ཀྱི་ཁ་མདོག་དམར་པོ་གཉིས་ཀྱི་གཞུང་བསྟེན་སྲུང་མ་དམར་ནག་གཉིས་ཀྱིས་བསྟན་སྲིད་སྲུང་སྐྱོང་གི་འཕྲིན་ལས་གཡེལ་མེད་དུ་སྒྲུབ་པ་མཚོན། གསུམ་པ། གངས་རིའི་རྩེ་ནས་ཉི་མ་ཤར་ཏེ་འོད་ཟེར་རྒྱ་ཆེར་དུ་འཕྲོ་བས་བོད་མི་སྐྱེ་འགྲོ་ཡོངས་ཀྱི་རང་དབང་ཆོས་འབྱོར་བདེ་སྐྱིད་ཀྱི་སྣང་བ་ཀུན་ཡོངས་སུ་ལོངས་སྤྱོད་པ་མཚོན། ལྔ་པ། གངས་རིའི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེ་ཟུང་རྣམ་པར་བཞེངས་པའི་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་ཆབ་སྲིད་ཀྱི་འཕྲིན་ལས་ཕྱོགས་དུས་ཀུན་ནས་རྣམ་པར་རྒྱལ་བ་མཚོན། དྲུག་པ། སེང་གེ་ཟུང་གི་ནོར་བུ་མེ་འབར་ཁ་དོག་གསུམ་ལྡན་གོང་དུ་འདེགས་པའི་བོད་མི་ཡོངས་ཀྱིས་རྟག་ཏུ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་རིགས་གསུམ་གཅིག་འདུས་ཀྱི་ངོ་བོ་སྐྱབས་གནས་དཀོན་མཆོག་རིན་ཆེན་རྣམ་པ་གསུམ་གཙུག་ཏུ་བཀུར་བ་མཚོན། བདུན་པ། སེང་གེ་ཟུང་གི་ལག་ཏུ་ནོར་བུ་འགངས་ཆེན་ཁ་མདོག་དམར་ནག་གཉིས་ལྡན་ཞིག་བཟུང་བས་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16གི་སྙིང་པོ་བཅུ་བའི་ལུགས་བཟང་བླང་དོར་གྱི་རང་འཁྲི་གཅིག་སྲུང་བྱེད་པ་མཚོན། བརྒྱད་པ། དར་ལྕོག་ཁ་དོག་སེར་པོས་བརྒྱན་པའི་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་མཚོན་པ་དང་། ཡིད་ལ་དར་ལྕོག་མེད་པའི་ཕྱི་ནང་གི་རིག་གནས་བརྗེ་ལེན་གྱི་སྒོ་འཕར་ཡངས་པོ་ཕྱེ་ཡོད་པ་མཚོན། དོན་ཚན་དྲུག་པ། རྒྱལ་དར་གྱི་ཚད་གཞི། དང་པོ། རྒྱལ་དར་གྱི་བཟོ་དབྱིབས་གྲུ་བཞི་ནར་མོ་ཡིན་དགོས་པ་དང་མཐོ་ཚད་རིང་ཚད་ལས་གསུམ་ཆ་གཉིས་ཡིན་དགོས་པ། དཔེར་ན། སྤྱིར་བཏང་ སྤྱིར་བཏང་སྒྲེང་འཛུགས་བྱེད་པའི་རྒྱལ་དར་ཚད་ལྡན་གྱི་རིང་ཚད་ལ་ཨིན་ཅི་54དང་མཐོ་ཚད་ལ་ཨིན་ཅི་36དགོས། གཉིས་པ། རྒྱལ་དར་རིང་ཚད་ཨིན་ཅི་54དང་མཐོ་ཚད་ཨིན་ཅི་36ཡོད་པ་ཞིག་ལ་མཚོན་ན། ཀ། དར་ལྕོག་གི་ཞེང་ཚད་ཨིན་ཅི་4། ཁ། དབུས་ཀྱི་ཉི་མའི་དཀྱིལ་འཁོར་དེ་གངས་རིའི་རྩེ་མོ་ལྟེ་བ་བཟུང་བའི་ཉི་མའི་དཀྱིལ་འཁོར་གྱི་མཐའ་སྐོར་ལ་ཨིན་ཅི་4། ཁ། ཉི་ཟེར་12རེ་རེ་ལ་ཨིན་ཅི་4རེ་དགོས་པ་དེ་དག་འོད་མདངས་དམར་པོ་དང་སྔོ་ནག་རེ་རེའི་དཀྱིལ་ནས་འཕྲོ་བ་ཞིག་དགོས། ལྔ་པ། བསྟན་སྲུང་དམར་ནག་གི་ཚོན་མདོག་འོད་མདངས་དམར་པོ་དང་སྔོ་ནག་གི་རྩ་བ་ཉི་མའི་མཐའ་སྐོར་ཆ་12སུ་བགོས་པ་གོང་དང་མཐའ་ཕྱོགས་སོ་སོར་ཆ་4རེ་བརྒྱུས་པ་ཞིག་དགོས། གསུམ་པ། མདོར་ན་རྒྱལ་དར་ཆེ་ཆུང་སྣ་ཚོགས་བཟོ་ཆོག་ཀྱང་བཟོ་དབྱིབས་གྲུ་བཞི་ནར་མོ་ཞིག་དགོས་པ་དང་དེའི་མཐོ་ཚད་རིང་ཚད་ཀྱི་གསུམ་ཚན་གཉིས་དགོས་པ་གོང་གསལ་ལྟར་ཡིན། དོན་ཚན་བདུན་པ། བོད་ཀྱི་རྒྱལ་དར་གྱི་ཚོན་མདོག་བོད་ཀྱི་རྒྱལ་དར་གྱི་ཚོན་མདོག་ཁག་གི་ཚོན་གྱི་ཨང་གྲངས་ཟུར་སྦྱར་གསུམ་པ་ལྟར་དགོས་རྒྱུ། ལེའུ་གསུམ་པ། བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས། དོན་ཚན་བརྒྱད་པ། རྒྱལ་དར་སྒྲེང་འཛུགས། དང་པོ། བོད་ཀྱི་རྒྱལ་དར་ལ་གུས་བརྩི་དང་ཆེ་མཐོང་ལྡན་པའི་སྒོ་ནས་སྤྱི་སྒེར་གྱི་སྒྲིག་འཛུགས་དང་སློབ་གྲྭ། མི་མང་སུས་ཀྱང་རྒྱལ་དར་སྒྲེང་འཛུགས་བྱེད་པར་དགག་བྱ་མེད། གཉིས་པ། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་ཆེ་མཐོང་དང་མངོན་གསལ་ཆེ་བའི་ས་ཆར་སྒྲེང་འཛུགས་བྱེད་དགོས། གསུམ་པ། སྐྱེ་བོ་སུ་ཞིག་གིས་རྒྱལ་དར་བསྒྲེངས་པའི་མཛད་སྒོར་ཞུགས་པའམ་རྒྱལ་དར་བསྒྲེངས་པའི་སྐབས་དང་འཕྲད་ཚེ། ཁ་རྒྱལ་དར་གྱི་ཕྱོགས་སུ་འཁོར་ནས་ལུས་དྲང་པོར་བསྲང་། མིག་ཕུར་ཚུགས་སུ་རྒྱལ་དར་ལ་གཏད་པའི་གུས་ལུགས་ཞུ་དགོས། བཞི་བ། འདྲ་སྐུ་སོགས་དབུ་འབྱེད་མཛད་སྒོའི་སྐབས་རྒྱལ་དར་བེད་སྤྱོད་བྱེད་ཚེ། རྒྱལ་དར་ལོགས་སུ་མངོན་གསལ་ཆེ་བའི་སར་སྒྲེང་འཛུགས་དགོས་པ་ལས་འདྲ་སྐུ་དང་ཁང་པ་སོགས་ལ་རྒྱལ་དར་གྱིས་ཁེབས་གཡོགས་བྱེད་མི་ཆོག་ལྔ་བ། ཚོགས་འདུ་སོགས་ཀྱི་སྐབས་བཀའ་སློབ་གནང་མཁན་གྱི་མདུན་ཅོག་དང་སྡིངས་ཆར་རྒྱལ་དར་གྱིས་ཁེབས་གཡོགས་བྱེད་མི་ཆོག་དྲུག་པ། རྒྱལ་དར་ཐོག་ཡི་གེ་དང་རི་མོའི་རིགས་གང་ཡང་འབྲི་མི་ཆོག་བདུན་པ། དར་དཔྱངས་གཅིག་ལ་བོད་ཀྱི་རྒྱལ་དར་མཉམ་དུ་རྒྱལ་དར་གཞན་ནམ་དར་ཆ་གཞན་སྒྲེང་འཛུགས་བྱེད་མི་ཆོག་བརྒྱད་པ། རྒྱལ་དར་སྐྱོན་ཅན་རིགས་སྒྲེང་འཛུགས་བྱེད་མི་ཆོག་དགུ་བ། རྒྱལ་དར་སྐྱོན་ཅན་རིགས་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པའི་ཐབས་ལམ་བརྒྱུད་མེད་པ་བཟོ་དགོས། 10་བ། དབུས་དང་ས་གནས་ཀྱི་ལས་ཁུངས་ཁག་ཏུ་གཤམ་གསལ་གཞུང་འབྲེལ་མཛད་སྒོའི་སྐབས་བོད་ཀྱི་རྒྱལ་དར་ངེས་པར་དུ་སྒྲེང་འཛུགས་བྱེད་དགོས། དང་པོ། གནམ་ལོ་གསར་ཚེས། གཉིས་པ། རང་དབང་སྒེར་ལངས། གསུམ་པ། སྐུའི་འཁྲུངས་སྐར་དུས་ཆེན། བཞི་བ། མང་གཙོའི་དུས་ཆེན། ལྔ་པ། བརྒྱད་པ། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན། 11། ངེད་རྒྱལ་ཁབ་སོ་སོའི་དུས་ཆེན་ཁག་ལ་རྒྱལ་ཁབ་གཉིས་ཀྱི་རྒྱལ་དར་སྒྲེང་འཛུགས་དགོས་པ་ཡིན། 12་པ། མདོག་དབྱིབས་སོགས་ཁྲིམས་སྒྲིག་དགོངས་དོན་དང་མི་མཐུན་པའི་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་མི་ཆོག 13། བོད་མི་སུ་འདྲ་ཞིག་གིས་ཀྱང་མི་མང་གི་མདུན་སར་བོད་ཀྱི་རྒྱལ་དར་རམ་ཡང་ན་དེའི་ཆ་ཤས་མེ་ལ་སྲེག་པའམ་བཙོག་པ་བཟོ་བ། རྡོག་རྫིས་གཏོང་བ་སོགས་གཏན་ནས་མི་ཆོག་གལ་ཏེ་དེ་ལྟར་བྱེད་མཁན་བྱུང་ཚེ་ཉེས་ཆད་དུ་ལོ་5འི་རིང་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་དགོས། 14། བོད་ཀྱི་རྒྱལ་དར་ནི་བོད་མི་མང་གི་རེ་བ་དང་བོད་རྒྱལ་ཁབ་ཀྱི་མཚོན་རྟགས་ཡིན་པས། བོད་མི་མི་རེ་ངོ་རེ་ནས་དེ་ལ་བརྩི་འཇོག་དང་གཅེས་སྤྲས་སྲུང་སྐྱོབ་བྱེད་དགོས། དོན་ཚན་དགུ་བ། རྒྱལ་དར་ཕྱིར་ཕབ། དང་པོ། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ། དཔལ་ལྡན་སྲིད་སྐྱོང་སྐུ་གྲོངས་ཚེ་རྒྱལ་དར་ཕྱིར་ཕབ་ཀྱི་མྱ་ངན་གུས་འདུད་ཞུ་དགོས། གཉིས་པ། གཤམ་གསལ་དོན་གནད་ཁག་ལ་བཀའ་ཤག་གི་བཀོད་ཁྱབ་ནམ་བྱུང་བ་ལ་དབུས་དང་ས་གནས་ཁག་གིས་རྒྱལ་དར་ཕྱིར་ཕབ་ཀྱི་མྱ་ངན་གུས་འདུད་ཞུ་དགོས། ཀ་བ། བོད་རྒྱལ་ཁབ་ཆེན་པོ་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་དང་འཛམ་གླིང་ཞི་བདེའམ་མིའི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་ཀྱི་ལས་དོན། བོད་ཀྱི་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་བཅས་སྐུ་གྲོངས་ཚེ། ཁ་བ། རང་བྱུང་གནོད་འཚེ་སོགས་འཆི་སྐྱོན་ཚབས་ཆེན་གྱི་དོན་རྐྱེན་རིགས་བྱུང་ཚེ། ག་བ། མཐུན་ཕྱོགས་རྒྱལ་ཁབ་གང་ཞིག་ལ་རྒྱལ་ཁབ་ཆག་འཇིག་གིས་མཚོན་གོད་ཆག་རིགས་བྱུང་ཚེ། དོན་ཚན་10་བ། རྒྱལ་དར་སྐུ་ཕུང་ལ་འགེབས་པ། དང་པོ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་སུ་ཡིན་རུང་སྐུ་གྲོངས་ཚེ་སྐུ་ཕུང་ལ་བོད་ཀྱི་རྒྱལ་དར་འགེབས་ཆོག་གཉིས་པ། མཛད་གཙོ་ལས་ཟུར་ལས་གཞན་བོད་རྒྱལ་ཁབ་དང་མི་རིགས་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་སྐུ་གཤེགས་ཚེ་སྐུ་ཕུང་ལ་བོད་ཀྱི་རྒྱལ་དར་འགེབས་ཆོག་འོན་ཀྱང་བཀའ་ཤག་ལ་སྙན་སེང་གི་བཀའ་འཁྲོལ་ཐོབ་ན་ལས། དེ་མིན་སྐུ་ཕུང་གང་བྱུང་ལ་བོད་ཀྱི་རྒྱལ་དར་འགེབས་མི་ཆོག་གསུམ་པ། སྐུ་ཕུང་ལ་བོད་ཀྱི་རྒྱལ་དར་འགེབས་པའི་མྱ་ངན་ཞུ་སྐབས་སྐུ་ཕུང་དང་ལྷན་དུ་རྒྱལ་དར་དུར་སར་སྦས་པའམ་མེར་སྲེག་མི་ཆོག་ལེའུ་བཞི་པ། བོད་ཀྱི་རྒྱལ་རྟགས་ཀྱི་སྤྱི་བཤད། དོན་ཚན་11་པ། བོད་ཀྱི་རྒྱལ་རྟགས་ཀྱི་བྱུང་རིམ། བོད་ནི་མི་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ལ། བོད་རྗེ་རིམ་བྱོན་ནས་ལུགས་གཉིས་ཆབ་སྲིད་ཀྱི་མཛད་འགན་བཞེས་མཁན་རྣམས་ཀྱི་རྒྱུ་ཆ་དང་བཟོ་ལྟ། ཚོན་མདོག་འདྲ་མིན་ལས་གྲུབ་པའི་རྒྱལ་རྟགས་སམ་རྟགས་ཐམ་བཟོས་ཡོད། ལྷག་པར་རྒྱལ་མཆོག་སྐུ་ཕྲེང་14་པ་མཆོག་གིས་སྔར་ཡོད་ཀྱི་བོད་ཀྱི་རྒྱལ་རྟགས་སམ་རྟགས་ཐམ་ཁག་ལ་གཞི་འཛིན་གྱིས་ད་ལྟའི་རྒྱལ་རྟགས་དེ་བཟོས་ནས་བོད་གཞུང་གིས་སྤྱི་ལོ་1967་ལོའི་ཟླ་10པའི་ཚེས་14་ཉིན་ཡོངས་ཁྱབ་ཏུ་གཞུང་འབྲེལ་ཁྱབ་བསྒྲགས་བསྐྱངས་པ་ནས་བྱུང་ཡོད། དོན་ཚན་12་པ། བོད་ཀྱི་རྒྱལ་རྟགས་ཀྱི་མཚོན་དོན་འགྲེལ་བཤད། དང་པོ། ལྷུན་སྟུག་གངས་ཀྱི་རི་བོ་གསུམ་རྒྱུན་ཆགས་སུ་ཆགས་པའི་གངས་རི་ར་བས་བསྐོར་བའི་བོད་རྒྱལ་ཁབ་ཆེན་པོའི་ཕྱི་སྣོད་ཀྱི་བཀོད་པ་མཚོན། གཉིས་པ། གངས་རིའི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེ་ཟུང་རྣམ་པར་འགྱིངས་པའི་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་ཆབ་སྲིད་ཀྱི་འཕྲིན་ལས་ཕྱོགས་དུས་ཀུན་ལས་རྣམ་པར་རྒྱལ་བ་མཚོན། གསུམ་པ། སེང་གེ་གཉིས་ཀྱིས་གསེར་གྱི་འཁོར་ལོ་ལྟེ་བ་ནོར་བུ་འགན་འཁྱེར་ཁ་དོག་གསུམ་ལྡན་མཉམ་འདོགས་བྱས་པས། གངས་ཅན་པ་རྣམས་ཀྱིས་རྟག་ཏུ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་སྐྱབས་གནས་དཀོན་མཆོག་རིན་ཆེན་རྣམ་པ་གསུམ་གཙུག་ཏུ་བཀུར་བ་མཚོན། བཞི་བ། ཁམས་དབྱིངས་སུ་ཉི་ཟླ་བརྒྱན་པའི་གཞུང་གི་ཆོས་སྲིད་སྐྱོང་ཐབས་ཀུན་སྙོམས་ཉི་ཟླ་བཞིན་སྐྱེ་འགྲོ་རྣམས་ལ་རང་དབང་བདེ་སྐྱིད་ཀྱི་སྣང་བ་ཐོབ་སྟེ། རྨོངས་མུན་གྱི་ཚ་གདུང་བསལ་ནས་རྟག་ཏུ་ཞི་བདེའི་དཔལ་ལ་སྤྱོད་པ་མཚོན། ལྔ་བ། མཚན་བྱང་དུ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཅེས་པས་བོད་མི་རྣམས་བདེན་པ་ལ་དགའ་ཞིང་བདེན་འཛིན་གྱི་མཐའ་མའི་རྒྱལ་ཁ་དེ་བདེན་པ་ཉིད་ལ་ཡོད་པའི་ཆོས་ཉིད་ཀྱི་ངང་ཚུལ་ལ་ཡིད་ཆེས་བརྟན་པོ་ཡོད་པ་མཚོན། དྲུག་པ། དར་དཀར་ཡུག་གཅིག་གིས་བརྒྱན་པ་དེས་བོད་མི་ཡོངས་རྫོགས་དར་གྱི་རྒྱུན་སྤུན་ལྟ་བུའི་འབྲེལ་བ་དམ་ཞིང་ཟབ་ལ་དམ་ཚིག་གཙང་བ་དར་དཀར་ཡུག་གཅིག་དང་མཚུངས་པ་མཚོན། བདུན་པ། དར་ལྕོག་གསེར་མདོག་གིས་བརྒྱན་པའི་སངས་རྒྱས་ཀྱི་བསྟན་པ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་མཚོན། དོན་ཚན་13་པ། བོད་ཀྱི་རྒྱལ་རྟགས་ཀྱི་བཟོ་དབྱིབས། དང་པོ། རྒྱལ་རྟགས་ཀྱི་ཆེ་ཆུང་དང་རྒྱུ་ཆ་འབུར་རིས་སོགས་གང་ཞིག་བཟོ་བཀོད་གནང་བ་ལ་དགག་བྱ་མེད། གཉིས་པ། རྒྱལ་རྟགས་ཀྱི་བཟོ་དབྱིབས་ལ་འགྱུར་བ་ནམ་ཡང་གཏོང་མི་ཆོག་འོན་ཀྱང་རྒྱལ་རྟགས་འབུར་མ་དང་ཚེམ་དྲུབ་སོགས་ཀྱི་མཐའ་ལྕོག་རྣམས་ནོར་འཕྲང་དང་འོད་ཟེར་རིགས་འབྲི་བར་དགག་བྱ་མེད། ལེའུ་ལྔ་པ། བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱ་ཚུལ། དོན་ཚན་14་པ། གཞུང་གི་ལས་ཤོག་དང་ལས་ཐམ། མཚན་བྱང་། དབུས་དང་ས་གནས་ཁག་གི་ལས་ཤོག་དང་མཚན་བྱང་ཐོག་གཞུང་གིས་གཏན་འབེབས་བྱས་པའི་རྒྱལ་རྟགས་འབྲི་བཀོད་བྱ་ཆོག་པ་མ་ཟད། ལས་ཐམ་ཡང་བཟོ་ཆོག་པ་ཡིན། དེ་མིན་གཞུང་འབྲེལ་མིན་པའི་ཚོགས་སྡེ་གཞན་སུས་ཀྱང་བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱེད་མི་ཆོག་དོན་ཚན་15་པ། སྒེར་གྱི་ལས་ཤོག་དང་ལས་ཐམ། མཛད་གཙོ་ལས་ཐོག་རྣམ་པའི་སྒེར་གྱི་ལས་ཤོག་དང་ལས་ཐམ་ལ་གཞུང་གི་གཏན་འབེབས་ལྟར་གྱི་རྒྱལ་རྟགས་བཟོ་བའི་བྱེད་ཆོག་དོན་ཚན་16་པ། སྒེར་གྱི་ངོ་སྤྲོད་མཚན་བྱང་། མཛད་གཙོ་ལས་ཐོག་རྣམ་པ་དང་གཞུང་ཞབས། དྲུང་གཞོན་ལས་རོགས་ཡན་སྐུ་ཚབ་དོན་གཅོད་ལས་ཁུངས་ས་གནས་འགོ་འཛིན་ཁག་གིས་སྒེར་གྱི་ངོ་སྤྲོད་མཚན་བྱང་ཐོག་རྒྱལ་རྟགས་ཀྱིས་བཀོད་ཆོག་དོན་ཚན་17་པ། བོད་ཀྱི་རྒྱལ་རྟགས་ཀྱི་ནང་དོན་ལམ་སྟོན། དང་པོ། རྒྱལ་རྟགས་ཐོག་གཏན་འབེབས་ལྟར་ལས་དེ་མིན་ཡི་གེ་དང་རི་མོ་འདྲ་མིན་རིགས་གང་བྱུང་འབྲི་བཀོད་མི་ཆོག་གཉིས་པ། རྒྱུ་ཆ་འདྲ་མིན་དང་འབྲི་འབུར་ཅི་རིགས་ཀྱིས་རྒྱལ་རྟགས་བཟོ་སྐྲུན་བྱ་རྒྱུ་དགག་བྱ་མེད་ཀྱང་ངེས་པར་དུ་ཁྲིམས་མཐུན་ཚད་ལྡན་ཞིག་ཡིན་དགོས། གསུམ་པ། རྒྱལ་རྟགས་དེ་འགྲོ་ལམ་དང་གྱོན་ཆས། ས་གདན་སོགས་མཐོང་ཆུང་འགྲོ་གཞིའི་རིགས་ལ་པར་བ་དང་འབྲི་བཀོད་རིགས་མི་ཆོག་བཞི་བ། རྒྱལ་རྟགས་སྐྱོན་ཅན་རིགས་རྒྱལ་རྟགས་ཀྱི་ཆེ་མཐོང་ལ་མི་གནོད་པའི་ཐབས་ལམ་བརྒྱུད་མེད་པ་བཟོ་དགོས། ལྔ་བ། དབུས་དང་ས་གནས་ཀྱི་གཞུང་འབྲེལ་ཚོགས་འདུ་དང་མཛད་སྒོའི་སྐབས་འབྲི་འབུར་གང་རུང་ལས་གྲུབ་པའི་རྒྱལ་རྟགས་བཀོལ་སྤྱོད་གནང་མཁན་གྱི་མདུན་ཅོག་ཐོག་དང་བྱེད་ཕྱོགས་ཀྱི་མདུན་གཡོག་བྱས་པ་དགག་བྱ་མེད་ཀྱང་རྒྱལ་རྟགས་ལ་གུས་ཞབས་མེད་པའི་རྣམ་པ་མི་མཐོང་བ་ངེས་པར་བྱེད་དགོས། ལེའུ་དྲུག་པ། བོད་ཀྱི་རྒྱལ་གླུ། དོན་ཚན་18་པ། བོད་ཀྱི་རྒྱལ་གླུའི་བྱུང་རིམ། བོད་ཀྱི་རྒྱལ་གླུ་ནི་དམངས་གླུའམ་གཞུང་གླུ་ནས་རྒྱལ་གླུ་རུ་འགྱུར་བ་ཞིག་ཡིན་པ་དང་། དམག་གླུ་སོ་སོའི་གཞུང་འབྲེལ་མཛད་སྒོའི་ཆེ་ཁག་ལ་བཏང་སྲོལ་ཡོད་པའི་གླུ་ལ་དམག་གླུའམ་གཞུང་གླུ་ཟེར་ཞིང་། དེ་ནི་མི་ལོ་བརྒྱ་ཕྲག་མང་པོའི་སྔོན་ནས་བྱུང་འདུག་ཕྱིས་སུ་སྤྱི་ལོ་1947་ལོར་ཨེ་ཤེ་ཡ་ཚོགས་ཆེན་ཐོག་བོད་ཀྱི་རྒྱལ་གླུ་རི་རྒྱལ་བསམ་གཏན་གླིང་བཏང་འདུག་པ་དང་། དེ་རྗེས་རྒྱལ་གླུ་དད་པའི་མཁའ་འགྲོ་མ་བཟོས་ཤིང་། དེ་རྗེས་རྒྱལ་གླུ་དད་པའི་མཁའ་འགྲོ་མ་བཟོས་ཤིང་། བཙན་བྱོལ་དུ་འབྱོར་རྗེས་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་གིས་རྒྱལ་གླུའི་ཚིག་བརྗོད་ལ་བསྐྱར་བཅོས་ཀྱིས་ད་ལྟ་གཏོང་བཞིན་པའི་རྒྱལ་གླུ་སྲིད་ཞིའི་ཕན་བདེ་མ་འདི་བྱུང་འདུག་དོན་ཚན་19། བོད་ཀྱི་རྒྱལ་གླུ། སྲིད་ཞི་ཕན་བདེའི་འདོད་དགུའི་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་འབར། བསྟན་འགྲོའི་ནོར་འཛིན་རྒྱན་ཆེན་སྐྱོང་མགོན། ཕྲིན་ལས་ཀྱི་རོལ་མཚོ་བཅས་རྡོ་རྗེ་ཁམས་སུ་བརྟན་པའི་ཕྱོགས་ཀུན་བྱམས་བརྩེས་སྐྱོང་། ནམ་མཁའི་སྐལ་བ་སྦྱར་ཏེ་དབུ་འཕང་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་བའི་ཆབ། ཆོས་སྲིད་ཀྱི་དཔལ་ཡོན་དར། ཐུབ་བསྟན་ཕྱོགས་བཅུར་རྒྱས་པས་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་འབྱོར། བོད་ལྗོངས་བསྟན་སྲིད་དགེ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟུགས། ནུབ་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག་དོན་ཚན་20པ། བོད་ཀྱི་རྒྱ་ལུའི་དབྱངས་ཡིག་བོད་ཀྱི་རྒྱ་ལུའི་དབྱངས་ཡིག་བོད་ཀྱི་རྒྱ་ལུའི་སྒྲ་རོལ་གྱི་དབྱངས་ཡིག་ཟིན་བྲིས་དང་པོ་དང་གཉིས་པ་ལྟར་དགོས་རྒྱུ། དོན་ཚན་21པ། བོད་ཀྱི་རྒྱ་གླུ་བེད་སྤྱོད་བྱེད་ཚུལ། དང་པོ། བོད་རྒྱལ་ཁབ་ཆེན་པོའི་རྒྱ་གླུ་ལ་གུས་བརྩི་དང་ཆེ་མཐོང་ལྡན་པའི་སྒོ་ནས་སྤྱི་སྒེར་གྱི་སྒྲིག་འཛུགས་དང་སློབ་གྲྭ་མི་མང་སུས་ཀྱང་རྒྱ་གླུ་གཏོང་བར་དགག་བྱ་མེད། གཉིས་པ། སྐྱེ་བོ་སུ་ཞིག་གིས་རྒྱ་གླུ་ལེན་པ་དང་རྒྱ་གླུ་ལེན་པའི་སྐབས་དང་འཕྲད་ཚེ་འགྲོ་འདུག་མི་བྱེད་པར་ལུས་དྲང་པོ་དྲང་ལོ་འགྲིམ་སྟེ་རྒྱ་གླུ་ལེན་དགོས། གསུམ་པ། མཛད་སྒོ་སོགས་ཀྱི་སྐབས་ནས་རྒྱལ་ཁབ་སོ་སོའི་རྒྱ་གླུ་ལེན་དགོས་ཚེ་ཐོག་མར་བོད་ཀྱི་རྒྱ་གླུ་དང་དེ་རྗེས་རྒྱལ་ཁབ་གཞན་གྱི་རྒྱ་གླུ་ལེན་དགོས། བཞི་བ། རྒྱ་གླུ་ལེན་སྐབས་ངག་རྐྱང་པ་དང་རོལ་དབྱངས་ཉམས་ལེན་གང་བྱས་ཀྱང་ཆོག་འོན་ཀྱང་ཁྲིམས་སྒྲིག་གཏན་འབེབས་དང་མི་མཐུན་པའི་རང་སྣང་གང་ཤར་གྱིས་ལེན་མི་ཆོག་དོན་ཚན་22པ། སྒྲིག་གཞི་བསྐྱར་བཅོས། སྒྲིག་གཞི་འདི་ལ་བསྐྱར་བཅོས་དགོས་གལ་ནམ་བྱུང་མཚམས་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱིས་མོས་མཐུན་བསྐྱར་བཅོས་ལ་སྲིད་སྐྱོང་གིས་ཆོག་མཆན་མིང་རྟགས་བཀོད་དགོས། བཀའ་དྲིན་ཚོགས་གཙོ་མཆོག་དྲུང་ཆེ། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ། ཁྲིམས་འཆར་ཡིག་ཆ་ཨང་12ཁ་པ་ལ་ཡང་རྒྱབ་སྐྱོར་ཞུ་གི་ཡིན། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། འདི་ད་ལྟ་ཁྲིམས་འཆར་གྱི་འཆར་ཟིན་འདི་ལ་ལེའུ་ལྔ་དང་དོན་ཚན་22འདུག་ལེའུ་རེ་རེ་བྱས་ནས་བརྗོད་པ་དང་པོའི་ཐོག་ལ་ཕེབས་ཡ་ཞིག་ཡིན། འདི་ལེའུ་དང་པོ་དེའི་ཐོག་ནས་བརྗོད་པ་དང་པོའི་ཐོག་ལ་གསུང་གི་ཡོད་པས། དེ་མེད་པ་ཡིན་ན་ལེའུ་གཉིས་པ། ལེའུ་གཉིས་པའི་ཐོག་ལ་བརྗོད་པ་དང་པོའི་ཐོག་ལ། ལེའུ་གཉིས་པ་བརྗོད་པ་དང་པོའི་ཐོག་ལ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་རྒྱལ་དར་གྱི་བྱུང་རིམ་གྱི་ནང་ལ་ག་རེ་འཁོད་འདུག་ཟེར་ན། བོད་ཀྱི་རྒྱལ་དར་ནི་དུས་རབས་བདུན་པའི་ནང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བྱུང་བའི་མི་ལོ་སྟོང་ཕྲག་བརྒལ་བའི་ལོ་རྒྱུས་ཡོད་པའི་འཛམ་གླིང་གི་རྒྱལ་དར་རྙིང་ཤོས་ཤིག་ཡིན་གསུངས་འདུག་དེ་འདི་སྐབས་དེ་དུས་ཀྱི་སྲོང་བཙན་སྒམ་པོའི་སྐུ་དུས་ཀྱི་བོད་ཀྱི་རྒྱལ་དར་དེ་ག་འདྲ་ཅིག་ཡོད་རེད། དེ་རྣམ་པ་ཚོས་ག་རེ་ཟེར་དགོས་རེད། ཅིག་དཔེ་མཚོན་འདྲ་བོ་དེ་འདྲ་རི་མོའི་ལམ་ན་ཕབ་ཡོད་དང་ཡོད་མ་རེད། དེ་གཅིག་ཡིན། དྲི་བ་དང་པོ་དེ། དེ་ནས་གཉིས་པ་དེ་ག་རེ་གསུངས་འདུག་ཟེར་ན། དམག་དར་ནས་ཕྱིས་སུ་རྒྱལ་དར་དུ་བསྒྱུར་བ་ཞིག་ཡིན། ཡིན་ན་ཡང་དེ་ཡང་གངས་ལྗོངས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་དམག་དར་གྱི་གོ་རིམ་སྔར་ཡོད་ལ་གཞི་བཅོལ་ཏེ་དུས་བསྟུན་གཅིག་གྱུར་མཛད་རེད་གསུངས་འདུག་དེ་འདི་གཅིག་གྱུར་ག་འདྲ་ཞིག་གཅིག་གྱུར་མཛད་ཡོད་རེད་ཟེར། དེའི་བརྒྱུད་རིམ་དེ་རྣམ་པ་ཚོས་ཅིག་གཅིག་གྱུར་མཛད་ཚུལ་གྱི་དེའི་སྒང་ལ་ཅིག་ག་རེ་ཟེར་དགོས་རེད། མཐོང་ཚུལ་འདྲ་བོ་ག་འདྲ་ཡོད་ཟེར། དེ་གསལ་བོ་ཅིག་གསུང་རོགས་གནང་ཟེར། སྤྱི་འཐུས་མཁན་པོ་ཀ་ར་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་འདི་བོད་ཀྱི་རྒྱལ་དར་རྒྱ་གླིང་རྒྱ་སྟག་གི་སྒྲིག་གཞི་ཁང་དུ་དཔེ་མི་སྲིད་པ་ཡག་པོ་འདུག་དྲན་གྱི་འདུག་ད་འདི་དེ་སྔ་མ་དྲགས་ན་ཕྱི་མ་དྲགས་པ་རེད་ཤག་དེ་དགོས་ངེས་ཅན་ཞིག་རེད་ཤག་དེ་ཡིན་དུས་ད་རེས་ཚོགས་གཞོན་གྱི་ཚོགས་གཙོ་དང་ད་རྣམ་པ་ལྷན་རྒྱས་ཚང་མ་སྙིང་ཐག་པ་ནས་བཀའ་དྲིན་ཆེ། དཔེ་མི་སྲིད་པ་ཡག་པོ་འདུག་སྤྱིར་བཏང་གཞི་རྩའི་ཆ་ནས་100%འདི་ཚོ་ཚང་མ་ལ་རྒྱབ་སྐྱོར་གཙང་མ་ཞུ་གི་ཡོད། ཡིན་ན་ད་ལས་ཀ་གཉིས་པའི་སྒོ་ནས་འདུག་ནས་ཆ་ཤས་ལས་གཅིག་དེ། བོད་ཀྱི་རྒྱལ་དར་གྱི་མཚོན་དོན་དེ་རེད། བོད་ཀྱི་རྒྱལ་དར་མཚོན་དོན་དེ་གཞི་རྩའི་ཆ་ནས་འདུག་ནས་མར་འགྲེལ་བཤད་གནང་པ་དོན་ཚན་བརྒྱད་ནང་ཞིག་བཀོད་བཞག་འདུག་ད་ཡིན་ན་དེ་ང་རང་ཚོ་བོད་པ་རང་གི་འགྲེལ་བཤད་ཟིག་ཡིན་གྱི་རེད། སྤྱིར་བཏང་འཛམ་གླིང་གི་རྒྱལ་སྤྱི་གི་ཐོག་ནས་རྒྱལ་དར་གྱི་ཚད་ལྡན་འདྲ་བོ་དེ་ཁྱད་ཆོས་གསུམ་ཚང་དགོས་ཀྱི་འདུག་དཔེར་ན་རྒྱལ་དར་དེ་གི་ལོ་རྒྱུས། རྒྱལ་དར་གྱི་ངོ་བོ། རྒྱལ་དར་གྱི་ག་ས་ལ་རྒྱ་ཟེར་ནས། དེ་འདིའི་ནང་ལོགས་ལ་དེ་ཚོ་གསུམ་དེ་ག་རེ་ག་རེ་ཚང་ཡོད་མེད་འགྲེལ་བཤད་ཚོགས་ཆུང་ངོས་ནས་དོན་ཚན་བརྒྱད་ནང་ལོགས་ནས་དེ་ནི་རྒྱལ་དར་དེ་གི་ལོ་རྒྱུས་ག་རེ་མཚོན་ཐུབ་ཀྱི་ཡོད་རེད། དོན་ཚན་བརྒྱད་ནང་ནས་རྒྱལ་དར་གྱི་ངོ་བོ་ག་རེ་མཚོན་གྱི་རེད། དེ་དོན་ཚན་བརྒྱད་ནང་ནས་རྒྱལ་དར་གྱི་ལ་རྒྱ་ག་རེ་མཚོན་གྱི་རེད། དེ་ཚོ་ཞིག་ཡོད་ན་དེ་ནི་རྒྱལ་དར་གོང་ལ་རྒྱལ་དར་ཚད་ལྡན་ལ་བཞག་ན་རྒྱལ་དར་ཚད་ལྡན་དེ་འགྲོ་ས་རེད། དཔེར་ན་ད་རྒྱལ་སྤྱི་ནང་ལོགས་ལ་རྒྱལ་སྤྱི་གི་ནང་ལོགས་ནས་རྒྱལ་དར་དེ་ལ་དོན་ཚན་གསུམ་ནང་ལོགས་ནས་ལོ་རྒྱུས་ཟེར་ག་རེ་ཟེར་ན། དེ་ནི་རྒྱལ་དར་དེ་གི་ཡིན་ན་རེད། རྒྱ་གླིང་ཡིན་ན་རེད། དེ་ཚོ་ནང་ལོགས་ བརྗོད་པ་དང་པོའི་ཐོག་ལ། བརྗོད་པ་དང་པོའི་ཐོག་ལ། དེ་གི་ཚིག་རྗེས་ལ་དོགས་འདྲི་འདྲ་བོ་དང་ཁྱབ་ཚད་དང་དེའི་སྐོར་ལས་གསུང་ཡ་དེ། ཨོ་དེ་དོགས་འདྲི་ཞུས་ཡིན། ད་ཚ་རྒྱལ་དར་གྱི་ཚད་ལྡན་འགྲེལ་བཤད་བརྒྱད་འདུག་བརྒྱད་ནང་ལོགས་ནས་སྤྱི་ཡོངས་ཀྱི་རྒྱལ་དར་ལ་རྒྱ་གཞུང་ནང་ལོགས་དོན་ཚན་གསུམ་གསུང་གི་འདུག་དེ་དོན་ཚན་གསུམ་དེ་དོན་ཚན་བརྒྱད་དེ་ནི་ག་རེ་ག་རེ་ཡིན། ལོ་རྒྱུས་ག་རེ་ག་རེ་མཚོན་དགོས་རེད། ངོ་བོ་ག་རེ་ག་རེ་མཚོན་དགོས་རེད། ལ་རྒྱ་ག་རེ་ག་རེ་མཚོན་དགོས་རེད། ད་ཡོང་དུས་ལོ་རྒྱུས་དང་རྒྱབ་ལྗོངས་དེ་མ་ལབ་ནས་ཡང་ཁོས་ལོ་རྒྱུས་གཞན་པ་བཤད་ཟེར་བ། དེ་དུས་ལོ་རྒྱུས་དེ་རྒྱ་གཞུང་ནང་ལོགས་ནས་རྒྱལ་དར་གྱི་ལོ་རྒྱུས་སུ་ག་རེ་ཟེར་རེད་ཟེར་ན། འདི་མ་གོ་ད་ལྟ་དེ་གསུམ་མཚོན་ཐུབ་དགོས་འདུག་དེ་ངོ་བོ་ཟེར་གྱི་དེ་རྒྱལ་ཁབ་དེ་གི་མི་རིགས་སྐད་ཡིག་ས་ཁོངས་ལུས་ཚད་ཚང་མ་མཚོན་ཐུབ་དགོས་འདུག་ལ་རྒྱ་ཟེར་གྱི་དེ་རྒྱལ་ཁབ་དེ་ལ་བཅངས་པའི་བརྩེ་བ་དང་སྙིང་སྟོབས་དང་དེ་ཚོ་མཚོན་ཐུབ་དགོས་འདུག་དེ་དུས་འདི་གི་དོན་ཚན་བརྒྱད་དང་དེ་ཚོ་ག་རེ་ག་རེ་མཚོན་ཡོད་རེད། དེ་ཚོ་ལ་འགྲེལ་བཤད་གནང་རོགས་གྱིས་ཞུ་ཡ་གཅིག་དེ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ལེའུ་གཉིས་པའི་ནང་ནས་རྒྱལ་དར་གྱི་བྱུང་རིམ་གྱི་སྐོར་ལ་ཡ་ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་འདྲི་གནང་ཡ་དེ། ད་ལྟ་རྒྱལ་དར་གྱི་བྱུང་རིམ་དེ་དུས་རབས་བདུན་པའི་སྐབས་སུ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་བྱུང་བཞག་པ་ཅིག་ཡིན་པའི་གི་ཨ་ནི་ཁྱེད་རྣམ་པ་ཚོ་གསུང་ཡ་འདི་གི་སྐབས་དེ་དུས་ཀྱི་དཔེ་རིས་འདྲ་བོ་དེ་འདྲའི་ང་ཚོ་འདི་ནང་ལ་བྲིས་ཡོད་པས་ཞེས་ཟེར་ནས་དེ་གསུངས་སོང་། ད་ལྟ་ང་ཚོ་གསོལ་ཇའི་གི་ནང་ལོགས་ལ་ཡ་དེ་འདྲའི་དམིགས་བསལ་གྱི་བྲིས་མེད། ཡིན་པ་ཡིན་ན་ཡང་ང་ཚོ་གི་རྒྱལ་དར་དེ་ད་ལྟ་འདི་ནང་ལ་གསལ་བ་ནང་བཞིན་དམག་དར་ནས་ཕྱིས་སུ་རྒྱལ་དར་གྱི་འགྱུར་བ་ཞིག་ཡིན་པ་དང་། དམག་དར་ཐོག་མ་འགོ་བཙུགས་པ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དེ་ནས་འདུག་སེ་དམག་བསྡུ་མཛད་བྱས་ནས་དམག་མཐའ་བཞིའི་དམག་རུབ་བྱས། མཐའ་བཞིའི་དམག་གི་དམག་དར་ལ་ཡ་དེ་ནས་ད་སེང་གེ་གི་དེ་ནས་ད་བཏགས་ཡོད་རྒྱུ་སེང་གེ་ཁ་སྤྲོད་དང་སེང་གེ་གནམ་མཆོང་ཡང་སེང་གེ་མེད་པ་དེ་འདྲའི་གི་མཐའ་བཞི་གི་ཨ་ནི་དམག་གི་དམག་དར་ཅིག་བཟོས་ཤག་ད་དེ་ནས་ང་ཚོ་གི་ད་དམག་དར་འདི་སེང་གེ་ཁོ་ན་བཟོ་ཡ་དེ་ག་དུས་བྱུང་ཤག་ལབ་ན། ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ག་ཟེར་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྲས་རྨེ་རུ་ཙན་པོ་ལ་ཡ་ཨ་ནི་ད་ཉེས་ཆད་ཀྱི་བཟོ་འདྲ་ཅིག་ཕོག་ནས་ཕར་འདུག་ཆེན་པོ་ཧོར་ལ་ཡ་བཏང་བྱས། ཆེན་པོ་ཧོར་གྱི་དམག་འདི་རྩ་མེད་བཏང་མ་ཐུབ་ན་ཚུར་ལོག་མ་ཆོག་ཡ་བཀའ་རྒྱ་ཅིག་ཕེབས་པའི་ཨ་ནི་ཉེར་ལེན་ལ་བརྟེན་ནས་རྨེ་རུ་ཙན་པོ་གི་སྐབས་དེ་དུས་སློབ་དཔོན་པད་མ་འབྱུང་གནས་བཞུགས་ཡོད་ཙང་། ཁོང་ལ་ཡ་ཨ་ནི་ད་དཔེ་དུ་ཆེན་པོ་ཧོར་གྱི་དམག་འདི་རྒྱ་ཆེན་པོ་རེད་ཤག་ངས་ལག་འཁྱེར་ཡ་ཁག་པོ་རེད་ཤག་དེ་མ་འཁྱེར་ན་ཡབ་བཙན་པོས་ང་ཚུར་ལོག་བཅུག་གི་མི་འདུག་དེ་ཐུགས་རྗེས་གཟིགས་རོགས་གྱིས་ཞུས་འོང་དུས། ཨ་ནི་སློབ་དཔོན་པད་མ་འབྱུང་གནས་ཀྱིས་སྐབས་དེ་དུས་སེང་གེ་གི་པར་ཅིག་རྒྱལ་དར་ལ་སྦྱར་བྱས་ནས་འདི་ཁྱེད་རང་འཁྱེར་འགྲོ་ཤོག་དང་གནང་ད་ཡོད་མ་རེད་ཟེར་ཅིག་བཀའ་གནང་ཤག་བཀའ་གནང་ཚར་བའི་རྗེས་ལ་རྨེ་རུ་ཙན་པོ་ཁོང་འདི་འགྲོ་ཡི་སྐབས་སུ། ད་ལྟ་སེང་གེ་འདི་གཅིག་གྱུར་འདི་ནས་ཆགས་ཡ་དེ་འདི་སེང་གེ་འདི་རྣམ་སྲས་ཀྱི་སེང་གེ། ཨ་ནི་རྨེ་རུ་ཙན་པོ་ཕ་གིར་ཕེབས་སྐབས་སུ་རྣམ་སྲས་སྟག་སྟག་རྒྱལ་གྱིས་རོགས་པ་བྱས་བྱས་ནས་ཨ་ནི་མཐའ་བཞི་ཕ་གི་གི་ད་དགྲ་གང་ག་བཏུལ་བྱས་ཁོང་ལ་རྒྱལ་ཁ་ཐོབ་པ་ཡིན་ཙང་། དུས་དེ་ནས་བཟུང་སྟེ་ང་ཚོ་དམག་དར་ཡོངས་རྫོགས་ལ་སེང་གེ་གཅིག་གྱུར་ཆགས་ཡ་དེ་འགོ་དེ་ནས་བཙུགས་ཤག་ད་དེ་ནས་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོས་ད་འདི་གི་སྔར་ཡོད་ཀྱི་དམག་དར་ལ་ཡ་ཨ་ནི་གཞི་འཛིན་བྱས་ནས་ཨ་ནི་ཁོང་གིས་1913་གི་ལོ་ལ་ཡ། ད་ལྟ་ཁོང་1911 12་ལ་མོན་ལ་ཉེན་གཡོལ་ལ་ཕེབས། 13་ལ་ཕར་ཨ་ནི་འདུག་སེ་ནོར་བུ་གླིང་ག་ཕེབས་པའི་སྐབས་སུ། ཉེན་གཡོལ་ལ་ཕེབས་པའི་སྐབས་སུ་ད་དེའི་དབྱིན་ལན་དང་ད་སྐབས་དེ་དུས་དབྱིན་ཇིའི་འོག་ལ་ཡོད་ཙང་དེ་འདྲས་ཀྱི་ཨ་ནི་རྒྱལ་དར་དང་རྒྱལ་དེ་ཚོ་མཐོང་བ་ལ་བརྟེན་ནས་འདི་འདྲས་ཀྱི་དགོས་པ་གཟིགས་བྱས་ནས་ཁོང་གིས་དེ་མ་ཉིད་དུ་ཕ་གི་ལ་ཨ་ནི་སྔར་གྱི་དམག་དར་གྱི་བཀོད་རིས་གཞི་བཅོལ་ནས་དེའི་ཐོག་ལ་ཡང་ད་འདི་མིའུ་གདུང་དྲུག་དང་དེ་འདྲས་ཀྱི་མཚོན་རྟགས་ཁ་ཤས་ཀྱིས་བཟོས་བྱས་ནས་དེ་ཡོངས་ཁྱབ་ཀྱི་མར་འདུག་སེ་དམག་མི་ལ་ཡང་གཅིག་གྱུར་གྱི་འདི་བཀོད་ཁྱབ་གནང་བྱས་ནས། དེའི་རྗེས་ལ་ད་ང་ཚོ་འདི་རྒྱལ་དར་འདི་བྱུང་བཞག་རྒྱུ་བྱུང་རིམ་འདི་དེ་འདྲས་ཅིག་ཡིན། དེ་ཡིན་ཙང་སྔོན་མའི་གི་བཀོད་རིས་ཇི་བཞིན་ཡིན་མིན་མི་ཤེས་དེ་རེད་ཟེར་ནས་གི་དཔེ་མཚོན་མང་པོ་འདུག་སེ་མཇལ་ཡ་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ད་ལྟ་མཚོན་དོན་གྱི་ཐོག་ལ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ང་ཚོ་རྒྱལ་ཁབ་ཅིག་གི་རྒྱལ་དར་ལ་མཚོན་པ་ཡིན་ན་རྒྱལ་ཁབ་དེ་གི་ཨ་ནི་ལོ་རྒྱུས་དང་ངོ་བོ། ཨ་ནི་ལ་རྒྱ་ཅིག་མཚོན་དགོས་རེད་ཟེར་ཡ་དེ་རེད། དེ་གསུངས་སོང་སྟེ་ཡིན་ན་ཡང་ང་ཚོས་ཞིབ་འཇུག་བྱས་པ་བརྒྱུད་འོང་དུས་སྒང་ལ། རྒྱལ་དར་དེ་རྒྱལ་ཁབ་དེ་གི་ལ་རྒྱ་ལ་བརྩི་ཡ་དང་། རྒྱལ་དར་དེ་རྒྱལ་ཁབ་དེ་གི་སྙིང་སྟོབས་དང་དེ་འདྲ་ལ་བརྩི་ཡ་གི། རྒྱལ་དར་དེ་བཟོས་ཚར་བའི་རྗེས་ལ་ཨ་ནི་རྒྱལ་དར་དེ་རང་བཞིན་གྱིས་རྒྱལ་ཁབ་དེའི་མི་མང་ཡོངས་རྫོགས་ཀྱི་སེམས་ཀྱི་ནང་གི་ལ་རྒྱ་དང་སྙིང་སྟོབས་ལ་འགྱུར་འགྲོ་ཡ་གི་མཚོན་ཆ་ནས་རྒྱལ་དར་ལ་ལ་རྒྱ་ཟེར་ནས་ཐ་སྙད་སྦྱར་ཡ་མ་གཏོགས། རྒྱལ་དར་ཁོ་རང་བཟོ་དུས་ནས་ལ་རྒྱའི་ངོ་བོ་བཟོ་ཟེར་ཡ་དེ་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་འདུག་སྤྱིར་བཏང་ལ་རྒྱ་གི་ངོ་བོ་བཟོ་བཏང་ཡ་ཟེར་མཁན་དམིགས་བསལ་གྱི་མེད་པ། ད་ལྟ་ང་ཚོ་གི་འདི་མཚོན་དོན་འདི་ཐོག་ནས་ད་ལྟ་ང་ཚོ་སྤྱིར་བཏང་གི་ཁོང་གི་གསུང་ཡ་གི་རྒྱལ་དར་ལ་ཡ་ཨ་ནི་རྒྱལ་ཁབ་འདི་གི་ལོ་རྒྱུས་དང་ངོ་བོ་དང་ལ་རྒྱ་མཚོན་དགོས་རེད་ཟེར་ཡ་དེ་ཁྲིམས་དང་སྒྲིག་གཞིའི་ལམ་ནས་གཏན་འབེབས་བྱས་བཞག་པ་དེ་འདྲ་གང་ཡང་མི་འདུག་སྤྱིར་བཏང་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུའི་སྐོར་ལ་བཤད་སྲོལ་དེ་ལུང་པ་སོ་སོ་ལ་བཤད་སྲོལ་མ་འདྲ་མ་འདྲ་སྣ་ཁ་མང་པོ་འདུག་དེ་སྣ་ཁ་གཅིག་ལ་བཤད་བཞག་པ་ཡིན་ན་འགྲིག་གི་མི་འདུག་དེ་ཡིན་དུས་ང་ཚོའི་རྒྱལ་དར་དེ་ལ་མཚོན་དོན་མ་འདྲ་བ་ད་དེ་ནས་མར་གཏན་ལ་ཕབ་བཞག་རྒྱུ་འདི་ཚོའི་གྲངས་ལ་འདུག་ཞིབ་ཚགས་པོའི་ལུགས་ལ་བལྟ་བ་ཡིན་ན་བོད་རྒྱལ་ཁབ་ཆེན་པོའི་ལོ་རྒྱུས་མཚོན་ཐུབ་ཡ། ཨ་ནི་སྙིང་སྟོབས་མཚོན་ཐུབ་ཡ། ད་ག་ནང་བཞིན་པའི་འདས་མ་ད་གསུམ་གྱི་ད་ཆབ་སྲིད་ཀྱི་ ག་རེ་ཟེར་བ་ད་ཆོས་སྲིད་ཀྱི་ཟུང་འབྲེལ་གྱི་དེ་ནས་ང་ཚོ་རྒྱལ་ཁབ་འཛིན་སྐྱོང་དང་ཚང་མ་མཚོན་ཐུབ་ཡ་དེ་དེའི་ནང་ལ་འདུག་དེ་ཡིན་ཙང་གཙོ་བོ་ངོ་གདོང་རང་ལ་ཡོད་པའི་དོན་ཚན་བརྒྱད་ཀྱི་ཐོག་ལ་མཚོན་དོན་དེ་ད་ལྟ་འདིའི་ནང་ལ་ཞུས་བཞག་རྒྱུ་དེ་ཡིན་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ཀྱི་རྒྱལ་དར་དང་ཨ་ནི་རྒྱལ་དར་དང་དེ་འབྲེལ་བའི་འདི་དང་འབྲེལ་བ་ཡོད་པའི་གི་ད་ལྟ་བཀའ་འདྲི་ཞུ་ཡ་ལ། ད་ལྟ་འདི་ལེའུ་གཉིས་པའི་གི་དོན་ཚན་ལྔ་པའི་ནང་ལོགས་ལ་ད་འདི་ཞུ་རོགས། ཚར་བདུན་པ་ནང་ལོགས་ལ་ནོར་བུ་དགའ་སྐྱིད་ཡོད་རོགས། ནོར་བུ་དགའ་སྐྱིད་ཀྱི་མཚོན་རྟགས་འདི་འདྲ་བོ་བྱས་ན་རྒྱལ་དར་དང་རྒྱལ་རྟགས་ཀྱི་ནང་ལོགས་ལ་མ་འདྲ་བ་ཞིག་འདུག་འདི་རྣམ་པ་ཚོས་གཟིགས་ཡས་ཡོད་ན་འདི་རྐང་བཙུགས་ནས་བྱས་ན་ག་འདྲས་ཡིན་ན་ལ་འདི་བཀའ་འདྲི་ཞུ་ཡས་འདོད་པ་བྱུང་སོང་། གང་ཡིན་ཟེར་ན་ཞུས་པའི་རྒྱུ་མཚན་ག་རེ་ཡིན་ལབ་ན་ད་རྣམ་པ་ཚོ་གི་དེང་སང་རྒྱལ་དར་གྱི་འགྲེལ་བཤད་འདྲ་བོ་ཞིག་དྲ་རྒྱ་ནང་ལོགས་གཟིགས་ན་རོ། ཨིན་ཇི་ནང་ལོགས་ཞུ་གི་ཡོད་རོ། འདི་ནང་ལོགས་ག་ཞུ་གི་འདུག་ན་འདི་ནོར་བུ་དགའ་སྐྱིད་ཞུ་གི་མི་འདུག་འདི་ལ་ཡིན་ཨེན་ཡང་ཞུ་གི་འདུག་ག་ཞིག་འདི་འགྲེལ་བཤད་ལོག་པ་ཞིག་རྒྱག་གི་འདུག་རོ། དེ་དུས་འདི་འདྲའི་ཅིག་ཡང་རྣམ་པ་ཚོས་ལྟ་ཡ་བྱུང་ཡོད་ན་མེད་ན་ལ་འདི་བཀའ་འདྲི་ཞུ་ཡ་འདོད་བྱུང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྐུ་ངོ་སྤྱི་འཐུས་གཅིག་གིས་གསུང་ཡ་དེ་རྒྱལ་རྟགས་དང་རྒྱལ་དར་གྱི་ཐོག་གི་ནོར་བུ་དགའ་འཁྱིལ་གཉིས་སྐོར་ལ་རེད། འདི་གཉིས་དེ་ང་ཚོས་འདི་ནང་ལོགས་ལ་ད་ཞིབ་འཇུག་མང་པོ་བྱས་པ་བརྒྱུད་ནས་མ་འདྲ་བ་ཅིག་རེད་དེ་ཤག་རྒྱལ་དར་སྒང་གི་ནོར་བུ་དགའ་འཁྱིལ་དེ་ཞིབ་ཚགས་པོ་གཟིགས་ན་སེང་གེ་གཉིས་ཀྱི་འདུག་སུ་ད་ག་རེ་ཟེར་བ་རེད། ལག་པ་གཉིས་ཀྱིས་འདུག་སེ་སྐྱོར་བསྡད་རྒྱུ་འདྲ་བྱས་ཡོད་རེད། དེ་གི་མཚོན་དོན་དེ་ག་རེ་ཟེར་ན་ཆོས་སྲིད་ཟུང་འབྲེལ་མཚོན་དོན་རེད་ཤག་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་ང་ཚོ་རྒྱལ་ཐབས་ང་རང་ཚོ་གི་ད་བོད་རྒྱལ་ཁབ་ཆེན་པོའི་གི་ད་ང་ཚོ་རྒྱལ་སྲིད་སྲུང་རྒྱལ་ཐབས་བྱས་ཡོད་རེད་བ། ཨ་ནི་འདི་དེ་ཆོས་སྲིད་ཟུང་འབྲེལ་སྒོ་ནས་ཡོང་ཡ་དེའི་མཚོན་དོན་དེ་རེད་ཤག་ད་ལྟ་རྒྱལ་རྟགས་ཀྱི་ཐོག་ནས་ནོར་བུ་དགའ་འཁྱིལ་དེ་ཆོས་འཁོར་གྱི་ལྟེ་བ་ལ་ཡོད་རེད། དེ་ཨ་ནི་ག་རེ་ལབ་ན་སེང་གེ་གཉིས་ཡར་བཀྱགས་བསྡད་ཡོད་རེད། དཔེར་ན་རྒྱལ་དར་འདྲ་བོ་ཡིན་ན་ད་ལྟ་ནོར་བུ་མེ་འབར་གྱི་ཡར་བཀྱགས་བསྡད་འདུག་དེ་འདྲ་བོ་ཅིག་རེད། དེའི་མཚོན་དོན་དེ་ག་རེ་ལབ་ན་ང་ཚོ་བོད་གངས་ཅན་གྱི་མི་དེ་ཨ་ནི་རིགས་གསུམ་གཅིག་བསྡུས་ཟེར་ན་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ། ད་ལྟ་ནོར་བུ་ཁ་དོག་འདི་དམར་སེར་འདི་འཇམ་པའི་དབྱངས་དང་དཀར་པོ་འདི་ག་རེ་ཟེར་སྤྱན་རས་གཟིགས། སྔོ་ནག་དེ་ཕྱག་ན་རྡོ་རྗེ། རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་གཙུག་ཏུ་བཀུར་བ་མཚོན་དོན་ཡིན་ཙང་དེའི་དགའ་འཁྱིལ་གཉིས་དེ་སྤྱིར་བཏང་དགའ་འཁྱིལ་ཡིན་པ་འདྲ་བ་ལ་ནང་དོན་ལོགས་ཀ་རེད་ཤག་ནོར་བུ་དགའ་འཁྱིལ་ཟེར་ཡ་དེ་ང་ཚོ་བོད་ཀྱི་ནོར་བུ་དགའ་འཁྱིལ་རང་རེད། ད་འདིའི་སྒང་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་ལོག་བཤད་བྱེད་མཁན་དེ་ཚོ་གཅིག་རྟ་ལྕག་ཆོས་ལུགས་ཀྱི་འདིའི་སྒང་ལ་གཅིག་བཟོ་བསྡད་ཡ་དང་དེ་ཚོ་ལ་ཕར་འགྲེལ་བཤད་བརྒྱབ་འདུག་དེ་ཁོ་ཚོ་འདི་ད་ནོར་བུ་གཅིག་ལ་རེད་མི་འདུག་ཁོ་རང་ཚོ་རི་མོ་འདྲ་གཅིག་རེད་ཤག་དེ་ཡིན་དུས་ང་ཚོ་ནོར་བུ་དགའ་འཁྱིལ་ཟེར་ཡ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ལུགས་སྲོལ་ནང་ལ་བྱུང་བཞག་རྒྱུ་གཅིག་ཡིན་ཞུ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནི་དོགས་འདྲི་ཟེར་ན་ཅིག་ཞུ་ཡས་ལ། དོན་ཚན་ལྔ་པ་འདི་གི་རྒྱལ་དར་གྱི་མཚོན་དོན་འགྲེལ་བཤད་ཀྱི་དོན་ཚན་ནང་གསེས་བརྒྱད་པ་འདི་གི་མཐའ་བརྒྱད་པ་འདི་ནང་ལོགས་ལ་སྤྱིར་བཏང་ང་ཚོ་དེ་འདྲ་གཞུང་འབྲེལ་གྱི་རེད། རྒྱལ་དར་གྱི་འགྲེལ་བཤད་མང་པོ་ཅིག་ནང་ལོགས་ལ་མཐའ་མ་གི་ཚིག་དེ། གཡས་ལ་མཐའ་ལྕག་མེད་པའི་ཕྱི་ནང་གི་རིག་གནས་བརྗེ་ལེན་གྱི་སྒོ་འཕར་ཡངས་པོར་ཕྱེ་བ་མཚོན་ཟེར་དེ་མང་པོ་ཅིག་ལ་མི་འདུག་དཔེར་ན་ང་ཚོ་གཞུང་འབྲེལ་གྱི་དྲ་རྒྱ་ལ་ལྟ་བ་ཡིན་ན། ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་མཚོན་པ་བཅས་སོ་ཞེས་པ་ལས་འདི་མི་འདུག་བྱས་ཙང་འདི་མཐའ་ལྕག་དེ་འདྲ་འདི་གཡས་ལ་མཐའ་ལྕག་མེད་པ་འདི་འགྲེལ་བརྗོད་སྐྱོན་ཡ་འདི་རྣམ་པ་ཚོའི་ཡིག་ཆ་རྙིང་པ་ག་འདྲ་ཅིག་ལ་ཁུངས་གཏུགས་པ་དང་ཡང་འདི་ཅིག་ཁུངས་གཏུགས་ས་དེ་དང་དེ་བྲིས་ཡས་དེ་ག་འདྲ་ཅིག་ཐོག་ལ་ཁུངས་གཏུགས་ཡོད་ན། སྤྱི་འཐུས་དཀོན་མཆོག་ཡོན་པོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གཉིས་པ་གི་དོན་ཚན་བདུན་པའི་དོན་ཚན་བདུན་པ་ནང་ལ་འདི་བྲིས་འདུག་བོད་ཀྱི་རྒྱལ་དར་གྱི་ཚོན་མདོག་ཁག་གི་ཚོན་མདོག་ཚོན་གྱི་ཨང་གྲངས་ཟུར་བརྒྱ་གསུམ་པ་ལྟར་ཡོད། ཟུར་བརྒྱ་གསུམ་པ་མི་འདུག་ག་ལབ་ན། ད་ལྟ་དུས་ཚོད་འདྲ་བོ་ཡིན་ན་ད་སྔོན་མ་དང་འདྲ་མ་རེད། ད་ང་སྔོན་མ་དུས་ཚོད་ལ་དམར་པོ་ཡིན་ན་དམར་པོ་བྱེད། སེར་པོ་ཡིན་ན་སེར་པོ། ད་ད་ལྟ་དམར་པོ་ཁོ་རང་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་ཀ་ལར་ཀོཌ་ལབ་ར་དཔེ་མང་པོ་ཡོད་རེད། དེ་ཟུར་བརྒྱ་ནང་ལ་མི་འདུག་དེ་དཔེ་གལ་ཆེན་པོ་རེད། མི་ཤེས་མ་འོངས་པ་ང་ཚོ་སེར་པོ་རེད་ལབ་ན་སེར་པོ་ཁོ་རང་ལ་ད་ང་ཚོ་ད་གློག་ཀླད་ནང་ལ་བལྟ་བ་ཡིན་ན་དེང་སང་ད་ཚོན་མདོག་ཤུགས་འདྲ་མི་འདྲ་ཞེ་པོ་མང་པོ་ཡོད་ཙང་དེ་ཀ་ལར་ཀོཌ་ཟུར་བརྒྱ་གསུམ་པ་དེ་མི་འདུག་རྣམ་པ་ཚོ་གི་དེ་ནང་ལ་ཟུར་བརྒྱ་ཡོད་ལབ་དུས་དེ་ག་འདྲ་རེད་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་རྒྱལ་དར་གྱི་མཚོན་དོན་བརྒྱད་པ་གི་ཐོག་ལ་ཤོག་གྲངས་སྤྱི་འཐུས་གཅིག་གིས། ད་ལྟ་ང་ཚོ་འདུག་སེ་རྟ་གཉིས་ཀྱི་ལག་པ་གཡས་ཕྱོགས་ལ་མཐའ་ལྕག་མེད་པ་འདི། ཨ་ནི་ཕྱི་ནང་གི་རིག་གནས་བརྗེ་ལེན་གྱི་སྒོ་འཕར་ཡངས་པོ་ཕྱེ་ཡོད་པ་མཚོན་གྱི་རེད་ཟེར་ཡ་འདི། ཨ་ནི་རྒྱལ་དར་གྱི་འགྲེལ་བཤད་ཁ་ཤས་ཀྱི་ནང་ལ་མི་འདུག་གསུང་ཡ་འདི་བདེན་པ་རེད། སྤྱིར་བཏང་ང་ཚོ་རྒྱལ་དར་གྱི་མཚོན་དོན་ལ་འགྲེལ་བཤད་མཁས་པ་སོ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 ་གི་འགྲེལ་བཤད་མ་འདྲ་བ་མ་འདྲ་བ་མ་འདྲ་བ་མང་པོ་འདུག་དེ་ཡིན་ཙང་ད་རེས་ང་ཚོ་ཚོགས་ཆུང་གི་ལས་འགན་དེ་གཅིག་གྱུར་བཟོ་ཡ་དེ་ཡིན་དུས། ཨ་ནི་ད་ད་ལྟ་ཐར་ཆག་འདི་ད་རྣམ་པ་ཚོས་མཁྱེན་གྱི་རེད། རྒྱལ་དར་གྱི་ཐར་ཆག་སེར་པོ་འདི་ཕྱོགས་གཅིག་ལ་མེད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ལ་འགྲེལ་བཤད་གང་ཡང་མེད་པ་ཞིག་སྒང་ལ་བཞག་པ་ལས་ཡང་མཁས་པ་སོ་སོའི་ངག་རྒྱུན་གྱི་འགྲེལ་བཤད་ཀྱི་ནང་ལོགས་ལ་འདི་ཐར་ཆག་མེད་པ་འདི་ཕྱི་ནང་གི་རིག་གནས་ཨ་ནི་བརྗེ་ལེན་བྱེད་ཡག་གི་སྒོ་ཡངས་པོ་ཕྱེ་ཡོད་པ་དེ་མཚོན་གྱི་རེད་ཟེར་ནི་གི་འགྲེལ་བཤད་དེ་འདྲ་འདུག་དེ་ཡིན་ཙང་ང་ཚོ་ཚོགས་ཆུང་ངོས་ནས་ཁོ་འགྲེལ་བཤད་དེ་མེད་པ་ལས་ཡོད་པ་ཡག་གི་འདུག་བསམ་ནས། དེ་ཡང་ཡོད་པ་ཙམ་དུ་མ་ཟད་འགྲེལ་བཤད་དེ་ལ་ཡང་གོ་བ་དང་རྒྱུ་མཚན་ཆེན་པོ་མཐོང་བ་ཡིན་ཙང་འདི་བཀོད་ཡོད་ཟེར། ཡང་འགྲེལ་བཤད་མེད་པའི་གི་དེ་གི་འགྲེལ་བཤད་རྒྱབ་མེད་རྒྱུ་དེ་འདྲ་ཡང་འདུག་སྤྱིར་བཏང་གི་འགྲེལ་བཤད་འདྲ་མིན་སྣ་ཚོགས་ཀྱི་ཡོད་པའི་ནང་ནས་ང་ཚོས་འདུག་སེ་མར་གཅིག་གྱུར་བརྟན་པོ་བྱས་བཞག་པ་ཞིག་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་དཔྱ་ཁྲལ་བཀོད་ཡིག་སྤྱི་འཐུས་གཞན་པ་དེ་གི་གསུང་ཡ་དེ་དངོས་ཡོད་གནས་ཚུལ་རེད། ད་ལྟ་ང་ཚོ་རྒྱལ་དར་གྱི་ཚོན་མདོག་ཅིག་ཡོད་རེད་བ། ད་འདི་སྤྱིར་བཏང་གི་ཆ་ནས་བརྗོད་གཞིའི་ཆ་ནས་ལེའུ་གཉིས་པའི་ཁོངས་གཏོགས་བྱས། དོན་ཚན་བདུན་པ་བྱས། ཚོན་མདོག་འདི་ཁོང་གིས་གསུངས་པ་ནང་བཞིན་ད་ད་ལྟ་ང་ཚོ་དེ་ལ་གཏན་ལ་ཕབ་བཞག་རྒྱུ་འདི་རེད། རྒྱལ་དར་འདི་གི་ད་ལྟ་འདི་ལ་ད་ཚོན་ཁྲ་འདྲ་བོ་ཆེན་པོ་བཤད་པ་ཡིན་ན་དཀར་པོ་སེར་པོ་དམར་པོ་སྔོན་པོ་ཨ་ནི་དེ་འདྲའི་གི་རིགས་ཚོན་ཁྲ་ཆེན་པོ་ཅིག་གི་རིགས་ལྔ་འགྲིག་གི་འདུག་དེ་རིགས་ལྔ་དེ་ལ་ང་ཚོ་གི་ཨང་གྲངས་ཅིག་བགར་བ་ཡིན། ཨང་གྲངས་བགར་ནས་ད་ལྟ་དེ་ལ་པར་ལོག་རྒྱག་ནས་རྣམ་པ་ཚོ་ལ་ཕུལ་བཞག་རྒྱུ་དེ་རེད། ཟུར་བཅད་གསུམ་པ། ཡིན་པ་ཡིན་ན་ད་ལྟ་འདི་མཉམ་དུ་ཟུར་བཅད་གསུམ་པ་དེ་ཕུལ་ཐུབ་ཡོད་མེད་ཚོགས་གཙོ་ལ་སྙན་སེང་ཞུས་བཞག་ཡོད། རྒྱུ་མཚན་ག་རེ་ལབ་ན། ང་ཚོ་འདི་ཨང་གྲངས་འདི་མི་གིས་པར་ལོག་རྒྱག་ས་ཀམ་པུ་ཊར་ནང་འགྲོ་དུས་སྒང་ལ། ཀམ་པུ་ཊར་གྱི་ཚོན་པར་སྟངས་ཀྱི་ཁྱད་པར་གྱིས་ཨང་གྲངས་དེ་ལ་འགྱུར་བ་ཞིག་འགྲོ་གི་འདུག་དེ་ཡིན་དུས་སྒང་ལ་ད་འགྱུར་བ་མ་འགྲོ་བའི་ཨང་གྲངས་བརྟན་པོ་ཅིག་བཟོ་ཐུབ་ཡག་གི་ཆེད་དུ། ཨ་ནི་ང་ཚོ་ད་ལྟ་ཟུར་བཅད་གསུམ་པ་འདི་ངང་འཐེན་བྱས་ནས་ཨ་ནི་ཚོགས་གཙོ་ལ་རྗེས་ནས་ཕུལ་ཆོག་ཡག་གི་སྐྱབས་འཇུག་ཞུ་བྱ། མདོར་བསྡུས་ན་ཚོན་གྲངས་ད་ག་རང་ལ་ཨང་གྲངས་སྤྲད་ཡ། འདི་ཨང་གྲངས་འདི་སྤྲད་བཞག་པ་ཡིན་ན་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཨ་ནི་མ་འོངས་པ་སུ་འདྲ་ཅིག་གིས་པར་བ་ཡིན་ན་འདི་ཁོ་ཆ་ཚང་འགྲོ་ཐུབ་ཡག་གི་གནས་སྟངས་རེད་ཤག་ཟེར་ཞུ་ཡ་འདུག་ཅིང་། ད་ལྟ་ཟུར་འཛར་དེ་ད་ལྟ་སྣ་གདོང་པར་ཁང་ལས་ཁོང་རྣམ་པ་མངགས་ཤག་དེ་ད་ལྟ་ཚར་བ་དང་ནི་ང་ཚོ་མར་ཕུལ་ཡ་ཞུ་ཡིན། ཟུར་འཛར་གསུམ་པ་དེ་ད་ལྟ་འདི་མཉམ་དུ་ཁུར་ཐུབ་མི་འདུག་ཁ་ཚོན་གཅིག་ཁུར་སོང་ནས་འོང་མཚན་མཐོང་དེ་ཏག་ཏག་འགྲིག་གི་མི་འདུག་གསུངས་འདུག་དེ་ཤར་དུ་ད་ལྟ་སྣ་གདོང་པར་ཁང་ལས་དེ་གཅིག་མངགས་ཤག་ཟེར་ཞུ་ཡ་ཡིན། ཤེས་དེ་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དེ་ཚོགས་གཙོ་མཆོག་ལེའུ་གཉིས་པའི་དོན་ཚན་དྲུག་པ་རྒྱལ་གཞིས་ཀྱི་རྒྱ་གར་གྱི་ཚད་གཞི་དེ་ཡིན། སྤྱིར་བཏང་ངས་ད་རེས་དྲི་བ་དེ། རྒྱལ་ཁབ་ཀྱི་རྒྱལ་དར་སྤྱི་ཡོངས་ཀྱི་གཏན་འབེབས་བཟོ་རེད། སྒྲིག་གཞི་བཟོ་རེད། ངས་རྩ་ནས་ཞུས་མེད། རྒྱལ་ཁབ་སོ་སོ་གཏན་འབེབས་ཡོད་རེད། ཡིན་ནའི་རྒྱ་གར་སྤྱི་ཡོངས་ཀྱི་སྒྲིག་འཛུགས་བྱེད་མི་ཁར་རྒྱལ་དར་ཆེ་ཤོས་ནེ་པ་ལ་ཕུད་པའི་རྒྱལ་ཁབ་ཚང་མ་ཆེ་ཤོས་གཅིག་པ་གཅིག་རྐྱང་དེ་ཁྲིམས་ཡོད་རེད་ཟེར་ཞུ་བ་ཡིན། ངའི་ཚད་གཞི་དེ་ད་ལྟ་འདི་ན་ཚད་གཞི་དེ་རྒྱ་གར་ཚད་ལྡན་གྱི་རིང་ཚད་ལ་དབྱིན་ཇི་54་རེད་ཤག་དེ་ནི་མཐོ་ཚད་དེ་དབྱིན་ཇི་36་བྲིས་ཤག་ད་དེ་ཆ་ཚད་དེ་མི་ལི་མི་ཊར་བཟོ་འོང་དུས་ད་ལྟ་54་དེ་1370་དེ་ཙམ་ཕབ་ཀྱི་འདུག་36་དེ་901་ཕབ་ཀྱི་འདུག་ད་དེ་འཛམ་གླིང་སྤྱི་ཡོངས་ཀྱི་ཡོང་ངས་ཁྲིམས་བཞག་ཟེར་མེད། ད་ཁྱེད་ཚོ་ལྟ་ས་དེ་རྒྱ་གར་གྱི་འཛམ་གླིང་སྤྱི་ཡོངས་ཀྱི་རྒྱལ་དར་ལ་རིགས་མི་འདྲ་ཆེ་ཆུང་ལྔ་ཡོད་རེད། དར་ཆེན་གྱི་སློང་ཡ། ཁོང་ཐོག་ལ་སློང་ཡ། མོ་ཊ་གི་སློང་ཡ། ཅོག་ཙེ་གི་སློང་ཡ། དེ་ཚོ་ཚང་མ་དེ་ལ་བསམ་བློ་གཏོང་ཡོད་དམ་མེད། ད་འདི་གཅིག་པོ་གི་བཟོ་བ་ཡིན་ན་རྒྱལ་དར་གཅིག་ཆགས་འགྲོ་དུས་ཚོས་གཞི་གང་ཚ་ཆེ་ཆུང་གཅིག་པ་བཟོ་བཞག་ན་འཛམ་གླིང་གི་རྒྱལ་སྤྱི་གི་ནང་ལོགས་ནས་དར་ཆ་ཆེ་ཆུང་རིམ་པ་དགུ་ནང་རིམ་པ་ལྔ་པ་ནང་སླེབས་གི་འདུག་རིམ་པ་ལྔ་པ་ཡང་ད་རེས་ང་ཚོ་དེ་ཆེ་ཏག་ཏག་མི་འདུག་ད་དེ་ཆེ་ཆུང་དེ་དུས་ཁྱེད་ཚོ་གི་ཚད་བཞག་ས་དེ་འཛམ་གླིང་རྒྱལ་སྤྱི་གི་རྒྱལ་དར་གི་ཚད་ག་བ་ལ་བཟུང་ཤོག་རིམ་པ་དགུ་ནང་ནས་རིམ་པ་ག་རེ་ལ་ཆ་ཚད་བཟོས་བཞག་ཡོད་ཟེར་གྱི་ཞུ་ཡིན། ཤེས་དེ་ར་ཙ་བསོད་ནམས་ནོར་བུ་ལགས། ཨོ་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་རྒྱལ་དར་དང་རྒྱལ་རྟགས་ཚང་མའི་ཐོག་ལ་ཅིག་བགྲོ་གླེང་ཞིག་ཕེབས་བསྡད་འདུག་ངས་དེ་བསྔགས་བརྗོད་དང་སྦྲགས་བྱས་ད་ལན་གྱི་དེ་དམིགས་བསལ་གྱི་ད་ལྟ་རྒྱལ་དར་གྱི་ཚོན་གཞི་དེ་མདོག་དེ་ཚོ་ཧང་སང་ཡ་གི་ཚོན་ཁྲ་གདམ་ཁ་དེ་ཚོ་ཧང་སང་ཡ་ཡག་པོ་འདུག་བསམ་གྱི་འདུག་འདི་ལ་བསྔགས་བརྗོད་ཞུ་བ་ཡིན། ཡིན་ནའི་ད། ང་རང་ངོས་ནས་ད་བསམ་ཚུལ་བྱས་ལ། ཨ་ནི་དེ་གངས་རི་སྒང་ལ་ཉི་མ་དེ་གི་ཉི་མ་གི་འོད་ཀྱི་དེ་ཞབས་དེ་ཅིག་ཁྲབ་ཁྲ་རྒྱུ་འདྲ་བོ་ཅིག་མཚམས་མཚམས་འདུག་ལྟ་དུས་ཚེར་མ་ནང་བཞིན་མཐོང་ཡ་འདྲ་བོ་དེ་ཉི་མ་འོད་ཚབ་དེ་བཞིན་དེ་ཞབས་དེ་ཏོག་ཙམ་སྦོམ་བཏང་ཐུབ་ན་ད་དེ་རི་མོ་འགྲོ་སྟངས་ཐོག་རེད་བ། གཞན་སྤྱི་དང་ཚོན་དང་ཡང་ཅིག་རྒྱུ་མཚན་དེ་ཚོ་ཚང་མ་ཡིན་པ་བྱེད། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་ང་ཚོ་གངས་སེང་གི་ཕྱག་གཡས་པ་གི་ཡ་ནོར་བུ་དེ་ཡ་བསྣམས་བསྡད་དེ། དེ་ག་ནང་བཞིན་ང་ཚོ་རྒྱལ་དར་ནང་ལོགས་ལ་འཁོར་ལོ་བསྣམས་བསྡད་ཀྱི་འདུག་བ། ད་སྤྱིར་བཏང་རི་མོ་གི་འགྲོ་སྟངས་བྱས་པ་ཡིན་ན་གངས་སེང་གི་འདི་ཕྱག་གི་སྡེར་མོ་དེ་མར་བཏོན་ཚར་དུས་སྐབས་སུ་གངས་སེང་ལ་ཐལ་མོ་ཡོད་རེད། ཐལ་མོ་དེ་ཡ་ཅིག་འདི་ནང་ལ་རི་མོ་གི་འགྲོ་སྟངས་ཐོག་ནས་མཐོང་ཐུབ་པ་ཡིན་ན་ཁོ་ཅིག་དེང་སང་གི་འགྲོ་སྟངས་དང་ཚང་མ་མཐུན་ཐུབ་པ་ཅིག་ཆགས་ནས་ཡག་པོ་ཅིག་མཐོང་གི་རེད་བསམ་གྱི་འདུག་འདི་ངའི་བསམ་ཚུལ་ཡིན། ཐུགས་རྗེ་ཆེ། ཆེ་དེ་ཚོགས་ཆུང་གི་ཚོགས་གཙོ་ཆེ་དེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཞབས་དྲུང་བཀུར་འོས་སྤྱི་འཐུས་གཅིག་གིས་རྒྱལ་དར་གྱི་ཚད་གཞིའི་སྐོར་ལ་བཀའ་མོལ་གནང་ཡ་འདི་བདེན་པ་རེད། འཛམ་གླིང་གི་རྒྱལ་ཁབ་སོ་སོ་གི་རྒྱལ་དར་ལ་ཚད་གཞི་རིམ་པ་དགུ་བཟོས་ཡ་དེ་སྔོན་མ་བཟོས་ཤག་སྔོན་མ་ཚད་གཞི་རིམ་པ་དགུ་བཟོ་ཡག་གི་རྒྱུ་མཚན་དེ་སྐབས་དེ་དུས་ཀྱི་ད་ཅིག་འཕྲུལ་ཆས་དང་དེ་འདྲའི་གི་གནས་བབ་མང་པོ་ཅིག་གི་ཐོག་གི་རིམ་པ་དགུ་གཏན་འབེབས་བཟོས་ཤག་ཐོག་མ་ང་ཚོས་རིམ་པ་དགུ་གཏན་འབེབས་བཟོས་པ་ཡིན། ཡིན་ན་ཡང་རྗེས་ནས་ད་ད་ལྟ་འདིའི་ནང་ལོགས་ལ་ཚད་གཞི་འདི་ང་ཚོ་ག་རེ་བྲིས་པ་རེད། རྒྱལ་དར་གྱི་རིང་ཚད་དབྱིན་ཇི་54་དང་། མཐོ་ཚད་དབྱིན་ཇི་36་ཡོད་པ་ཞིག་ལ་མཚོན་ན་ཟེར་ཡ་གི་དེ་གི་ཆེ་ཆུང་དེ་ཚད་བཞག་ནས་དེ་ལ་མཚོན་ནས། གཞན་པ་དེ་ག་འདྲས་ཅིག་དགོས་རེད་ཟེར་ཏེ་རྒྱལ་དར་ཆེན་པོ་བཟོས་ན་རེད། ཆུང་ཆུང་བཟོས་ན་རེད། རིང་ཚད་ལས་མཐོ་ཚད་དེ་སུམ་ཆ་གཉིས་དགོས་རེད་ལབ་ཚར་དུས་དེ་ལ་རིང་ཐུང་ག་རེ་ཡིན་ན་བཟོ་ཡ་ཡོད་བ། ད་ག་ནང་བཞིན་སྒྲིག་གཞི་ནང་ལོགས་ལ་ཡང་ཕ་གི་ལ་ཡང་རིང་ཐུང་ག་འདྲས་ཅིག་བཟོས་པ་ཡིན་ན་མཚོན་གཞི་དང་ནི་བཟོ་ལྟ་ལ་འགྱུར་བ་འགྲོ་གི་མ་རེད་ཟེར་ནས་དེ་ཁོ་དུས་རབས་དང་བསྟུན་འོང་དུས་སྒང་ལ་ད་ལྟའི་ཆ་ལ་འདུག་སེ་རིམ་པས་བཞིན་དུ་གཅིག་གཅིག་གཉིས་གཉིས་ཀྱི་རིམ་པ་དེ་དགོས་ཀྱི་མི་འདུག་ཟེར། དེ་ཡིན་ཙང་ཨ་ནི་ང་ཚོས་ད་ལྟ་དེའི་ཚད་གཞི་དེ་གོ་སྒྲིག་དེ་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་འདི་གིས་ད་དགོངས་ཚུལ་གྱི་བཟོ་འདྲ་ཞིག་གསུངས་སོང་། ད་འདི། ད་ལྟ་ད་སེང་གེ་གི་སྡེར་མོ་བཞི་རེད། དེ་ལ་ནི་སེན་མོ་དང་མཛུབ་ཆུང་དང་མཛུབ་ཆེན་ཟེར་དབྱེ་བ་ཕྱེ་ཡ་ཡོད་མེད་མི་ཤེས། གང་ལྟར་སྡེར་མོ་བཞི་དེ་འདུག་སེ་བརྐྱངས་ཏེ་ཡོད་པ་ཅིག་ཡོད་རེད། དེ་སེང་གེ་དེ་ཡང་ཁོ་ཨ་ནི་སེང་གེ་གི་ད་ལྟ་ཁྱེད་ཀྱིས་གསུང་ཡ་དེ་དེ་རེད། ད་བསམ་ཚུལ་འདྲ་བོ་ཅིག་རེད་ཤག་དམིགས་བསལ་གྱི་བརྗོད་པ་དང་པོ་འབྲེལ་བ་མི་འདུག་ངས་མ་ཞུས་ན་འགྲིག་གི་རེད་ཟེར་ཞུ། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཡོངས་ཀྱི་ཆ་ནས་ད་ཡག་པོ་ཞེ་དྲག་བྱུང་ཤག་སོང་ཙང་ཚོགས་ཆུང་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་ཡིན། ངས་ད་ལྟ་ཞུ་ཡ་གཅིག་དེ་ད་ལྟ་དོན་ཚན་བཞི་པའི་གི་བརྒྱད་པ་དེ་རེད། ད་ལྟ་ཚོན་ཁྲ་ད་ལྟ་ཕྱག་སྦྲེལ་གཅིག་གིས་སྤྱི་འཐུས་གཅིག་གིས་གསུངས་བྱས་ད་ལྟ་ཚོགས་ཆུང་གི་ཚོགས་གཙོའི་ངོས་ནས་ལན་ད་བརྒྱབ་ཤག་ད་ཡིན་ན་འདི་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་ད་ལྟ་སེར་པོ་མཐའ་ལ་ཡ་སེར་པོ་ཡོད་རྒྱུ་དེ་ད་དཔེར་ན་ད་ལྟའི་ཆ་ལ་ཡ་སེར་པོ་འདི་དང་ང་རང་ཚོ་གྲོས་ཚོགས་ནང་ལ་ཡ་ཡོད་པའི་གི་རྒྱལ་དར་གྱི་སེར་པོ་འདི་ཡ་ད་ག་རང་ལོགས་ཀ་རེད་འདུག་བ། སོང་ཙང་འདི་ཐོག་ལ་ཡ་དོ་སྣང་གནང་དགོས་འདི་གལ་ཆེན་པོ་རེད་ཤག་ཨ་ནི་འདི་ནས་མ་ད་ལྟ་སེང་གེ་དང་ད་ལྟ་ང་རང་ཚོ་ནོར་བུ་དང་འདི་ཚོ་ཐོག་ལ་ཡ་ཚད་གལ་མཐོང་མ་སོང་། འདི་ནང་ལ་ཡ་ཨ་ནི་ཚོགས་ཆུང་ངོས་ནས་འདི་འདྲའི་ཐོག་ལ་ཡ་ཡང་ཚད་ཅིག་དགོས་ཀྱི་ཡོད་པ་ཅིག་མཐོང་གི་ཡོད་ན་མེད་ན་ཞེས་ཅིག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ད་དོན་ཚན་བཞི་པ་གསུངས་ཟིན་ཏེ་དོན་ཚན་ལྔ་པ་གི་བརྒྱད་པ། ཨ་ནི་མཐར་ཆགས་སེར་པོ་འདི་རེད། ད་མཐར་ཆགས་སེར་པོ་འདི་བདེན་པ་རེད། ད་ལྟ་ང་ཚོ་ཡི་གེ་ལ་ཡོད་རྒྱུ་མཐར་ཆགས་འདི་དང་འདི་མཐར་ཆགས་འདི་གཅིག་པ་ཆགས་ཀྱི་ཡོད་མ་རེད། འདི་མ་ཆགས་པའི་གི་བརྒྱུད་རིམ་འདི་ཆགས་ཡིན་ན། རྒྱལ་མཆོག་སྐུ་ཕྲེང་13པས་གཏན་ལ་ཕབ་བཞག་པའི་རྒྱལ་དར་གྱི་མཐར་ཆགས་འདི་སེར་ཀ་རེད། དེ་གི་མཚོན་དོན་དེ་ཞྭ་སེར་རང་ལུགས་འཛིན་པའི་མཚོན་དོན་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་བཙན་བྱོལ་ལ་ཕེབས་པའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐར་ཆགས་སེར་པོ་འདི་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་མཚོན་དོན་བྱས་ན་ཡག་པོ་འདུག་ཟེར་ནས་བཀའ་ཕེབས་པ་གཞིར་བཟུང་གིས་ད་ལྟ་ཨ་ནི་ང་ཚོས་དེ་ལ་གཏན་ལ་ཕབ་བཞག་རྒྱུ་འདི་གསེར་སྦྱངས་བཙོ་མ་གི་མདོག་ལྟ་བུ་སེར་ནག་འདི་ཆགས་དགོས་ཡག་རྒྱུ་མཚན་འདི་ཆགས་བསྡད་ཡོད་རེད། འདི་ཡིན་ཙང་འདི་སངས་རྒྱས་ཀྱི་བསྟན་པ་ཨ་ནི་མཚོན་བྱེད་ཆགས་ཡིན་ཙང་མདོག་དེ་མ་འདྲ་བ་ཆགས་ཡོད་རེད། ད་མ་འོངས་པ་ང་ཚོ་ཕ་གི་ད་ཚང་མ་བརྗེ་པོ་རྒྱག་དགོས་ཡག་གི་གནས་སྟངས་ཆགས་ཀྱི་རེད་ཟེར་ནས་ཞུ་ཡག་དང་། ཨ་ནི་ད་ལྟ་དྲི་བ་གཞན་པ་འདི། སེང་གེ་དང་ནོར་བུ། ནོར་བུ་རྒྱན་འཁྱེར་སོགས་ཀྱི་ཚད་གཞི་ཅིག་ང་ཚོས་སྤྱིར་བཏང་གཏན་འབེབས་བྱས་ཡོད། ཡིན་ན་ཡང་དམིགས་བསལ་གྱི་ཟུར་ཆག་ནང་ལ་མེད། འདི་ཡ་ཁོ་ཅིག་བབ་གཟིགས་གནང་ཡ་འདྲ་བོ་ཅིག་སྒང་ལ་བཞག་ཡོད། སྤྱིར་བཏང་མ་གཞི་ང་ཚོ་འདི་ལ་ཡང་རིམ་པ་ཅིག་ཡོད་ཡོད་ཟེར་བྱས་ནས་ཞུ་ཡ་ཡིན། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་རང་ཚོའི་ད་ལྟ་ཚོགས་ཆུང་གི་ངོས་ནས་ང་རང་ཚོའི་རྒྱལ་དར་དང་ཨ་ནི་རྒྱལ་རྟགས་ཨ་ནི་རྒྱལ་གླུ་དེ་ཚོ་ལ་ཡ་ཞིབ་འཇུག་དང་ད་ག་ནང་བཞིན་གྱི་འདི་ལ་ཡ་ཅིག་ཁྲིམས་རང་གི་ཐོག་ནས་འདི་ལ་ཅིག་གོམ་པ་གསར་བ་ཅིག་དང་མ་འོངས་པ་དངོས་གནས་གཅིག་གྱུར་དང་ཚད་ལྡན་ཡོང་ཡག་གི་ཆེད་དུ་ཨ་ནི་དངོས་གནས་འདི་ལ་ཡ་ད་ལྟ་སྙན་ཐོ་བསྣམས་ཕེབས་པ་དེ་བཀའ་དྲིན་ཆེ་ཞུ་བ་དང་ལྷན་དུ་ཨ་ནི་དྲི་བ་ཆུང་ཆུང་ཅིག་གི་གཉིས་ཞུ་བ་ཡོད། དེ་ད་ལྟ་གཅིག་དེ་ད་ང་རང་ཚོ་གི་ད་ལྟ་དེ་ལ་པར་ནས་ལྟ་ཆོག་ཆོག་དེ་འདྲ་བཟོས་གནང་ཡོད་དུས་ཨ་ནི་ཅིག་བོད་ཡིག་གི་ཐོག་ནས་དཔེ་བཞག་ན་ཉི་མའི་འོད་དེ་དམར་པོ་དང་ཟེར་ནས་བྲིས་ཡོད་དུས་དམར་པོ་ཟེར་དུས་ང་ཚོ་ཞེ་པོ་ཞེ་པོ་ཅིག་འཁྲུག་ཐེབས་ཡ་ཞེ་པོ་ཅིག་ཡོད་རེད་བསམ་གི་མི་འདུག་ད་ཡིན་ན་ཡང་མ་འོངས་པ་ལ་ཡ་ད་ཚོགས་པ་སྒེར་ཚོགས་པ་དང་མི་སྒེར་དང་མང་པོ་ཅིག་གིས་འདི་པེ་ཊརན་འདྲ་མི་འདྲ་ད་ཅིག་དཔེ་རིས་འདྲ་མི་འདྲ་བཟོས་ཡོང་གི་ཡོད་དུས་ཨ་ནི་འདི་ལ་ད་དབྱིན་ཇི་འདྲ་བོ་ཅིག་གི་ནང་ལ་ཡིན་ན་འདི་ཚོན་མདོག་རེ་རེ་ལ་ཁོ་ཅིག་ཨང་ཀི་གི་ཨང་སྒྲིག་ཅིག་ཡོད་གི་ཡོད་དུས་ཁོ་རང་ཚོན་མདོག་དེ་ལ་ཨང་ཀི་གི་ མཚོན་དོན་ཅིག་ཡོད་ཀྱི་ཡོད་དུས། ད་དཔེ་བཞག་པ་ན་འདི་འདྲ་ཅིག་བཟོས་པས་ན་ཐོག་མ་མིག་དམར་ལགས་ཀྱིས་དཔེ་བཞག་ན་དཔལ་ལྡན་ཚོགས་གཙོ་མཆོག་ཕོ་ཊོ་ཤོབ་འདྲ་བོ་ཅིག་ནང་ནས་བཟོས་ཡོད་ན་འདི་གི་མདོག་དེ་ལ་ཏན་ཏན་ཨང་ཀི་གི་གྲངས་ཀ་ཅིག་ཡོད་རེད། དེ་གྲངས་ཀ་དེ་མ་འོངས་པ་ལ་གཏན་འབེབས་ཐུབ་པ་ཡིན་ན་དེ་མཉམ་དུ་མར་ཁྱབ་ཐུབ་པ་ཡིན་ན་ཨ་ནི་དེ་གྲངས་ཀ་དེ་ཁོ་མ་འོངས་པ་ལ་མཚོན་མདོག་འདྲ་མ་འདྲ་མ་ཡོང་བ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་རེད་བསམ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་རེཌ་ག་རེ་ཟེར། དམར་པོ་ཟེར་དུས་ཨ་ནི་ཅིག་དབྱིན་ཇི་གི་ནང་ལ་ཡང་ཅིག་ཁོ་མདོག་འདྲ་མི་འདྲ་འགྲོ་དེ་འདྲ་འགྲོ་ཡ་འདུག་དེ་བྱེད་དུས་ཨ་ནི་དེའི་ཨང་རྟགས་དེ་མཚོན་མདོག་གི་ཨང་རྟགས་དེ་ཡོད་རེད་པས་ཟེར་ནས་དེ་ཅིག་མཉམ་དུ་སྦྱར་ཐུབ་ན་ཡང་ཡག་པོ་འདུག་ཟེར་ནས་གཅིག་ཞུ་བ་དང་། གཉིས་པ་དེ་ལ་ད་ང་ཚོ་དེ་སེང་གེ་དེ་ད་ལྟ་ཡི་གེའི་ནང་ལ་སེང་གེ་ཟེར་ནས་བྲིས་ཤག་ད་ནམ་རྒྱུན་ང་ཚོ་གི་བཤད་སྟངས་བྱས་ན་འདམ་སེང་དང་ཅིག་གངས་སེང་ཟེར་ནས་མང་པོ་བཤད་དགོས་རེད། དབྱིན་ཇིའི་ནང་ན་སི་ནོ་ལའིན་ཟེར་ནས་ང་རང་ཚོའི་དེ་སྐབས་སུ་རྒྱལ་རྟགས་ཀྱི་འགྲེལ་བཤད་ནང་ད་ག་རང་བྲིས་ཡོད་རེད། དེ་བྱེད་དུས་ད་འདི་གཞུང་འབྲེལ་གྱི་དྲ་རྒྱ་དེ་ཚོའི་ནང་ཡང་གངས་སེང་ཟེར་ནས་བྲིས་ཤག་ད་འདི་ལ་སེང་གེ་ཟེར་ནས་བྲིས་ཤག་དེ་བྱེད་དུས་ཨ་ནི་ད་འདམ་སེང་ཡིན་ན་གངས་སེང་ཡིན་ན་གང་ལྟར་དེ་ཡང་ཅིག་ཡི་གེ་ནང་ལ་ཅིག་གསལ་བོ་ཅིག་ཐེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་རང་ལྟ་སྟངས་དེ་གངས་སེང་ཡིན་ས་རེད་བསམ་བསྡད་ཡོད་རེད། འོ་དེ་བྱེད་དུས་འོ་དེ་ཅིག་ཡང་དགོངས་པ་བཞེས་རོགས་བྱེད་ཟེར་ནས་ཨ་ནི་ཐུགས་རྗེ་གནང་། སྤྱི་འཐུས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་རྒྱལ་དར་གྱི་དཀྱིལ་གྱི་ཉི་མ་དང་ཉི་མའི་འོད་ཟེར་དེ་གསལ་པོ་རེད། ཉི་མ་དམར་པོ་ཟེར་ཡ་དེ་ཡང་ང་གཉིས་ཐ་སྙད་གཞན་དག་ཅིག་ནས་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་གི་འདི་ཉི་མ་དེ་གསལ་པོ་དང་ཉི་མའི་འོད་ཟེར་དེ་གསལ་པོ། དེ་ཡང་ཚོན་ཁྲ་གི་ཨང་གྲངས་དེ་མཐའ་ཆ་སེར་པོ་དང་གཅིག་པ་གཅིག་མཚུངས། དེ་ཡང་ཁྱེད་ཀྱིས་གསུངས་པ་ནང་བཞིན་ང་ཚོ་ཨང་གྲངས་དེ་སོན་རྩེ་གསུམ་པའི་ནང་ལ་སླེབས་ཡོང་གི་རེད་བྱས་ནས་དེ་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་ད་སེང་གེ་དེ་ལ་ཡ་གངས་སེང་རེད་པ་འདམ་སེང་རེད་གསུང་ཡ་དེ་ད་འདུག་སེ་ཡོད་ཡ་དེ་གངས་སེང་ཡིན། འདི་ལ་གངས་སེང་བཞག་དགོས་ཡག་གི་བརྒྱུད་རིམ་གྱི་ཐོག་ལ་ཡིན་པ་ཡིན་ན་ཡང་ད་འདིའི་ཐོག་ལ་ཡ་ཨ་ནི་གངས་སེང་ཡོད་དམ་མེད་ཀྱི་རྩོད་པ་རྒྱག་མཁན་ཡང་བྱུང་ཤག་སྔོན་མ་ལོ་རྒྱུས་ཀྱི་ཐོག་ལ། ཨ་ནི་ད་ག་ནང་བཞིན་གངས་སེང་ཟེར་འདི་ཨ་ནི་འདི་གི་སེང་གེ་སྒང་ང་ཚོ་འདི་བོད་ཀྱི་རྒྱལ་དར་སྒང་ལ་བཞག་ན་མ་འོས་པ་དེ་ལས་གཞན་པ་བཞག་དགོས་རེད་ཟེར་མཁན་དགོངས་ཚུལ་ཡང་བྱུང་ཤག་ང་ཚོ་ཚོགས་ཆུང་གིས་དེ་ལ་ཞིབ་འཇུག་རིམ་པ་བྱས་པ་བརྒྱུད་ནས་ང་ཚོ་ད་གིན་གངས་སེང་བཞག་དགོས་ཡག་གི་རྒྱུ་མཚན་འདི་ངས་ད་གིན་ཞུས་པ་ནང་བཞིན། རྣམ་སྲས་ཀྱི་ཆིབས་པ་འདི་གངས་སེང་རེད། བྱས་ཙང་ང་ཚོ་རྣམ་སྲས་ཏག་ཏག་བརྒྱད་ཀྱི་དཔུང་རོགས་མཛད་པའི་རྒྱལ་རྟགས་དེ་ལ་སེང་གེ་བབས་ཡོང་དུས་རང་བཞིན་གྱིས་འདི་གངས་སེང་ཆགས་བསྡད་ཡོད་རེད། དེ་ནས་གཅིག་ནས་དེར་ཡང་ང་ཚོ་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ལས་སྣང་དག་པའི་སྣང་ངོ་ལ་གངས་སེང་ཟེར་ཡ་དེ་ཡོད་པ་དང་མཐོང་མྱོང་བའི་ལོ་རྒྱུས་ཡང་དེ་འདྲའི་གསང་རྣམ་དེ་འདྲའི་ནང་ལ་མཇལ་ཡ་འདུག་དེ་ཡིན་ཙང་ཨ་ནི་ང་ཚོ་གངས་རིའི་སྒང་ལ་གནས་པའི་སེང་གེ་དེ་དེ་འདྲ་ཞིག་ཡོད་པ་གཏན་འཁེལ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེའི་གི་ལེའུ་གཉིས་པ་དང་འབྲེལ་བའི་ཐོག་ནས་བྱུང་རིམ་གསུངས་འདུག་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ནས་དམག་དར་དང་དེ་གསུངས་འདུག་དེ་སྔོན་ནས་དམག་དར་ཡོད་མ་རེད་པས། ཡོད་པ་དེ་འདྲ་འདུག་པས། སེང་གེ་མ་ཅིག་ད་སེང་གེ་འཁོད་པ་ཡིན་ན་འདྲ་ག་རེ་ཡིན་ན། རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ཨ་ནི་དམག་དར་ཡོད་པ་དེ་འདྲ་ཡོད་མེད་སྐོར་ལ་ཞིབ་འཇུག་བྱེད་ཡ་བྱུང་སོང་བས། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ། ཡི་གེ་ཁ་ཤས་ཅིག་དཔེར་ན། དོན་ཚན་ལྔ་པའི་ནང་གསེས་གསུམ་པ། ནམ་མཁའི་ཁ་མདོག་སྔོ་ནག་དང་རིགས་ཀྱི་ཁ་མདོག་དམར་པོ། དོན་ཚན་དྲུག་པ། སེང་གེ་ཟུང་གི་ནོར་བུ་མེ་འབར་ཁ་མདོག་གསུམ་ལྡན། དོན་ཚན་བདུན་པ། སེང་གེ་ཟུང་གི་ལག་ཏུ་ནོར་བུ་སྒ་ཆས་ཁ་མདོག་དམར་ནག་དོན་ཚན་བརྒྱད་པ། མཐའ་ལྕགས་ཁ་མདོག་སེར་པོ། ཨ་ནི་དེ་ནི་དོན་ཚན་ཆེ་བ་དེ་དྲུག་པ། ར་ག་བཏགས་རྒ་ཡ་བཏགས་རྒྱ་དར་ཟེར་འདུག་ད་དེ་དག་དོན་ཚན་བརྒྱད་པ་དེ་དག་ནོར་ཡིན་གྱི་རེད། གཞན་པ་དེ་ཚོ་ཨ་ནི་དགོས་པ་རྒྱུ་མཚན་གྱི་དབང་བཀོད་པ་རེད་པས་ག་རེ་རེད། ད་ང་ཚོ་ཁ་དོག་དཀར་དམར་ལབ་ནས་ནམ་རྒྱུན་ས་མི་གི་བསྡུས་གྲྭ་ནས་ཡར་རྩོད་ནས་ཡོང་མཁན་དེ་འདྲ་རེད་བ། དེ་ཡིན་དུས་ཨ་ནི་འདི་ཁ་མདོག་ལབ་དགོས་རྒྱུ་མཚན་དེ་ག་རེ་ཡིན་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ཚོགས་ཆུང་ཚོགས་གཙོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་འདི། ད་ད་ལྟ་ང་ཚོ་ལོ་རྒྱུས་ལ་འདུག་སུ་ད་ང་ཚོ་ཞེ་པོ་ཅིག་ཚོགས་ཆུང་ངོས་ནས་དེ་འདྲ་ལྟ་ཐུབ་ཀྱི་མ་རེད་ལ། ཡང་ལོ་རྒྱུས་མཁས་ཅན་མང་པོ་ཅིག་གིས་དཔྱད་ཞིབ་བྱས་བཞག་པ་དང་དེ་དག་ཐམས་ཅད་བརྒྱུད་ནས་དམག་དར་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་མཐའ་བཞི་དམག་གིས་ཨ་ནི་འདུག་སུ་ད་བཙུགས་ཡས། དེ་ནས་བཟུང་སྟེ་འགོ་བཙུགས་ཡ་འདྲ་བོ་དེ་ལོ་རྒྱུས་དང་ཆ་ཚང་ནང་ལ་ཁ་གསལ་བོ་ཡོད་པ་དང་། དེའི་གོང་དུ་ སྤྱིར་བཏང་ཡོད་མེད་མི་ཤེས་ཏེ། ཡིན་ན་ཡང་ཁ་གསལ་པོ་གང་མེད་པ་ཡིན་ཙང་ང་ཚོས་ཁ་གསལ་པོ་ཡོད་ས་ནས་ས་མཚམས་ཟིན་བཞག་ཡིན་ཟེར་ནས་ཞུ་ཡ་དང་། དེ་ནས་ཚོན་མདོག་ཟེར་ཡ་དེ་ད་ཚོན་ཁ་དོག་ལབ་ཡ་དང་ཁ་མ་སྔོན་འཇུག་མེད་པ་དང་ག་འདི་ཡོད་པ་དང་ཆ་ཚང་གཅིག་མཚུངས་འདྲ་ཅིག་འདུག་དེ་ཡིན་དུས་ང་ཚོ་ཁ་སང་གཅིག་མཚུངས་འདྲ་ཅིག་བཟོས་པའི་སྐད་ཆ་རེད། དེ་ཡིན་ཙང་གང་ལྟར་དག་ཆ་དེ་ནོར་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། ད་ལྟ་དེ་དགོངས་དག་པ་ཚོགས་གཙོ་དགོངས་དག་གསུང་རོགས་གནང་། ད་ལྟ་རྒྱལ་དར་སྐོར་དེ་གཞི་ནས་སླེབས་ཀྱི་ཡིན་ཙང་རྗེས་ནས་ལན་ཕུལ་ཆོག་ཅེས་ཞུ། དེ་སྤྱི་འཐུས་འོ་དེ་ནོར་བ་རེད་བ། རང་དོན་ཚན་དྲུག་པ་རྒྱལ་དར་གྱི་ཚད་གཞི་ཟེར་དེ་ར་ག་བཏགས་རྒ་དང་རྒྱ་ལ་རྒྱལ་རང་ཆགས་དེ་རེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ད་ལྟ་ཚོགས་ཆུང་ལ་ཡ་ཐུགས་རྗེ་ཆེ་ཟེར་སྙིང་ཐག་པ་ནས་ཞུ་ཡ་ཡིན། ཁོ་སྐུ་ལས་མང་པོ་བསྐྱོན་བཞག་དཀའ་ལས་ཕྱག་ལས་མང་པོ་གནང་ཡ་ཆགས་བཞག་ད་དྲི་བ་འདི་ཐད་ཀར་འདི་ཡིན། ད་ལྟ་དོན་ཚན་དྲུག་པའི་གི་ཁ་ས་འདི་བརྗོད་པ་དང་པོ་གཞི་བཞག་པའི་ཐོག་ནས་འགྲེལ་བཤད་འདི་ནང་ལ་དོན་ཚན་ལྔ་པའི་གི་དྲུག་པ་ཞིག་འདུག་བ། དོན་ཚན་ལྔ་པའི་གི་དྲུག་པ་དེ་དང་མི་སྒེར་ད་ལྟ་དོན་ཚན་12པའི་གི་གསུམ་པ་ཞིག་འདུག་བ། དེ་ཡག་པོ་ཞིག་ཀློག་གནང་བ་ཡིན་ན། ཚིག་གྲུབ་དང་པོ་དེ་ཕར་ཕུད་པའི་གི་ཚིག་གྲུབ་གཉིས་པ་ཆ་ཚང་དོན་དག་གཅིག་པ་རེད་ཤག་གཅིག་ལ་གངས་ཅན་པ་རྣམས་ཀྱིས་བྲིས་ཤག་གཅིག་ལ་ཡ་བོད་མི་ཡོངས་ཀྱིས་བྲིས་ཤག་བོད་མི་ཡོངས་གངས་ཅན་པ་བྱས། གངས་ཅན་པ་དེ་བོད་མི་དེ་འདི་གཅིག་རེད་བ། ད་དོན་དག་གཞན་དག་ཚིག་ཧ་ལམ་ཞིག་ད་ང་བོད་ཡིག་ཀློག་སྟངས་མ་ཤེས་ན་མ་རེད། ཇི་མ་ཇི་བཞིན་གཅིག་པ་ཡིན་དུས། ད་དྲི་བ་དེ་ག་རེ་ཞུས་པ་ཡིན་ན། མི་སྒེར་ནོར་བུ་མེ་འབར་གྱི་རྒྱལ་དར་ནང་ཡོད་བསྡད་པའི་ནོར་བུ་མེ་འབར་དེ་དང་། རྒྱལ་དར་ནང་ཡོད་བསྡད་པའི་གི་དགའ་འཁྱིལ་གྱི་ནང་ལོགས་མཚོན་དོན་དེ་གཉིས་གཅིག་པ་ཡིན་པ་ཡིན་ན་འགྲེལ་བཤད། ཨ་ནི་ནོར་བུ་མེ་འབར་དེ་རང་ཅག་མི་སྒེར་རྒྱལ་དར་ནང་ལ་བཀོད་ཡས་ཀྱི་དགོངས་པ་འདྲ་བོ་བཞེས་མེད་པ་ཡིན་ན་ཡང་གཅིག་བཀོད་མ་དགོས་པ་འདྲ་བོ་གཟིགས་པ་ཡིན་ན་ག་འདྲ་ཡིན་ན། རྒྱུ་མཚན་འདི་ག་རེ་དྲན་གྱི་ཡོད་ཞུས་པ་ཡིན་ན། རྒྱལ་དར་ནང་ལ་སེང་གེ་གཉིས་རང་ཅག་རྒྱལ་དར་ནང་ལ་མཉམ་དུ་ཕེབས་བསྡད་འདུག་བ། ཕ་གིའི་སེང་གེ་སེང་གེ་ལ་འགྱུར་བ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་སེང་གེ་ལ་འགྱུར་བ་མེད་དུས་སེང་གེའི་འགྲེལ་བཤད་ལ་འགྱུར་བ་མེད་པ་བྱས། ཡིན་པ་ཡིན་ན་ལས་ཡ། འདེགས་བྱེད་གནང་བསྡད་ཡས་ཀྱི་མཚོན་དོན་གཉིས་དེ་གཉིས་ཁ་ཁ་ཡིན་པ་མ་གཏོགས་དོན་དག་དང་འགྲེལ་བཤད་ཆ་ཚང་གཅིག་པ་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་རང་ཅག་ཡང་བཀོད་མ་ཐུབ་རེད། ཡང་ཁོ་དགེ་མཚན་ཅིག་གཟིགས་ནས་དགའ་འཁྱིལ་དེ་བཞག་གནང་བ་རེད་བས། རྒྱལ་དར་ནང་ལ་ཡ། ག་རེ་ཟེར་ན་འདི་གོ་གོ་འདི་ད་ནང་ལོགས་ཀྱི་གསུམ་འདི་གང་ལྟར་ང་ཚོ་དཀོན་མཆོག་གསུམ་མཚོན་ཡས་དེ་རེད། དེ་དེ་ཟུར་དེ་ག་རེ་དེ་རྒྱལ་བྱེད་འདུག་བ། རྒྱུག་པ་འགྲོ་རྒྱལ་ད་དེ་ཉིད་ག་རེ་ཡིན་ཤེས་ཤིག་མེད་རེད་བ། དེ་ལ་ཡང་རྒྱུ་མཚན་འགྲེལ་བཤད་གང་ཡང་མེད་བསྡད་པ་ཞིག་ཡིན་དུས་ག་རེ་ཡིན་ན་ཟེར་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚོགས་ཆུང་གི་ཚོགས་གཙོར་བཀའ་འདྲི་ཞུ་ཡ་ལ། བོད་ཀྱི་རྒྱལ་དར་ཞེས་ཞེས་ལེའུ་གཉིས་པ། བོད་ཀྱི་རྒྱལ་དར་ནི་དུས་རབས་བདུན་པའི་ནང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བྱུང་བའི་མི་ལོ་སྟོང་ཕྲག་བརྒལ་བའི་ལོ་རྒྱུས་ཡོད་པའི་འཛམ་གླིང་གི་རྒྱལ་དར་རྙིང་གྲས་ཡིན་ལ། འཛམ་གླིང་གི་རྒྱལ་དར་སོ་སོའི་བྱུང་དང་ཕྱོགས་མཚུངས་དམག་དར་ནས་ཕྱིས་སུ་རྒྱལ་དར་དུ་གྱུར་པ་ཞིག་ཡིན་གསུངས་འདུག་དེ་ནས་རྒྱལ་དར་དེ་དུས་རབས་བདུན་པའི་ནང་བྱུང་གསུངས་འདུག་དེ་དམག་དར་དེ་དུས་རབས་ག་དུས་ནང་ལ་བྱུང་འདུག་ཟེར་བཀའ་འདྲི་ཞུ་ཡ་དེ་ཡིན། དེ་ནས་བཀའ་འདྲི་དོགས་འདྲི་ཞུ་ཡ་གཞན་ཞིག་ལ་ཡ། ད་ལྟ་དེའི་ལེའུ་གཉིས་པའི་ནང་གསེས་བརྒྱད་པའི། མཐའ་ལྕགས་ཁ་དོག་སེར་པོས་བརྒྱན་པ་གསེར་གཞོང་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་མཚོན་གསུང་ཡ་དེ། སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་ཡ་སྤྱིར་བཏང་གི་བན་དེ་གི་སངས་རྒྱས་ཀྱི་བསྟན་པ་དང་བན་དེ་གི་སངས་རྒྱས་བསྟན་པ་ཡོད་རེད་བ། དེ་གཉིས་ཀ་ཡིན་ཙང་ནས་དེ་གཉིས་ཀ་གི་ཅིག་ཁྱབ་ཚད་འདྲ་བོ་ཞིག་ཡོང་གི་ཡོད་མེད་ག་ཞིག་ང་ཚོ་སྣང་བ་འདྲ་དག་བྱས་ནས་བན་དེ་ཡིན་ཤག་ཤག་བྱས། ཡིན་ན་ཡང་ད་ངས་བཀའ་འདྲི་ཞུ་ཡ་ངོ་མ་དེ་ལ་ཡ། མཐའ་སྐོར་དེ་ལ་ཡ་ཡོངས་སུ་གྲགས་བསྡད་པའི་གངས་རི་ར་བས་བསྐོར་བ་ཟེར་དེ་བོད་གངས་ཅན་པ་ཟེར་ཡོངས་སུ་གྲགས་བསྡད་པ་དེ་དུས་རྣམ་པ་ཚོ་ཚོགས་ཆུང་གི་ངོས་ནས། དེ་ནས་རྩོད་རྙོག་རྩ་ནས་མེད་པའི་བན་དེ་གི་གངས་རི་དང་བན་དེ་གི་གངས་རི་ཡོད་མ་རེད། གངས་རི་གཅིག་མ་གཏོགས་བོད་གངས་ཅན་པ་གངས་རི་ར་བས་བསྐོར་དུས་མཐའ་མ་དེ་ལ་དཀར་པོ་དཀར་རྐྱང་མཐའ་གངས་རི་བསྐོར་བསྡད་པའི་མཚན་ལྡན་འདྲ་བོ་དེ་འདྲའི་ཅིག་གི་རྣམ་པ་ཚོ་ཡོང་ན་ཡག་པོ་འདུག་ཟེར། ཚོགས་ཆུང་ནང་ལ་གོ་བསྡུར་དང་བཀའ་བསྡུར་ཨ་ནི་དེ་འདྲ་བྱུང་སོང་མ་སོང་ཟེར་དོགས་འདྲི་ཞུ་ཡ་དེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་གིན་གོང་དུ་ད་ལྟ་དེ་རྒྱལ་དར་གྱི་དག་ཆ་ནོར་བ་དེ་གོང་གསལ་དང་སྦྲགས་ནས་ནོར་བཞག་དེ་བཅོས་ཡ་རང་བྱས་ཞུ་ཡ་ཡིན་ཟེར་ནས་ཞུ་ཡ་དང་། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་རྒྱལ་དར་ནང་གི་ནོར་བུ་མེ་འབར་སེང་གེ་གསུམ་གྱི་ཡ་བཀྱག་བསྡད་པ་དེ་དང་། རྒྱལ་རྟགས་ནང་གི་ནོར་བུ་དགའ་འཁྱིལ་གསུམ་ཆོས་འཁོར་གྱི་ནང་ལོགས་ལ་ཡོད་རྒྱུ་འདི་ སེང་གེ་གསུམ་གྱི་བཀྱག་བསྡད་པ་གཉིས་ཀྱི་འགྲེལ་བཤད་དེ་གཅིག་པ་རེད་ཤག་དེ་ཡིན་ཙང་གཅིག་གྱུར་ག་ཅིག་བཟོ་མ་ཐུབ་རེད་ཟེར་ནས། འོ་དེའི་དྲི་བ་དེ་རེད། དེ་ལ་ཡང་ང་ཚོ་གིས་རྒྱལ་དར་དང་རྒྱལ་རྟགས་གཅིག་གྱུར་ཡོང་ཡ་རང་གི་སྒང་ལ་འབད་བརྩོན་བྱེད་འོང་དུས། སྔོན་མའི་གི་རྒྱལ་དར་གང་ཡོད་ལ་འགྱུར་བ་གཏང་ཡ་ང་ཚོ་བསམ་བློ་གང་བཏང་མེད། འདི་གཅིག་གྱུར་ཡོང་ཡ་དང་འགྲེལ་བཤད་དེ་ཚོ་ཁ་གསལ་ཡོང་ཡ་རང་གི་དང་། རྒྱལ་རྟགས་ཡིན་པ་ཡིན་ན་ངས་ད་ལྟ་དེ་ལ་ལོ་དུས་རྩིས་བྱ་བ་ནང་བཞིན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་གིས་སྔོན་མའི་གི་བཙན་པོ་ནས་བཟུང་སྟེ་གཞུང་འཛིན་པ་ཚོ་གི་གཅིག་ད་ག་རེ་ཟེར་ལས་རྟགས་ཐམ་ཀ་དེ་ཚོ་ལ་རིམ་པས་བཞིན་དུ་འགྱུར་བ་ཡོང་བསྡད་པ་དེ་ལ་ཡང་གཞི་བཅོལ་ནས་འདི་ཡིན་ད་ཟེར་ནས། ཨ་ནི་ད་ལྟ་སྤྱི་ཟླ་10་པའི་ཏ་རིག་ཚེས་གྲངས་བཀོད་བསྡད་རྒྱུ་དེའི་ཉིན་མོ་ལ་ཁྱབ་བསྒྲགས་བྱས་བཞག་རྒྱུ་འདི། ཨ་ནི་ནོར་བུ་གསུམ་དགའ་འཁྱིལ་ཆོས་འཁོར་ཡོད་རྒྱུ་འདི་ཡིན་ཙང་། འདི་ད་ག་རང་ང་ཚོ་གཞི་བཅོལ་ཡོད་ཟེར་ནས་ལས་བསྡོམས་ནང་ལ་གསལ་བསྡད་པ་ད་ག་རང་ཡིན། མཚོན་དོན་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས། ད་ལྟ་རྒྱལ་དར་གྱི་མཐའ་ཆ་སེར་པོ་ཡིན་པ་དེ་ལ། ད་དེ་ལ་བ་སྤུན་གྱི་སྐད་ཆ་ཅིག་བཤད་སོང་། ད་འདི་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་ཨ་ནི་ཆོས་དེ་ཕྱོགས་ཀུན་དར་ཞིང་རྒྱས་པ་མཚོན་དོན་ད་ག་རང་རེད། འདི་སྔོན་མ་གི་ངས་བརྒྱུད་རིམ་ཞུ་ཡ་དེ་སྔོན་མ་ཞུ་ཡ་བྱས། འདི་ད་ག་རང་མཚོན་དོན་ད་ག་རང་བཞག་བཞག་ཡོད་ཟེར་ནས་ཞུ་ཡ་དང་། དེའི་སྒང་ལ་ང་ཚོ་ཚོགས་ཆུང་ངོས་ནས་ཡིན་ན་ཡང་འདི་དཀར་པོ་དམར་པོ་བཟོ་ཡ་གི་བསམ་བློ་གང་ཡང་བཏང་མེད། སྔོན་མ་མཚོན་དོན་གཞི་ལ་བཞག་ནས་གཅིག་གྱུར་ཡོང་བ་རང་གི་ཐོག་ལ་འབད་བརྩོན་ཞུས་བཞག་ཡོད་ཟེར་ནས། དེ་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དང་པོ་གི་དོགས་འདྲི་ཞུ་ཡ་དེ་བཀའ་ལན་གནང་མ་སོང་། དམག་དར་དེ་དུས་རབས་ག་དུས་ནས་བྱུང་འདུག་ཚོགས་ཆུང་ཚོགས་གཙོ་སྤྱི་འཐུས་རྗེས་ལ་བཀའ་མོལ་མཉམ་དུ་གསུངས་ན་འགྲིག་འདུག་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་རྒྱལ་དར་གྱི་བྱུང་རིམ་དེ་མར་བཤད་ཡོང་དུས་ཙམ་པ་ལ། ད་ལྟ་རྒྱལ་དར་གྱི་བྱུང་རིམ་དེ་མར་བཤད་ཡོང་དུས་ཙམ་པ་ལ། སྲོང་བཙན་སྒམ་པོ་ནས་བྱས་ནས་ཨ་ནི་མར་བཤད་ནས་ཁ་ཐུག་མ་གི་རྒྱལ་བ་སྐུ་ཕྲེང་13་པ་འདི་ལ་སླེབས་འགྲོ་དུས། འདི་གི་བར་དུ་གི་ད་དཔེར་ན་ས་སྐྱའི་གི་སྲིད་དབང་སྐབས་རེད། ཕག་གྲུ་གི་སྲིད་དབང་སྐབས་རེད། གཙང་པ་རྒྱལ་པོའི་སྐབས་རེད། ཨ་ནི་རི་བོང་པ་སྐབས་རེད། དགའ་ལྡན་ཕོ་བྲང་འགོ་དང་པོ་བཙུགས་དུས་སྐབས་རེད། འདི་ཚོ་སྐབས་ལ་རྒྱལ་དར་གྱི་བྱུང་རིམ་འདྲ་བོ་དང་འགྱུར་བ་འདྲ་བོ་གང་བྱུང་འདུག་པས། འདི་ཅིག་དྲི་བ་ཅིག་ཞུ་ཡ་ཡིན། འདི་སྐབས་དུས་ཚོད་འདི་ཚོའི་སྐབས་རྒྱལ་དར་གྱི་རྣམ་གཞག་འདྲ་བོ་དང་། རྒྱལ་དར་གྱི་ཅིག་བྱུང་རིམ་འདྲ་བོ་དང་། རྒྱལ་དར་གྱི་བཟོ་ལྟ་འདྲ་བོ་འདི་འདྲ་གང་མཇལ་འདུག་པས་ཟེར་འདི་ཅིག་ཞུ་ཡ་ཡིན། ད་ལྟ་འདི་ཉི་མའི་འོད་ཟེར་དེ་གང་གི་དེར་བར་སྟོང་ཆེན་པོ་ཞེ་པོ་ཅིག་འདུག་འདི་ག་འདྲ་འདྲ་ཅིག་ཆགས་ཡོད་རེད། ཉི་མའི་འོད་ཟེར་དེ་ཅུ་ནི་འདྲ་ཅིག་འདུག་ཡིན་ནའི་གང་གི་དེར་དཔེ་བར་སྟོང་ཆེན་པོ་ཞེ་པོ་ཅིག་འདུག་འདི་ག་འདྲ་ཆགས་ཡོད་རེད་ཟེར་འདི་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་གོང་གི་བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་དམག་དར་དེ་ག་དུས་བྱུང་བཞག་གསུངས་བཞག་འདི་ང་ཚོ་འདིའི་ནང་ལོགས་ལ་བྱུང་རིམ་གྱི་ནང་ལ་གསལ་པོ་འཁོད་བཞག་ཡོད་པ་དེ། རྒྱལ་དར་གྱི་བྱུང་རིམ་གྱི་ལོ་རྒྱུས་དེ་བཤད་འོང་དུས་དམག་དར་ནས་བྱུང་བཞག་ཟེར། དམག་དར་དེ་ཨ་ནི་དུས་རབས་བདུན་པ་སྐབས་སུ་སྲོང་བཙན་སྒམ་པོའི་སྐུ་དུས་སུ་དུ་བྱུང་བ་ནས་འགོ་བཙུགས་ནས་ང་ཚོ་འདིའི་ནང་ལ་བྱུང་རིམ་ཞུས་བཞག་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས། ད་ལྟ་འདི་དམག་དར་གྱི་འགྱུར་བ་དེ་ངས་གོང་དུ་ནང་བཞིན་བྱས། དུས་རབས་བདུན་པའི་སྐབས་སུ་ཆོས་རྒྱལ་སྲོང་བཙན་སྒམ་པོས་དམག་བཙུགས་ནས་དམག་དར་བྱུང་བཞག་དམག་བཙུགས་ནས་མ་གཏོགས་དེ་དུས་སྐབས་སུ་ད་དམག་དར་མ་གཏོགས་རྒྱལ་དར་གྱི་ཐ་སྙད་དེ་མི་འདུག་དེ་རྗེས་ནས་ཨ་ནི་ད་ལྟ་འགྱུར་བ་གཅིག་འགྲོ་ཡ་དེ་ངས་ད་གིན་རྣམ་སྲས་ཀྱི་ཆིབས་པ་དང་འགྱུར་བ་འགྲོ་ཡ་ལོ་རྒྱུས་ཞུ་ཡ་དེ་གཅིག་བྱས། དེའི་རྗེས་ལ་འགྱུར་བ་འགྲོ་ཡ་དེ་རྒྱལ་མཆོག་སྐུ་ཕྲེང་13་མ་གཏོགས་དེའི་བར་གྱི་ཨ་ནི་འགྱུར་བ་འགྲོ་བཞག་པའི་གི་ལོ་རྒྱུས་དེ་འདྲ་གང་མཇལ་མ་སོང་། དེ་གཅིག་ཡིན། གཞན་པ་ཁོང་གིས་ད་ལྟ་འདི་རེད། ཉི་མའི་འོད་ཟེར་གྱི་བར་ཁྱད་དེ་རེད། སྤྱིར་བཏང་རྒྱལ་དར་གྱི་འགྲེལ་བཤད་ཀྱི་ནང་ལོགས་ལ་ཉི་མའི་འོད་ཟེར་12་དེ་ཨ་ནི་སྲུང་མ་དམར་ནག་གཉིས་མཚོན་དོན་གྱི་དམར་པོ་དང་ནག་པོ་རེ་རེ་གི་དཀྱིལ་ལ་འཕྲོ་དགོས་ཟེར་ལབ་འོང་དུས། དེ་ནས་དེ་གཉིས་དེ་འོད་ཟེར་ད་ལྟ་སྲུང་མ་དམར་ནག་གཉིས་ཀྱི་མཚོན་དོན་རིགས་ཀྱི་ཁ་དོག་དམར་པོ་དྲུག་དང་། ཨ་ནི་ནམ་མཁའི་ཁ་དོག་སྔོན་པོ་དྲུག་གཉིས་དེ། དྲུག་གཉིས་12་བྱས། ཨ་ནི་རྒྱལ་དར་གྱི་གཡས་དང་གཡོན་དབུས་གསུམ་ལ་བཞི་བཞི་འཕྲོ་དགོས་རེད་ཟེར་ནས་དེ་ཡོད་རེད། དེ་ཡོང་དུས་བཞི་བཞི་འཕྲོ་འོང་དུས་རང་བཞིན་གྱིས་ཨ་ནི་ཁོ་ཚོ་འོད་ཟེར་ཆེ་ཆུང་གི་ཐོག་ནས་ད་ལྟ་ཉི་མའི་འོད་ཟེར་དེ་རེ་རེ་གི་དཀྱིལ་ལ་འཕྲོ་དགོས་དུས་འོད་ཟེར་ཆེ་ཆུང་གི་རྐྱེན་པས་དེ་བར་ཁྱད་དེ་ཚོ་འགྲོ་ཡ་དེ་ད་ག་རང་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་དོགས་འདྲི་ཆུང་ཆུང་ཅིག་ཞུ་ཡ་ཡོད། དོན་ཚན་དྲུག་པའི་ལྔ་པ། བསྟན་སྲུང་དམར་ནག་གཉིས་ཀྱི་མཚོན་དོན་འོད་མདངས་དམར་པོ་དང་སྔོ་ནག་གི་རྩ་བ་ཉི་མའི་མཐའ་འཁོར་ཆ་12སུ་བགོས་པ་གུང་དང་མཐའ་ཕྱོགས་སོ་སོར་ཆ་བཞི་རེ་བཀྱེས་པ་ཞིག་ཡོད་གསུངས་འདུག་འདི་དམར་ནག་གཉིས་དེ་གྱེས་ས་དེ་ལ་ཡང་ཚད་གཞི་དེ་ག་ཚད་ཅིག་ཡོད་ན། འདི་གྱེས་ཡོང་ས་དེ་ད་ཉི་མའི་འོད་མདངས་ཀྱི་དཀྱིལ་ནས་གྱེས་ས་དེ་ལ་ཨིན་ཅི་ག་ཚད་ཡོད་རེད། མཐའ་མ་གི་མདུན་འདི་ཟུར་དེ་ལ་ཡང་ཨ་ནི་བབས་ས་དེ་ལ་ཨིན་ཅི་ག་ཚད་ཅིག་ལ་ཡང་གྱེས་ཀྱི་ཡོད་མེད། འདི་གཉིས་ལ་ག་ཟེར་ན་ཁོ་ཆེད་དུ་ཆེད་དུ་ཆེད་དུ་འགྲོ་གི་འདུག་ལ། མཐའ་མ་དེ་ག་ཚད་བབས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་བཀའ་ལ་དཀྱིལ་མ་དེ་གཞན་དག་ལས་ཆེ་ཡ་ཡོད་པ་ཡིན་ཙང་། དེའི་གྱེས་ས་དེ་གི་མཐའ་མ་དེ་ལ་ཨ་ནི་ཨིན་ཅི་ག་ཚད་ཅིག་ལ་གྱེས་འགྲོ་གི་ཡོད་ན། དེའི་གྱེས་ས་དེ་ནས་ཀྱི་ཨིན་ཅི་ག་ཚད་ཡོད་རེད། མཐའ་མ་གྱེས་ནས་མཐའ་བབས་ས་དེ་ལ་ཨིན་ཅི་ག་ཚད་ཅིག་ཡོད་རེད། དེ་གཅིག་བྱུང་ན་བསམ་གྱི་འདུག་ཨིན་ཅི་4་4་གི་བར་དུ་ལ་གསུངས་འདུག་ཨིན་ཅི་4་དེ་ག་བ་ལ་བརྩི་དགོས་ཅིག་རེད་ད། དེ་དཀྱིལ་མ་གཅིག་ཨིན་ཅི་4་ལ་བརྩི་དགོས་རེད། མཐའ་དེ་ཨིན་ཅི་4་ལ་བརྩི་གི་ན། འགོ་བཙུགས་ས་དེ་ལ་ཨིན་ཅི་4་ལ་བརྩི་གི་ཡོད་ན། དེ་ཏོག་ཙམ་ཁྱད་པར་ཅིག་མེད་འགྲོ་བསམ་གི། དེ་ནས་ཉི་མའི་འོད་ཟེར་དེ་ལ་ཨིན་ཅི་4་གསུངས་འདུག་རིང་ཐུང་དེ་ཨིན་ཅི་4་ཡིན་གསུང་གི་ཡོད་རེད་བ་ལ། འོད་ཟེར་12་འཕྲོ་ས་དེ་ཨིན་ཅི་4་4་འཕྲོ་གི་ཡིན་གསུང་གི་ཡོད་ས་རེད་བསམ་གི། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་དར་གྱི་མཚོན་རྟགས་དང་འགྲེལ་བཤད་ཐད་ཀྱི་ཐོག་ནས་དམིགས་བསལ་གལ་མེད། ཕྱག་སྦྲེལ་ཚོ་ཞུ་ཟིན་པ་ཅིག་རེད། ངས་ད་ལྟ་དོན་ཚན་བརྒྱད་པ་དེ་དང་འབྲེལ་བའི་ཐོག་ནས། ཚོགས་གཙོས་ཚོགས་ཆུང་ཚོགས་གཙོ་གིས་བཀའ་ལན་ཕེབས་པའི་ནང་ལོགས་ལ་ཡ། ད་ལྟ་ཁོང་རྣམ་པ་ཚོ་གིས་རྒྱལ་དར་གྱི་མཐའ་འཁོར་དེ་ལ་གསལ་པོ་ཅིག་བཞག་ཡོད་རེད། ང་ཚོ་ད་ལྟ་བར་དུ་མི་ལོ་60་རིང་གི་ལ་རྒྱལ་དར་གྱི་མཐའ་འཁོར་ད་ལྟ་ཕྱག་སྦྲེལ་ཚོས་གསུངས་པ་ནང་བཞིན་རེད། དེའི་མཐའ་འཁོར་ལ་ཡ། དེ་གཉིས་ཏོག་ཙམ་འདྲ་པོ་མི་འདུག་ཟེར་ཏེ་འགྲེལ་བཤད་དེ། ༸གོང་ས་སྐུ་ཕྲེང་13་པའི་སྐབས་ལ་རྒྱལ་དར་བཟོ་བའི་སྐབས་ལ་སེར་པོ་དེ་ཕལ་ཆེར་ཆུ་རྒྱུས་ཞེ་དྲག་པ་ཅིག་ལ་ཡ། དཔེ་མཚོན་འཁོད་པ་ལྟ་བུ་ཅིག་འགྲེལ་བཤད་ང་དེ་འདྲ་ཅིག་ཚོར་སོང་། ད་ལྟ་འདི་གསེར་གཞོང་གཙང་མ་ལྟ་བུ་དེ་ལ་རེད་བ། དེ་༸གོང་ས་སྐུ་ཕྲེང་14་པའི་བཀའ་གནང་བ་དེ་ལ་ཡ་ཞེས་བཞག་པ་ཡིན་གསུང་གི་འདུག་དེ་བྱས་ན་༸གོང་ས་སྐུ་ཕྲེང་14་པ་གིས་མཚོན་རྟགས་འདི་ལྟ་བུ་ཅིག་བཞག་དགོས་ཀྱི་ཡོད་པ་བཀའ་དེ་དུས་ག་དུས་ཅིག་ལ་གནང་བ་རེད། སྔ་མ་གནང་ཡོད་པ་ཡིན་ན་ད་ལྟ་བར་དུ་བཀའ་དེ་ལག་ལེན་མ་བསྟར་ནས་ལྷག་བསྡད་ཡོད་འཇོག་ཅིག་རེད་པས་གསུང་བ་དེ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རིགས་ཀྱི་ཁ་དོག་དམར་པོ་དང་ནམ་མཁའི་ཁ་དོག་ནག་པོ་གཉིས་དེ་ད་འཕྲོ་ས་དེ་ཉི་མའི་དཀྱིལ་འཁོར་ལ་གཞི་བཞག་ནས་དང་པོ་འཕྲོ་ས་ལ་ཆེ་ཆུང་གཅིག་པ་རེད། ད་ལྟ་དེའི་ནང་ནས་ད་ལྟ་རྒྱལ་དར་གྱི་ཆེ་ཆུང་བརྩིས་འོང་དུས་སྒང་ལ། དབུས་ཀྱི་ཉི་མའི་དཀྱིལ་འཁོར་དེ་ད་ལྟ་ཉི་མའི་ཆེ་ཆུང་དེ་དང་པོ་ཉི་མའི་ཆེ་ཆུང་དེ་ཤེས་པ་ཡིན་ན། གངས་རིའི་རྩེ་དེ་ཉི་མའི་ལྟེ་བ་ལ་བཟུང་ནས་དེ་ནས་མཐའ་འཁོར་ལ་ཨིན་ཅི་8་8་བྱས་ཏེ་ད་ལྟ་ཉི་མའི་དཀྱིལ་འཁོར་འདི་བབས་ཀྱི་ཡོད་རེད། ཉི་མའི་དཀྱིལ་འཁོར་གྱི་ལྟེ་བ་དེ་གངས་རིའི་རྩེ་མོ་ལ་ཟིན་ནས། དེ་གཅིག་རེད། དེ་ནས་ད་ཉི་མ་ཁོ་རང་ལ་དཀྱིལ་ལ་ཟིན་ནས་ཕྱོགས་གསུམ་ལ་ཡ་རྒྱལ་དར། འདི་ག་རེ་ཟེར། རིགས་ཀྱི་ཁ་དོག་དམར་པོ་དང་ནམ་མཁའི་ཁ་དོག་སྔོན་པོ་གཉིས་དེ་ཕྱོགས་གསུམ་ལ་བཞི་བཞི་འཕྲོས་འོང་དུས་དང་པོ་ཉི་མའི་རྩ་ནས་ཆེ་ཆུང་གཅིག་པ་བྱས། དེ་ནས་ཕ་གི་མཐའ་དེ་ལ་ཆེ་ཆུང་ག་ཚོད་ཡོང་ན་དེ་ནང་བཞིན་གྱི་འོད་ཆེ་ཆུང་ཕར་ཆགས་འགྲོ་ཡ་ལ་དེ་ཡོང་གི་རེད་ཟེར་བྱས་ནས། ཕལ་ཆེར་དེ་འགྲིག་ས་རེད་བསམ་གྱི་འདུག་དེ་ནས་ད་ད་ལྟ་བཀུར་འོས་སྤྱི་འཐུས་གཞན་དག་ཅིག་གིས་མཐར་ཆགས་སེར་པོ་ཟེར་འདིའི་ཐོག་ལ་ཡ། སྔས་མ་ཡིན་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་13་པའི་སྐབས་ཀྱི་འགྲེལ་བཤད་དེ་ལ། ཞྭ་སེར་རང་ལུགས་འཛིན་པའི་བསྟན་པ་དེ་ནི་ཕྱོགས་གང་དུ་དར་ཞིང་རྒྱས་པ་མཚོན་གྱི་རེད་ཟེར་ཡ་གི། ད་ང་ཚོ་གི་ངག་རྒྱུན་དང་ཨ་ནི་ད་ལྟ་འགྲེལ་བཤད་རྒྱལ་དར་གྱི་འགྲེལ་བཤད་དེ་ལ་འགྲེལ་བཤད་རིམ་པ་མང་པོ་འདུག་ཨ་ནི་འགྲེལ་བཤད་རིམ་པ་དེ་དག་གི་ནང་ལ་ཞྭ་སེར་རང་ལུགས་འཛིན་པའི་བསྟན་པ་ཕྱོགས་གང་དུ་དར་ཞིང་རྒྱས་པ་མཚོན་གྱི་རེད་ཟེར་ཡ་གཅིག་དེ་གཅིག་འདུག་དེ་རྗེས་ལ་བཙན་བྱོལ་ལ་ཕེབས་ཏེ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་གིས་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་ཟེར་ན་ཡག་པོ་འདུག་སོགས་བཀའ་གནང་བ་རེད། བཀའ་གནང་བ་ནང་བཞིན་དེའི་རྗེས་ལ་ཡིན་ན་ད་ལྟ་ཡིན་ན་ཡང་དེ་སྔ་ཕན་ཆད་ལ་འདི་སེར་ནག་དེ་མེད་པ་མ་རེད། ད་ནི་ང་ཚོ་ཡི་གེ་མཇལ་བསྡད་ཡ་དེ་ལ་སེར་ནག་དེ་མེད་པ་རེད་མ་གཏོགས་གཞན་འདི་སེར་ནག་ཡོད་རྒྱུ་གི་རྒྱལ་དར་དེ་ཤུགས་ཆེན་པོ་འདུག་སོ། དེ་བཀའ་མོལ་དེ་གི་རྗེས་ལ་ཁྱབ་བཞག་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་རྒྱལ་དར་དང་རྒྱལ་གླུ་རྒྱལ་རྟགས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་ད་སྒྲིག་གཞི་དེ་ཚོ་ཚང་མ་མཐོང་སོང་། དེ་འདྲའི་ལས་ཀ་ཡག་པོ་བྱས་ཤག་ཚང་མ་ལ་ཡ་བསྔགས་བརྗོད་བྱས་ཡིན། དེ་ནས་དང་པོ་ངེད་ཀྱི་སེམས་ལ་ཤར་བསྡད་པའི་དོགས་པ་སེལ་དགོས་ན་ང་རང་གི་བསམ་ཚུལ་དེ་ག་རེ་ཡིན་ཞེ་ན། ད་ང་ཚོའི་རྒྱལ་དར་དེ་ལ་ཆེ་ཆུང་གི་ཚད་གཞི་བཤད་པའི་སྐབས་ལ། དོན་ཚན་དྲུག་པ་གི་ནང་གསེས་གཉིས་པ་ལ། རྒྱལ་དར་རིང་ཚད་ཨིན་ཅི་ 54་དང་མཐོ་ཚད་ཨིན་ཅི་36་ཡོད་པ་ཞིག་ལ་མཚོན་ན་ལབ་ནས་འགྲེལ་བཤད་བརྒྱབ་ནས་འོག་ནས་མར་ཆེ་ཆུང་བཤད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་འདི་གཅིག་པུ་ཚད་གཞི་གི་ཐོག་ནས་བཤད་ན་ཁོ་རང་གསལ་བོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཆེན་པོ་བཟོས་ཆུང་ཆུང་བཟོས་དེ་རིགས་བྱེད་པའི་སྐབས་ལ་ཡང་དེའི་རྩིས་དེ་རྒྱབ་པའི་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་འདི་ཚོ་བཟོ་བའི་སྐབས་ལ། ཚོགས་ཆུང་གི་ངོས་ནས་ཐིག་རྩ་འདྲ་བོ་དེ་འདྲའི་གི་དགོངས་པ་བཞེས་ཡོད་ན་མེད་ན་ཟེར། དཔེ་ཆ་ཐང་ག་གི་རི་མོ་གི་རིགས་ཡིན་ན། ཁོ་ཆ་ཆེན་གཅིག་ཟེར་དུས་ཆ་ཕྲན་8་བརྩིས་ནས་བགོ་བཤའ་རྒྱབ་སྟངས་ཤིག་ཡོད་རེད། དཀྱིལ་འཁོར་འདྲ་ཞིག་ཡིན་ན་ཆ་ཆེན་གཅིག་ཟེར་དུས་ཆ་ཕྲན་4་གི་རྩིས་བརྒྱབ་ནས་བརྒྱབ་སྟེ་ཡིག་གཟུགས་ཡིན་པ་ཡིན་ན་ཡང་ཁོ་རང་ཐིག་རྩ་བཞག་ཡ་ཆོག་ཐིག་རྩ་དེ་བཞག་ཚར་བའི་རྗེས་ལ་ཆེན་པོ་བཟོ་དགོས་ན་ཆུང་ཆུང་བཟོ་དགོས་ན། ཁོ་རང་ག་རེ་དགོས་ན་ལས་སླ་བོ་ཞེ་པོ་ཅིག་སྒང་ནས་ཁོ་རང་འགྲོ་ཡ་ཡོད་རེད་མ་གཏོགས་པའི་ཨིན་ཅི་30། 54་ཟེར་ནས་བཤད་བཞག་པ་ཙམ་ཞིག་གིས་ཆེན་པོ་བཟོ་དགོས་ན་ཡང་དེ་གི་རྩིས་དེ་བརྒྱབ་བསྡད་དགོས་དུས་ཙམ་པ་དཀའ་ལས་ཁག་པོ་ཡོད་རེད། དེ་ནས་འདི་སྒང་ལ་ཐིག་རྩ་ཞིག་གི་སྒང་ལ་དགོངས་པ་བཞེས་ཡོད་རེད་མེད་ན། དེ་གལ་སྲིད་བཞེས་མེད་ཡིན་པ་ཡིན་ན་ད་ལྟ་དེ་ཡག་པོ་ཞིག་བྱུང་བ་རེད། འདི་ལ་རྩིས་སྐོར་ནས་མ་འོངས་པ་ཐིག་རྩ་ཞིག་ངེས་པར་དུ་བཟོས་བཞག་ཡིན་པ་ཡིན་ན་དེ་ནི་ཆེན་པོ་བཟོ་དགོས་ན་ཆུང་ཆུང་བཟོ་དགོས་ན་བཟོ་ཐུབ་ཡག་གི་གནས་སྟངས་ཡོད་རེད་ཟེར་ནས་དེ་བསམ་གྱི་འདུག་བྱས་ཙང་དེ་འདྲས་དེ་གི་དེ་འདྲས་ཡོད་ན་མེད་ན་ཟེར་དོགས་འདྲི་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་ཉི་མའི་འོད་ཟེར་སྐོར་ལ་མང་པོ་ཞིག་ད་ལྟ་གསུང་མཁན་བྱུང་སོང་། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་གཏན་འབེབས་གནང་བཞག་པའི་རྒྱལ་དར་ནང་ལ་ཉི་མའི་འོད་ཟེར་ཧ་ཅང་མང་པོ་ཡོད་རེད། དེ་ད་ལྟ་དེ་རེད་མ་རེད། མང་པོ་ཞིག་ཡོད་རེད་དེ་ལ། བྱས་ཙང་དེ་འདྲའི་དེ་དེའི་གྲངས་ཀ་དང་དེ་ཚོ་གི་རྒྱབ་སྟངས་སྐོར་ལ་རྒྱབ་ལྗོངས་དེ་འདྲའི་གཟིགས་སོང་ཨེ། དེ་དུས་སྐབས་དེ་ལ་ཡང་གྲངས་ཀ་མང་ཉུང་དང་དེ་ཚད་གཞི་དང་དེ་འདྲའི་གི་འགྲེལ་བཤད་དེ་འདྲའི་བྱས་སོང་ཨེ་ལ་ཞུ་ཡ་གཅིག་ཡིན། དེ་ནས་ད་ལྟ་ཞྭ་སེར་རིང་ལུགས་མཚོན་པའི་ཟེར་ཡ་དེ་དག་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཡོད་རེད། ང་ཚོ་གཞུང་འབྲེལ་གྱི་ཚད་འཛིན་བྱས་བཞག་པ་གི་ཡིག་ཆ་གལ་ཆེན་པོ་དེ་མ་ཡིན་པའི་མང་པོ་ནང་ཡོད་རེད་དེ། གཙོ་བོ་དེ་ང་ཚོས་ཚད་འཛིན་ས་གཅིག་དེ་ད་ལྟ་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཡང་དེ་འདྲའི་བྱས་ནས་དེའི་རྒྱབ་དེར་འགྲེལ་བཤད་གནང་འདུག་བྱས་ཙང་དེ་འདྲ་ཡིན་དུས་ད་དོན་དག་དེ་ཚོ་ཚང་མ་གི་ཐོག་ནས་དགོངས་པ་བཞེས་ཡོང་དུས་ད་མཐའ་དོན་བསྐྱར་དུ་བཤད་ཡ་ལ་ཐིག་རྩ་དེ་གནད་འགག་ཆེན་པོ་ཡོད་ཙང་འདི་རིགས་སྒང་ལ་དགོངས་པ་འདྲ་བཞེས་ཡོད་ན་མེད་ན་ཟེར་ནས་ཞུ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོགས་ཆུང་གི་ངོས་ནས་གཅིག་གྱུར་ཐོག་ནས་འདི་བསྣམས་ཕེབས་ཡ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཅིག་གྱུར་བཟོ་ཡ་ཐོག་ནས་རྒྱལ་དར་དང་རྒྱལ་རྟགས། ངེད་ཀྱི་དྲི་བ་དེ་འདི་ཆགས་ཀྱི་འདུག་ད་ལྟ་ལེའུ་གཉིས་པའི་གི་དོན་ཚན་བཞི་པ་གི་དོན་ཚན་ལྔ་པ་དགོངས་དག་ལྔ་པའི་གི་རྒྱལ་དར་གྱི་མཚོན་དོན་འགྲེལ་བཤད་ནང་ལ་བརྒྱད་པ་འབྱོར་བ་ལ། ད་གིན་སྔོན་ལ་འགྲེལ་བཤད་ཅིག་ད་བསྐྱོན་སོང་། གཡས་ལ་མཐའ་ཆ་མེད་པ་ལས་འབྱོར་བ། འདི་ཡི་སྤྱི་བཏང་ནས་འདི་མི་འདུག་ཟེར་བ། ཡིན་ནའི་མཁས་དབང་འདི་འདྲས་ཀྱི་གསུང་སྐྱོར་འདི་འདྲའི་ཐོག་ནས་ཨ་ནི་ང་ཚོས་འདི་འདྲ་བྱས་ནས་བྲིས་ཡིན་གསུང་གི་འདུག་བ་ལ། འདི་མཁས་དབང་སུ་ཡིན་ན་སུ་སུ་ཡིན་ན་ཤེས་འདོད་བྱུང་སོང་ཞུ་ཡ་ཡིན། འདི་ཕྱི་དང་ནང་གི་འདི་བརྗེ་ལེན་བྱེད་ཡ་ཐོག་ནས་ཆེ་བཞག་རྒྱུ་ལས་འབྱོར་བ་ལ། འདི་སུས་གསུངས། འདི་འདྲའི་གསུང་མཁན་སུ་བྱུང་ཡིན་ན། ད་ལྟ་ཆ་ཤས་བཞེས་མཁན་སྤྱི་འཐུས་གཅིག་ཡོད། དེ་མཉམ་དུ་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་མཁན་པོ་བཀའ་དྲིན་དངོས་གྲུབ་བསོད་ནམས་ལགས་རྗེས་ལ་མཉམ་དུ་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་རེས་བཀུར་འོས་སྤྱི་འཐུས་ཀྱི་དྲི་བ་དྲི་ཡ་དེ་དེ་རེད། ད་ལྟ་ང་ཚོ་བོད་རྒྱལ་དར་ཆེན་པོའི་རྒྱལ་དར་གྱི་དམར་ནག་གཉིས་མཚོན་འདུག་དཔལ་ལྡན་ཚོགས་ཆུང་ཚོགས་གཙོ། འདི་གི་གཉིས་བར་ལོགས་ལ་ཨིན་ཇི་ག་ཚད་ཡོད་རེད་ཟེར་བ་རེད། འདི་ནས་ཕར་མཐར་གཞི་ཆེན་འདིའི་བར་ལ་ཨིན་ཇི་ག་ཚད་ཡོད་རེད། ཁྱད་པར་དུ་འདི་དཀྱིལ་མ་དེ་ཚོ་གི་དམར་ནག་གཉིས་དང་ཧ་ཅང་གཞི་ཆེན་པོ་འདུག་འདིའི་འོད་ཟེར་འཕྲོས་པའི་སྐབས་ལ་ཨིན་ཇི་ག་ཚད་ཡོད་རེད། མཐའ་འདི་ལ་ཨིན་ཇི་ག་ཚད་ཡོད་རེད་ཟེར་དྲི་བ་རྡོག་རྡོག་དེ་རེད། དེ་འདི་ཕར་བལྟ་ཡོང་དུས་ཨིན་ཇི་4་4་ཟེར་ན་འདི་ལ་ཆ་ཚད་ཆུང་འདུག་འདི་ཆ་ཚད་ཆེ་འདུག་ཉི་མའི་འོད་ཟེར་འདི་ནས་འདི་བར་ལ་ཨིན་ཇི་4་ལབ་དགོས་ཟེར་ད་ལབ་ཡ་དེ། ཉི་མའི་འོད་ཟེར་12་འཕྲོ་འདི་སེར་པོ་དེ་འདི་ནས་འདི་བར་ལ་ཨིན་ཇི་4་4་ཡོད་ལབ་དགོས་ཟེར། དེ་རེད་པས། ཡང་ན་ཉི་མ་ཁོ་རང་གི་འདི་གོ་གོ་དུ་ཆ་ཚད་4་ལབ་སོང་། ཡིན་ན་འདི་ཁོ་རང་ཕར་ཚུར་སེར་པོ་ཁོ་རང་ནང་ལོགས་ལ་ཨིན་ཇི་4་ལབ་རེད། ཡར་རིང་ཐུང་ཨིན་ཇི་4་ལབ་པ་རེད། དེ་ག་འགྲོ་གི་འདི་དམར་ནག་གཉིས་ཆ་དེ་ཨིན་ཇི་4་4་ཟེར་ནས་ད་ཁྱད་ཆོས་ཞེ་པོ་ཤོར་འདུག་ག་འདྲ་རེད་ཟེར་བ་རེད། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་རྒྱལ་དར་གྱི་ཆེ་ཆུང་གི་ཚད་གཞི་དེ་ལ་ཐིག་རྩ་དམིགས་བསལ་གྱི་ཡོད་རེད་པས་གསུངས་སོང་། ད་ནི་ང་ཚོས་ད་ལྟ་ཐིག་རྩ་ལ་དམིགས་བསལ་གྱི་བསམ་བློ་བཏང་མེད། ང་ཚོས་ག་རེ་བྱས་ཡོད་ལབ་ན། ད་ལྟ་ང་ཚོས་ད་གིན་ལས་བསྡོམས་ནང་ལ་ཡོད་ནང་བཞིན་ཀམ་པུ་ཊར་གྱི་ནང་ལོགས་ལ་ཡ་ཨ་ནི་ཚད་རི་མོ་ཆ་ཚང་གཏན་འབེབས་བྱས་བཞག་རྒྱུ་གི་རྒྱལ་དར་གཅིག་བཟོས་བཞག་ཡོད། འདི་དེ་ང་ཚོས་ད་འཛིན་སྐྱོང་བཀའ་ཤག་ལ་ཕུལ་ནས་ད་གིན་ལས་བསྡོམས་ཀྱི་རྒྱབ་གཉེར་གྱི་ནང་ལོགས་ལ་ད་འདི་ཨ་ནི་རྦད་དེ་སྤྱི་སྒེར་ཡོངས་རྫོགས་ཀྱི་རིན་མེད་ཀྱི་ཐོག་ནས་དྲ་ཐོག་ནས་ཕབ་ལེན་བྱེད་ཐུབ་པ་ཅིག་བཟོ་རོགས་གྱིས་བྱས་ནས་རྒྱབ་གཉེར་ཞུས་ཡོད་པ་གཞིར་བཟུང་། འདི་གི་མ་རྩ་འདི། དེ་ནི་ཆེ་ཆུང་ག་འདྲས་ཅིག་བཟོས་པ་ཡིན་ན་ཚོན་ཁྲ་རི་མོ་དེ་ཚོ་ལ་འགྱུར་བ་གཅིག་ཀྱང་འགྲོ་ཡ་མེད་ཡ་ཅིག་བཟོས་བཞག་ཡོད། རྦད་དེ་རྒྱལ་དར་ཚད་ཆེན་པོ་བཟོས་ན་འདྲ་ཆུང་ཆུང་བཟོས་ན་འདྲ། དེ་གི་དབྱིབས་དང་ཚད་གཞི་དང་ཚོན་ཁྲ་དང་རི་མོ་ཆ་ཚང་ལ་རང་བཞིན་གྱི་ཁོ་གཅིག་པ་ཆགས་ཡ་མ་གཏོགས་འགྱུར་བ་ཅི་ཡང་མེད་པ་ཅིག་བཟོས་བཞག་ཡོད། དེ་གི་མ་རྩ་ད་ཁོ་ཨ་མ་འདྲ་བོ་དེ་ཨ་ནི་སང་ཉིན་འདུག་སེ་ཕར་འཛིན་སྐྱོང་ལ་ཕུལ་ཡ་གི་ཐོག་ལ་ཡོད། དེ་ཡིན་ཙང་དེ་གཞི་ལ་བཞག་ནས་བཟོས་པ་ཡིན་ན་ཨ་ནི་ནང་ད་མི་འདུག་སེ། དེ་ཡང་ཐིག་རྩ་ལ་དགོངས་པ་བཞེས་པ་ཡིན་ན་ཡང་ཁོ་མ་འོངས་པ་དེ་ལ་བཟོ་བཅོས་ཁྲིམས་ཆད་དང་དེ་ཚོ་ཡོང་ཆོག་གི་རེད་ཟེར་ནས་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་ད་ལྟ་ཉི་མའི་འོད་ཟེར་དེ། ཉི་མའི་འོད་ཟེར་དེ་ཤར་སྤྲུལ་སྐུ་འོས་སྤྱི་འཐུས་གསུངས་པ་བདེན་པ་རེད། སྔས་མ་དབྱིན་ཇིའི་རྒྱལ་མོའི་ཕོ་བྲང་ནང་ལ་ཡོད་རྒྱུ་ཉི་མའི་འོད་ཟེར་དེ་ལ་ཉི་མའི་འོད་ཟེར་དཔེ་དེ་བྲིན་ཁ་ཅིག་མི་འདུག་དཔེ་དེ་འདུག་ད་ཉི་མའི་འོད་ཟེར་དཔེ་དེ་དུས་མང་པོ་ཡོད་རྒྱུ་ཅིག་འདུག་ད་ག་ནང་བཞིན་པའི་རྒྱལ་སྤྱིའི་གི་དྲ་ལམ་ཁག་ཁ་ཤས་སྒང་ལ་དེ་འདུག་ཡིན་ན་ཡང་བར་སྐབས་ཅིག་ནས་ཉི་མའི་འོད་ཟེར་དེ་ད་12་རང་ལ་ཡ་ཁོ་ད་གཏན་འབེབས་ཟེར་ད་ཁེ་མ་རེད་དེ་གཅིག་གྱུར་འདྲ་བོ་ཅིག་བཟོས་བཞག་འདུག་ཡང་ཁ་ཤས་ཀྱི་འགྲེལ་བཤད་ཀྱི་ནང་ལོགས་འདི་གསུང་རབ་ཡན་ལག་12་མཚོན་བྱེད་རེད་ཟེར་འགྲེལ་བཤད་རྒྱག་ཡ་དེ་འདྲ་འདུག་རེད་དེ་ཡིན་ན་ཡང་ང་ཚོའི་དམིགས་བསལ་གྱི་ཨ་ནི་ད་ལྟ་ཉི་མ་ཁོ་རང་འདི་ང་ཚོ་རྒྱལ་ཁབ་ཀྱི་ད་ང་ཚོ་ག་ཟེར་བ་རྒྱལ་ཁབ་ཀྱི་ད་ཐབས་ཇུས་འདྲ་བོ་དེ་དགུང་སྙིམ་ཉི་མ་ལ་དཔེ་ལེན་པ་ཡོང་དུས་དེ་འོད་ཟེར་དེ་གསུང་རབ་ཡན་ལག་12་ལ་དཔེ་ལེན་བཞག་ན་ཏག་ཏག་འདྲ་ཅིག་བསྡད་ཀྱི་ཡོད་མེད་ཧ་གོ་མ་སོང་། དེ་ཡིན་ཙང་གང་ལྟར་འདི་བར་སྐབས་གཅིག་ནས་12་དེ་ཁོ་ཡོངས་གྲགས་ཀྱི་གཅིག་གྱུར་འདྲ་བོ་ཅིག་དང་ང་ཚོ་བོད་མི་ཚང་མའི་གི་སེམས་ནང་གི་རྒྱལ་དར་འདྲ་བོ་དེ་ཁོ་12་ཆགས་བསྡད་ཡོད་ཡིན་ཙང་ང་ཚོ་ད་ག་རང་སྒང་ལ་འགྱུར་བ་མ་བཏང་ལ་བཞག་ཡིན་ལ། ཨ་ནི་གཞན་པ་འདུག་ཅིག་ད་འདུག་མང་པོ་རི་མོ་བྲིན་ཁ་མེད་རྒྱུ་འཕྲོས་བསྡད་རྒྱུ་དེ་ཡང་བཟོ་ལྟ་དང་གང་ཅིའི་ཐོག་ནས་འདི་ཡག་པའི་བཟོ་འདྲ་ཅིག་འདུག་བྱས་ནས་དེ་ཡིན་ཙང་ང་ཚོས་འདི་གཏན་འབེབས་ཞུས་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་དག་ཅིག་གིས་ད་ལྟ་འདི་མཐར་ཆགས་ཀྱི་འདི་གི་འདི་ལ་ཡ་མཐར་ཆགས་མེད་པ་འདི་འགྲེལ་བཤད་འདི་འདི་ངེད་ལ་འགྲེལ་བཤད་མི་འདུག་གསུངས་སོང་། དེ་ངས་འགྲེལ་བཤད་མི་འདུག་ད་ཞུས་མེད། འདི་ལ་འགྲེལ་བཤད་རྒྱབ་གཉིས་ཀྱི་ནང་ལོགས་ལ་འདི་ལ་འགྲེལ་བཤད་ཡོད་པ་ཅིག་དང་མེད་པ་ཅིག་གི་རིགས་གཉིས་འདུག་མཁས་པ་མང་པོ་འདུག་དེ་མཁས་པ་གཅིག་རེད་མི་འདུག་དེ་ཡིན་ཙང་ང་ཚོ་གི་འདི་ལ་ཡོད་པ་དེ་ཡག་ག་འདུག་ཟེར་ནས་འདི་ཡོད་པ་དེ་བཟོས་པ་ཡིན་ཟེར་ནས་འོ་དེ་ཡིན། དེ་ཡོད་པ་གི་ཕྱོགས་ལ་འགྲེལ་བཤད་རྒྱག་གཉིས་འདི་འགྲེལ་བཤད་ཡོད་པ་དེ་ཡང་མང་པོ་འདུག་མཁས་པ་གཅིག་དང་གཉིས་ཟེར་ནས་མཛུབ་གུ་བཙུགས་བཞག་ས་གང་ཡང་མི་འདུག་འོ་དེ་ཡིན་ཙང་མ་གཏོགས་འདི་ལ་འགྲེལ་བཤད་དེ་ལ་ཡོད་མེད་གཉིས་འདུག་ཟེར་དེ་ཞུ་མ་གཏོགས་གཞན་དག་མེད། དེ་ནས་ད་ད་ལྟ་འདི་རེད། ང་ཚོ་དབྱིན་ཇི་བཞི་ལབ་ཡ་དེ་ད་ལྟ་རིགས་ཀྱི་ཁ་དོག་དམར་པོ་དང་ནམ་མཁའི་ཁ་དོག་སྔོ་ནག་འདི་གཉིས་ཀྱི་ལ་དབྱིན་ཇི་བཞི་ཟེར་གྱི་ཡོད་མ་རེད་ད། དབྱིན་ཇི་བཞི་ཟེར་ཡ་དེ་ཉི་མ་དེ་གངས་རིའི་རྩེ་མོ་དེ་ཉི་མའི་ལྟེ་བ་ལ་བཟུང་ནས་འདུག་སེ་དབྱིན་ཇི་བཞི་བྱས། དེ་ནས་འདི་ཉི་མའི་འོད་ཟེར་དེ་འདུག་ཚུར་དབྱིན་ཇི་བཞི། དེ་རེད། ད་རྣམ་པ་ཚོ་གི་ཐུགས་དོགས་ཟེར་ན་རེད། དྲི་བ་མང་ཤོས་དེ། ད་ལྟ་འདུག་བྱེད་འོང་དུས་སྒང་ལ་ད་ལྟ་དཔེ་ཆ་བཞག་ན་གུང་གི་དམར་ནག་གཉིས་དེ་ཆེ་བ་དང་གཞན་པ་གི་དམར་ནག་དེ་ཚོ་ཏོག་ཙམ་ཆུང་བ་དང་ཡར་རིང་བ་ཡོད་རེད། ད་དེ་ལ་ཚད་གཞི་ཡོད་རེད་པས་ཟེར་ཡ་དེ་རེད། དེ་ལ་ཚད་གཞི་དེ་ག་འདྲས་ཟིན་ཡོད་རེད་ལབ་ན། ད་ལྟ་ང་ཚོ་དེ་ལ་གངས་རིའི་རྩེ་ནས་ཉི་མ་མཐོང་ཚད་ཀྱི་ཉི་མ་གི་ཆ་གཅིག་འདུག་དེའི་ཆ་དེ་12་ལ་བྱས་ནས་ཆེ་ཆུང་གཅིག་པ་གཅིག་འདྲ་རེད་དེ། ད་ལྟ་ང་ཚོ་འདིའི་ནང་ལ་བྲིས་ཡོད་རེད་དེ། ཚད་གཞི་ནང་ལོགས་ལ། ཆེ་ཆུང་གཅིག་པ་གཅིག་འདྲ་བྱས། དབུས་དང་གཡས་གཡོན་གཉིས་ཀྱི་ལ་རི་མོ་བཞི་བཞི་འགྲོ་གི། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་འགྲོ་གི་རེད། ད་འདི་གངས་རི་ཉི་མའི་ལ་འདི་ཆེ་ཆུང་དེ་གཅིག་པ་གཅིག་རྐྱང་བྱས་ནས་ད་འདི་བཞི་འཕྲོ་དེ་ཁོ་རང་བཞིན་གྱི་ཁོ་ཆེ་ཆུང་དེ་འདི་འདྲ་བབས་ཡོང་གི་རེད་མ་གཏོགས་དེ་ལ་ཆེ་ཆུང་ཡང་བཟོ་དགོས་ཡ་དེ་དེ་འདྲ་རྩ་ཉིད་ནས་མི་འདུག་ཟེར། འོ་དེ་ཡིན་ལ། སྤྱི་འཐུས། དགོངས་དག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་གི་ནང་ལ་དྲི་བ་གཅིག་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། ལེའུ་གཉིས་པ། རྒྱལ་དར་གྱི་བྱུང་རིམ་ཟེར་ཡ་དེ་གི་ནང་ལ་རེད། དེ་གི་ནང་ལ། ད་ལྟ་འདི་འདྲ་ཞིག་བྲིས་ཀྱི་འདུག་བོད་ཀྱི་རྒྱལ་དར་ནི་དུས་རབས་བདུན་པའི་ནང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བྱུང་བའི་མི་ལོ་སྟོང་ཕྲག་བརྒལ་བའི་ལོ་རྒྱུས་ཡོད་པའི་འཛམ་གླིང་གི་རྒྱལ་དར་རྙིང་གྲས་ཤིག་ཡིན། དེ་བཤད་ཡོང་དུས་ངའི་དྲི་བ་དེ་ག་རེ་ཟེར་ན། སྲོང་བཙན་སྒམ་པོའི་ཡང་ཁང་ལ་བོད་ཀྱི་རྒྱལ་རབས་30་གྲངས་ཅིག་ཕེབས་ཚར་རེད། དེ་ཚོའི་སྐབས་སུ་ཨ་ནི་རྒྱལ་དར་མེད་པ་དེ་ཁ་མཚམས་གཅོད་ཐུབ་ཀྱི་འདུག་པས་ཟེར་དྲི་བ་དེ་རེད། གཉའ་ཁྲི་བཙན་པོ་ནས་བཟུང་སྟེ་སྲོང་བཙན་སྒམ་པོའི་སྐབས་སུ་རྒྱལ་དར་དེ་བར་ལ་བོད་ལ་རྒྱལ་དར་མེད་པ་དེ་ཨ་ནི་ཁྱེད་རྣམ་པ་ཁ་མཚམས་གཅོད་ནས་དེ་འདྲ་གི་ལོ་རྒྱུས་ཀྱི་དཔང་རྟགས་འདྲ་བོ་རག་སོང་ངས་ཟེར་དྲི་བ་གཅིག་དེ་རེད། དེ་ནས་མ་ད་ལྟ་གང་དུ་དྲི་བ་གཅིག་ཕེབས་སོང་། འདི། རྒྱལ་དར་གྱི་མཐའ་གི་སེར་པོ་གི་ཕྱོགས་གཅིག་ལ་སེར་པོ་མེད་པ་དེ་ལ་འགྲེལ་བཤད་ཅིག་རྒྱག་ཡོད་རེད། ད་དེ་དྲི་བ་གཅིག་སླེབས་སོང་སྟེ་ཡང་བསྐྱར་དྲི་བ་ཕྱིར་འདྲ་ཅིག་སླེབས་ཡོང་འདུག་མཁས་པ་དེ་འདྲ་གསུང་མཁན་འདུག་ལབ་སོང་། ཨ་ནི་མཁས་པ་སུ་གསུངས་འདུག་མཁས་པ་མང་པོ་ཡོད་ན་ཁོ་ག་ཚོད་ཡོད་ན་ཁོ་གསུངས་ཡོད་ན་ཁྱད་པར་མི་འདུག་དེ་མ་གསུངས་པ་ཡིན་ན་ནི་དེ་གི་ཚིག་དེ་ག་འདྲ་ཞིག་སླེབས་རེད་ཟེར་འགྲེལ་བཤད་ད་ལྟ་འགྲེལ་བཤད་རྒྱག་ཡ་མང་ཆེ་བ་དེ་ང་ཚོ་ནམ་རྒྱུན་ཧ་གོ་དེ་འགྲེལ་བཤད་དེ་རེད་མ། ལས་ཞུགས་བྱས་ནས་སླེབས་ཡོང་བ་ཅིག་གི་གནས་སྟངས་ཅིག་ཆགས་བསྡད་འདུག་ཡིན་ན་ཡང་འདི་ནས་མར་མཐའ་ལ་གསལ་པོ་གཅིག་མེད་པ་དེ། ཨ་ནི་མཁས་པ་སུ་དང་སུ་གིས་གསུངས་པ་རེད། དེ་དང་ཨ་ནི་འདི་གི་གསལ་པོ་དེ་ལ་སྔོན་མ་ཞྭ་སེར་བསྟན་པའི་རིང་ལུགས་ཟེར་ཡ་དང་དེ་རྗེས་སུ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་གི་བཀའ་གནང་རེད་ཟེར་ཡ་དེ་བཀའ་དེ་ག་དུས་གནང་ཡོད་ན་དེ་ཡང་གསལ་པོ་བྱུང་མ་སོང་ཟེར། ཨ་ནི་དེ་དུས་ཚོད་ག་དུས་ལ་བཀའ་གནང་རེད། བཀའ་གནང་ས་སུ་ལ་གནང་བ་རེད། དུས་ཚོད་དེ་ལ་ཏན་ཏན་ཞིབ་འཇུག་གནང་རྒྱུ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་གཉིས་དོན་ཚན་གསུམ་གྱི་ཐོག་ལ་དྲི་བ་སླེབས་བསྡད་ཀྱི་འདུག་ཟེར་ཞུ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་ཡ་ཚོགས་ཆུང་ཚོགས་གཙོ་དབུས་པའི་ཚང་མ་ལ་བསྔགས་བརྗོད་ཅིག་ཞུ་འདོད་བྱུང་། ཞེ་དྲག་ཡག་པོ་གནང་ཤག་བསམ་དྲན་གྱི་འདུག་སྤྱིར་བཏང་འདིའི་ཐོག་ལ་རྒྱབ་ལྗོངས་ཞེ་དྲག་གོ་རྟོགས་མེད། ཡིན་ན་ཡང་འདི་མཇལ་བའི་སྐབས་ལ་སེམས་པའི་ནང་ལ་དོགས་འདྲི་གཅིག་གཉིས་ཤིག་ཞུ་ན་ཁྱད་པར་ཞིག་འདུག་བསམ་དྲན་གྱི་འདུག་དོགས་འདྲི་དང་པོ་དེ་ག་རེ་ཞུ་བས་ཟེར་ན། འདིའི་ནང་གི་ཚོན་ཁྲ་དེ་དང་འདིའི་ནང་གི་ད་འདི་ཆུང་དྲགས་ནས་ཁྱད་པར་མཐོང་གི་ཡིན་ན་ང་ཤེས་མེད། ངས་མིག་ཤེལ་བརྒྱབ་ནས་བལྟས་པ་འདྲ་བྱས་ན་འདི་ཏོག་ཙམ་ག་རེ་འདྲ་ཞིག་དང་འདི་ཏོག་ཙམ་ཨིན་ཇི་ནང་དཔལ་ལྡན་ཚོགས་གཙོ་ལའིཊ་འདི་ཏོག་ཙམ་ཌཱག་བཟོ་འདྲ་ངས་མཐོང་བསྡད་ཀྱི་འདུག་འདི་དང་པོ་རེད། གཉིས་པ་དེ་ད་གིན་བཀུར་འོས་སྤྱི་འཐུས་མང་པོ་ཞིག་གསུངས་གནང་སོང་། ཉི་མ་འདི་མཇལ་བའི་སྐབས་ལ། ཉི་མ་འདི་མཇལ་བའི་སྐབས་ལ་ཉི་མ་འདྲ་པོ་ངས་མཐོང་མི་འདུག་ཏོག་ཙམ་ཅིག་དངོས་གནས་དྲང་གནས་མེ་ཏོག་འདྲ་པོ་འདྲ་ཞིག་མཐོང་བསྡད་ཀྱི་འདུག་ད་དེ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་བཀའ་གནང་སོང་བ། འདི་ལ་གང་གནང་ཡ་འདུག་ཅིག་གཟིགས་རོགས་བྱེད། གཞན་པ་ཅིག་ག་དོ་སྣང་བྱུང་ཞུ་བ་འདྲ་བྱས་ན། སེང་གེ་གི་ལག་པ་གཡས་པ་གཡོན་མ་འབྱོར་བ། དེ་གཉིས་གཉིས་གཉིས་འདུག་པ། དེ་གསུམ་གསུམ་ཡོད་པ་དེ་ག་འདྲ་འདྲ་བྱས་ན་བསམ་དྲན་བསྡད་ཤག་འདི་ལ་གསལ་བཤད་ཞིག་གནང་བ་འདྲ་བྱས་ན་ང་ཡང་གོ་རྟོགས་ཡག་ཡོང་ས་རེད་ཞུ་ཡ། ཐུགས་རྗེ་གནང་། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤར་ཕྱོགས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ང་ཚོ་བྱུང་རིམ་གྱི་ནང་ལོགས་ལ་ཡང་དུས་རབས་བདུན་པའི་སྐབས་སུ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཨ་ནི་སྐབས་སུ་དུ་བྱུང་རིམ་གྱི་ལོ་རྒྱུས་དེ་འཁོད་ཡོད་པ་ཡིན་ཙང་། དེའི་སྔོན་ལ་རྒྱལ་དར་མེད་པ་ཁ་ཚོན་བཅད་ཐུབ་ཀྱི་འདུག་ཨེ་ཟེར་ནས་བཀའ་འདྲི་གནང་བ་རེད། དེའི་སྔོན་ལ་རྒྱལ་དར་མེད་པ་དེ་ཐག་ཆོད་པ་རེད་ཤག་དེའི་སྔོན་ལ་རྒྱལ་དར་མེད་པ་ཐག་ཆོད་པ་ཙམ་དུ་མ་ཟད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཡང་རྒྱལ་དར་མི་འདུག་སྤྱིར་བཏང་ང་ཚོའི་རྒྱལ་དར་འདི་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་གི་རྒྱལ་དར་ལ་ལྟོས་པ་ཡིན་ན་རྙིང་པ་གི་གྲས་གཅིག་རེད་ཤག་དེ་ཡང་འཛམ་གླིང་གི་རྒྱལ་ཁབ་སོ་སོའི་རྒྱལ་དར་གྱི་བྱུང་རིམ་དང་གཅིག་མཚུངས་དམག་དར་ནས་རྒྱལ་དར་ལ་འགྱུར་བ་གཅིག་རེད་ཤག་དེའི་གི་ལོ་རྒྱུས་དེ་ཡང་དེ་ཡོང་དུས་ང་ཚོས་ཟིན་ཐུབ་ཡ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དམག་དར་དེ་བྱུང་ཤག་མ་གཏོགས་སྐབས་དེ་དུས་རྒྱལ་དར་དེ་བྱུང་མི་འདུག་དེ་ཡིན་ཙང་ང་ཚོས་རྒྱལ་དར་གྱི་བྱུང་རིམ་གྱི་ལོ་རྒྱུས་དེ་ཤེས་འོང་དུས་དམག་དར་ནས་རྒྱལ་དར་ལ་འགྱུར་བ་ཡིན་ཙང་ང་ཚོ་དམག་དར་གྱི་ས་མཚམས་དེ་ད་གིན་འགྱུར་བ་དང་ད་དེའི་གོང་ལ་ཡོད་མེད་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དྲི་བ་བཏང་ཡ་དེ་ལ་ལན་ཕུལ་ཟིན་པ་དུ་ཆགས་བསྡད་ཡོད་བྱས་ནས་དེ་གཅིག་ཞུ་བ་ཡིན། དེ་ནས་གཉིས་པ་དེ་ལ་འདི་མཐའ་ཆ་གཅིག་མེད་པ་འདི་མཁས་པ་སུ་དང་སུ་གསུངས་བཞག་ཟེར་ཞིང་ད་འདི་ང་ཚོའི་གི་ཞིབ་འཇུག་བྱེད་ཡག་གི་ཨ་ནི་སྙན་ཐོ་དང་ད་ག་ནང་བཞིན་པའི་འཛིན་གྲྭ་སོ་སོ་གི་སློབ་ཚན་གྱི་སློབ་དེབ་དང་ད་ག་ནང་བཞིན་པའི་གི་ཨ་ནི་ལོ་རྒྱུས་ཀྱི་དེབ་ཁ་ཤས་ཅིག་གི་ནང་ལོགས་ལ་འདི་ཡོད་མེད་ཅི་རིགས་འདུག་དེ་ཡིན་ཙང་ང་ཚོ་ཡོད་པ་དེ་བཀོད་ཡོད་ཟེར་ཡ་དེ་ད་ག་རང་ཡིན། དེ་ནས་མཐར་ཆགས་སེར་པོ་དེ་རྒྱལ་བ་རིན་པོ་ཆེ་གིས་དེ་ནས་འདི་བཙན་བྱོལ་ལ་ཕེབས་ཚར་བའི་རྗེས་ལ་བཀའ་དེ་འདྲས་གནང་བ་རེད་ཟེར། བཀའ་དེ་ཡིག་ཐོག་ནས་གནང་བཞག་པ་དེ་འདྲས་རེད་མི་འདུག་བཀའ་སློབ་ཅིག་གནང་པའི་སྐབས་སུ་དུས་སུ་རྒྱལ་དར་དང་འཕྲོས་ནས་བཀའ་སློབ་ཅིག་གནང་པའི་སྐབས་སུ་ཞྭ་སེར་ད་ལྟ་འདི་གི་མཐར་ཆགས་སེར་པོ་དེ་སེར་སྦྱངས་གཙོ་བོ་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་མཚོན་ན་འདི་སྤངས་མ་དང་ཡག་ག་འདུག་ཟེར་བཀའ་སློབ་ཅིག་ལས་འཕྲོས་ནས་ཨ་ནི་དེའི་རྗེས་ལ་ཨ་ནི་ད་ཁོ་ཡིག་ཐོག་ལ་ཡང་མི་མང་པོ་གིས་དེ་འདྲ་བྱུང་རེད་ཟེར་ནས་བྲིས་བཞག་རྒྱུ་གི་རིགས་ཅིག་འདུག་དེ་ཡིན་དུས་གང་ལ། སེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་མཚོན་དོན་ལ་དེ་ནི་འགྱུར་བྱས་ད་འདི་གི་རྒྱལ་དར་འདི་ལྟ་བུ་ཁ་མདོག་འདི་ལྟ་བུ་གཅིག་པ་གཅིག་སང་དེ་འདྲ་མང་པོ་འདུག་དེ་ནས་དཔལ་ལྡན་བཀའ་བློན་མཆོག་ནས་ ད་ད་ལྟ་འདི་ཉི་མ་དེ་འདྲ་བོ་མི་འདུག་གསུངས་སོང་། ད་འདི་ཉི་མ་དེ་འདྲ་བོ་མི་འདུག་མེ་ཏོག་དང་འདྲ་བོ་འདུག་ཟེར་དུས་ཉི་མ་མེ་ཏོག་འདྲ་བོ་ཅིག་མཐོང་ཡིན་གྱི་ར། ཡིན་ན་ཡང་ད་འདི་ཉི་མ་དང་འདྲ་བོ་འདྲ་བོ་འདྲ་རྐྱང་ཅིག་ཡོད་རེད། རོ། འདི་དངོས་གནས་ཉི་མ་དང་འདྲ་བོ་འདྲ་རྐྱང་ཅིག་ཡོད་རེད། ཉི་མ་སྒོར་སྒོར་སེར་པོ་འོད་ཟེར་ཡོད་པ། ད་དེ་ལ་འདྲ་སྟངས་ཟིག་ག་འདྲས་ཟིག་ཉི་མ་དང་འདྲ་བོ་ཅིག་ཡོང་གི་རེད་བ། འདི་ཉི་མ་དང་འདྲ་བོ་འདྲ་རྐྱང་ཅིག་ཡོད་རེད་ཟེར། དེ་ནས་ཁོང་གིས་ད་ལྟ། འོ་འདི། ད་ལྟ་འདི་རེད། འོ་འདི་ཁོང་གིས་གསུང་ཡ་དེ་རེད། ད་ད་ལྟ་ང་ཚོས་གི་ཟུར་བཅད་གསུམ་པ་ཕུལ་མ་ཐུབ་པའི་གནད་དོན་དེ་ལ་ཆགས་བསྡད་ཡོད། དེ་ཡིན་དུས་སྒང་ལ་ད་ལྟ་རྒྱལ་རྟགས་ཀྱི་ཁ་ཐུམ་མཐར་ཆགས་ཀྱི་སེར་ནག་དེ་དང་ཆོས་འཁོར་གྱི་སེར་པོ་ཉི་མའི་སེར་པོ་འདི་དང་ང་ཚོ་རྒྱལ་དར་གྱི་ཉི་མ་དང་མཐར་ཆགས་ཀྱི་སེར་པོ་དེ་ཚོ་ཚོན་ཁྲ་ཨ་འདྲ་གཅིག་པ་གཅིག་རྐྱང་བྱས་ནས་ཨ་ནི་ད་ལྟ་ཟུར་བཅད་ནང་ལ་འཁེལ་ཡོང་གི་རེད་ཞུ། སྤྱི་འཐུས་ར་ཐོ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དེ་ཚོགས་ཆུང་གི་ཚོགས་གཙོ་གི་ལན་འདེབས་ཤིག་འཕྲོས་བྱས་ཨ་ནི་ངས་དེ་ཡང་དོགས་འདྲི་ཆགས་སོང་། ད་ལྟ་ཚད་གཞི་འདི་ཚོ་ང་ཚོ་དཔེར་ན་ཉི་མ་གི་འོད་ཀྱི་ཚད་གཞི་བྱས་དེ་ག་ནང་བཞིན་གྱི་ཟུར་གྱི་དེ་སེར་པོ་དེ་གི་ཚད་གཞི་འདི་ཚོ་ཨིན་ཇི་དང་འདི་འདྲའི་ནང་ལ་གནང་གི་འདུག་ནི་ངས་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་གྱི་འདུག་ད་ཅི་གོང་ལ་ཕྱག་སྦྲེལ་བྱེད་དུས་ཅིག་གསུངས་སོང་། མང་པོས་ང་ཚོ་འདི་རྒྱལ་དར་ཆེན་པོ་ཅིག་ཞེ་པོ་ཧང་སང་ཆེན་པོ་འདི་འདྲ་རྒྱབ་དགོས་ཡོད་ན་ཡང་འདི་ཨིན་ཇི་4་གི་ཚད་གཞི་དང་ཉི་མ་འོད་ཀྱི་ཨིན་ཇི་4་གི་ཚད་གཞི་འདི་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་གི། འདི་ཚོད་བཟུང་སྟངས་འདི་དངོས་གནས་བྱས་ན་བསྡུར་ཚད་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིན་ན་རེ་ཤི་ཡོ་ཞུ་དགོས་རེད་བ། དཔལ་ལྡན་འདི་གཞི་བཟུང་གི་བྱས་ན་ད་ད་ལྟ་ང་ཚོ་འདི་ལ་དཔེ་འདི་A4་size གི་དཔེ་ཤོག་གུ་ཅིག་རེད་ཤག་འདི་གཞི་བཟུང་ལྟ་ན་ཕར་འཕྲེད་ཤང་འདི་འདུག་ལྟ་བ་ན་སྤྱི་བཏང་བྱས་ན་A4་size ནང་ལ་དཔལ་ལྡན་ཚོགས་གཙོ་མཆོག་འདི་འཕྲེད་འདི་ཨིན་ཅི་11་དང་ཚགས་སུ་ཡོད་རེད། ཨ་ནི་ཡར་མར་འདི་ཨིན་ཅི་8་དང་ཚགས་སུ་ཡོད་རེད། འདིའི་གཞི་བཟུང་གི་དཔལ་ལྡན་ཚོགས་གཙོ་ད་ལྟ་བསྡུར་ཚད་འདི་ལྟ་བ་ཡིན་ན། ད་ཡར་འདི་ཡར་རིང་ཐུང་འདི་ཨིན་ཅི་1་ཡོད་ན་ཕར་འཕྲེད་ཤང་འདི་ཨིན་ཅི་1་ཚེག་414་འདི་འདྲ་ཕར་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་ཆེན་པོ་ག་ཚོད་སོང་ན་འདི་བསྡུར་ཚད་དེ་རང་འཇགས་ཅིག་བཞག་ན་ཁོ་འདི་དབྱིབས་དང་རི་མོ་བཟོ་ལ་འགྱུར་བ་ཐེབས་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་རི་མོ་ད་ལྟ་ཉི་མ་གི་འོད་འདི་གི་རིང་ཐུང་འདི་ཚད་གཞི་ཟིན་སྟངས་འདི་ད་ག་རང་སང་བསྡུར་ཚད་ཀྱི་ནང་བཞིན་ཟིན་དགོས་རེད་བསམ་གྱི་འདུག་མ་གཞི་འདི་ནི་རི་གི་གངས་རི་དཀྱིལ་མ་ནས་ཕར་ཨིན་ཅི་4་ལ་བྱས་ན་ཆེན་པོ་ཆུང་ཆུང་ལ་ཏན་ཏན་རང་མཇུག་མ་འདི་འདྲའི་འགྱུར་བ་བཏང་ན་འདིར་ཉི་མ་འདི་ཡང་ཁོ་ཉི་མ་གི་འོད་ཀྱི་རིང་ཐུང་འདི་ཁྱད་པར་འགྲོ་ཡ་ཆགས་ཀྱི་རེད་བསམ་གྱི་འདུག་འདི་འདི་ཉི་མ་འོད་དང་ཕ་གི་གི་འདི་གི་མཐའ་མཚམས་འདི་གཉིས་ཀྱི་བར་ཐག་གི་རིང་ཐུང་འདི་ག་ཚོད་ཡོད་མེད་འདི་གཞི་བཟུང་གི་བསྡུར་ཚད་ཀྱི་དཔག་ཚོད་ཀྱི་འདི་ཉི་མ་གི་འོད་ཀྱི་རིང་ཐུང་འདི་བཞག་ཐུབ་པ་ཡིན་ན་ཁོ་འདི་ཆ་མཉམ་ཅིག་བསྡད་ཀྱི་རེད་བསམ་གྱི་འདུག་འདི་ཞུ་ཡ་ཡིན། ཨ་ནི། དེ་ཞུ་གནང་རོགས་གནང་། ལས་རིམ་རྣམ་རྒྱལ་གསུངས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ལས་རིམ་རྣམ་རྒྱལ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་བརྗོད་པ་དང་པོ་འགྲོ་གི་ཡོད་རེད། གཉིས་པ་འགྲོ་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་སྟངས་འཛིན་ཡག་པོ་བྱེད་དགོས་ས་རེད་བསམ་གྱི་འདུག་ད་ང་ཚོ་སྤྱི་འཐུས་ལོ་ལྔ་དེ་མཐའ་འཁྱོལ་འགྲོ་གི་ཡོད་རེད། ད་དུང་ཡང་བརྗོད་པ་དང་པོ་དང་གཉིས་པའི་ས་མཚམས་མེད་ན་ང་ཚོ་གཅིག་གྲོས་ཚོགས་ཀྱི་གཟི་བརྗིད་འགྲོ་ག་འདྲ་ཆགས་ཡོད་ན་ཧ་གོ་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་གིས་གཟབ་གཟབ་གནང་དགོས་འདུག་ད་ལྟ་དེ་བརྗོད་པ་དང་པོའི་ཐོག་ལ་ཕེབས་བསྡད་རེད། ད་འཕྲོས་ནས་དྲི་བ་འགྲོ་སྟངས་ཀྱི་འཕྲོས་ནས་དྲི་བ་རང་ཕེབས་དགོས་ཡ་གི་གནས་སྟངས་ཆགས་བསྡད་འདུག་བ། དེ་འདི་འོང་ཁ་ཤས་ཟུར་ལས་བསམ་ཚུལ་ཐོན་ཡོང་གི་འདུག་དེ་འདི་དེ་བརྗོད་པ་དང་པོ་རང་གི་ཐོག་ལ་འགྲོ་གི་ཡོད་ཟེར་ཞུ་ཡ་ཡིན། ད་ད་ལྟ་དེ་གོ་སྐབས་བཞེས་མཁན་ཚང་མ་ལ་ཕུལ་བསྡད་ཀྱི་ཡོད། ད་དེའི་འོག་གི་མང་བ་འདྲ་པོ་འདྲ་པོ་ཆགས་བསྡད་དེ་དེ་ནས་ད་ཆ་ཚང་གི་དོགས་ཆོད་སོང་བ་ན་ཁོ་རྗེས་མ་དེ་ཚོ་མགྱོགས་པོ་འགྲོ་བཞག་གི་རེད་བ། དེ་འདི་ནི་ཆ་ཚང་གི་དེ་གོ་སྐབས་ཕུལ་བསྡད་ཀྱི་ཡོད། དེ་འདྲ་ནི་ཚང་མས་བརྗོད་པ་དང་པོའི་ཐོག་ལ་ད་དོགས་འདྲི་དང་དེ་འདྲས་སོང་བ་ཡིན་ན་འོང་སོ་སོའི་ངོས་ནས་དགོངས་འཆར་སོང་བ་ཡིན་ན་བརྗོད་པ་གཉིས་པའི་ཐོག་ལ་དགོངས་འཆར་གསུང་ཆོག་རེད་ལ། འོང་བཟོ་བཅོས་གྲོས་འཆར་དང་འོང་དེ་འདྲས་ཁུར་ཡོད་ན་ཁུར་ཆོག་གི་རེད། དེ་འདྲས་དེ་ཚོ་གོ་སྐབས་དེ་ཡོད་ཡོད་པ་རེད། དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དགོངས་དག་འདི་སྤྱི་འཐུས་ར་ཏོ་བསོད་ནམས་ནོར་བུ་ལགས་འཕྲོས་དེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། འདི་བརྗོད་པ་དང་པོ་ག་ལ་ཕེབས་ཀྱི་ཡོད་པ་དེ་ངས་ཧ་གོ་གི་ཡོད། ཡིན་ནའི་འདི་ད་ད་ལྟ་ང་ཚོ་ལས་རིམ་འདི་འགྲོ་སྟངས་འདི་ཆ་ཤས་ལེན་སྟངས་ཚང་མ་སྤྱི་འཐུས་གོང་དུ་ཚོ་ཨ་ནི་འདི་ཚོ་དྲི་བ་མང་པོ་ཞིག་ད་དུས་ཕལ་ཆེར་བརྗོད་པ་གཉིས་པ་དང་སྤྲད་ནས་གསུངས་བསྡད་ཀྱི་འདུག་དེ་བྱས་ཙང་མཉམ་དུ་ཞུས་བཞག་ཡིན་ཞུ་ཡ་ཡིན། ད་ལྟ་ད་དེ་གསུངས་པ་ཚར་བའི་རྗེས་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་བའི་གི་འདི་གུས་བརྩི་ཞུས་ནས་ཨ་ནི་རྗེས་ལ་བརྗོད་པ་གཉིས་པ་ཐོག་ལ་ཆ་ཤས་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟའི་ང་ཚོ་རྒྱལ་དར་གྱི་བྱུང་རིམ་སྐོར་ལ་བཤད་པ་རེད། ད་གལ་སྲིད་ང་ཚོ་དེ་འདྲའི་རྒྱལ་དར་དེ་གཏན་འབེབས་བྱུང་བ་ཡིན་ན་ཨ་ནི་དེ་གི་གཏན་འབེབས་ཀྱི་དུས་ཚོད་ཚད་བཀག་དེ་འདྲ་གང་ཡོད་རེད་པས། དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ་བོད་ནང་ལ་ཡ་རྒྱ་མིའི་གི་བཙན་གནོན་འོག་ལ་ཡོད་དུས་ང་ཚོ་རྒྱལ་དར་བེད་སྤྱོད་བྱེད་ཡ་དེ་ཁྲིམས་འགལ་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་གལ་སྲིད་རང་དབང་སླར་གསོ་བྱུང་བ་ཡིན་ན་ཨ་ནི་སྐབས་དེ་དུས་ད་ལྟའི་རྒྱལ་དར་གཏན་འབེབས་བྱས་བཞག་པ་དེ་མུ་མཐུད་ནས་འགྲོ་གི་རེད་པས་ལབ་ནས་འོ་འདི་གཅིག་ཞུ། ད་དེ་ཚོ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་དོགས་འདྲི་ཅིག་བྱས་ཏེ། ཚོགས་ཆུང་གི་ཚོགས་གཙོ་ཕལ་ཆེར་གོ་བ་ལོན་མི་འདུག་གསུངས་སོང་དྲན་སོང་། ངའི་དྲི་བ་དེ་འདི་ཆ་ཚད་བཞི་བཞི་བཤད་དགོས་རེད་ཅེས་གསུངས་སོང་། 12་དེ་ཆ་ཚད་བཞི་བཞི་བཤད་ཡོང་དུས་དཔེར་ན་ད་འདི་ལ་ནི་པའི་54་ཡོད་རེད། འདི་ནས་ཡང་36་ཡོད་རེད་བ། 36་ནི་འདི་བཞི་བཞི་བྱས་ཏེ་འདི་ལ་28་ཆགས་འགྲོ་ར། 28། 28་ཆགས་འགྲོ་ར། ད་འདྲ་ལ་བདུན་བཤད་དེ། འདྲ་རེ་རེ་དབྱིན་ཇི་བདུན་བདུན་ཆགས་ཀྱི་མ་རེད་པས། དེ་ཚོ་གཏོང་ན་བསམ་བློ་གཏོང་འོས་ས་མ་རེད་བ། ཚོགས་ཆུང་གི་འདི་ནི་ཅིག་20། འདི་ནི་ཅིག་36་རེད་འདུག་འདི་ནི་བ་36། 36་ནི་འདི་བཞི་བཞི་བྱས་བརྒྱད་བྱས་འགྲོ་ར། དབྱིན་ཇི་བརྒྱད། དབྱིན་ཇི་བརྒྱད་བྱས་ཏེ་དབྱིན་ཇི་28་ལྷག་ཡོད་རེད་བ། དབྱིན་ཇི་28་དེ་འདི་བཞི་ཆ་བཞི་ལ་བགོས་ཏེ་དབྱིན་ཇི་བདུན་བདུན་མ་རེད་པས། ད་འདི་ནི་པའི་དབྱིན་ཇི་50་ཡོད་ལ་སོང་། དབྱིན་ཇི་50་ནང་སེར་པོ་ཆ་བཞི་པོ་བཏང་སྟེ་50་ཏག་ཏག་ལྷག་སོང་། 50་ལྷག་འགྲོ་དུས་ད་50་ནང་ལ་འདྲ་འདི་ཡོང་ཆ་བཞི་བྱས་དུས་རེ་རེ་དབྱིན་ཇི་12་དུ་ཚར་50 50་བབ་གི་མི་འདུག་པས། དེ་བསམ་བློ་གཏོང་ཡོད་པས། གཟབ་གཟབ་བྱས་ཡོད་པས་ལབ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟ་ཚོགས་ཆུང་ལ་དྲི་བ་ཟེར་ན་ད་ལྟ་གོང་དུ་ཅིག་བཀོད་ཟིན་པ་གནས་སྟངས་ཅིག་རེད། ལན་གསལ་པོ་ཡོང་ཐུབ་མི་འདུག་བ། ད་ལྟ་གཅིག་དེ་དེ་རེད། གོང་དུ་གོང་རྣམ་པ་ཚོས་ཀྱིས་ད་ལྟ་རྒྱལ་རྟགས་དང་རྒྱལ་དར་ནང་ལོགས་ལ་སེང་གེ་གི་དེའི་ཐོག་ལ་ཡ་ལག་པ་མགོ་ལ་བཞག་སྟེ་ཁ་ཤས་ལ་རྟགས་གཉིས་ཡོད་པ་བཟོས་རོགས། ཁ་ཤས་ལ་གཅིག་ཁ་ཤས་ལ་རྐང་པ་ལ་ཡ་རི་མོ་གསུམ་ཡོད་འཇོག་ཁ་ཤས་ལ་གཉིས་ཡོད་འཇོག་ཅིག་འདུག་དེ་ཚོ་གཅིག་གྱུར་བཟོ་དགོས་ཀྱི་མ་རེད་པས་ཟེར་དེ་རེད། ད་ལྟ་འཁོར་ལོ་བཅག་ས་དེ་གི་སེང་གེ་དེ་ལག་པ་འདི་དེ་ལ་རྟགས་འདྲ་དགོས་དགོས་གཅིག་མ་གཏོགས་མི་འདུག་བ། ནོར་བུ་དེ་ཡར་བཅག་ས་དེ་ལ་རྟགས་གཉིས་ཆགས་འདུག་གི་འདུག་དེའི་སེང་གེ་གི་འོ་དེ་ལ་ཡ་རྟགས་གསུམ། ཕ་གི་དེ་ལ་རྟགས་གཉིས་འཁེལ་འདུག་གི་འདུག་དེ་ཚོ་ག་འདྲ་ལ་ཡ་གཅིག་གྱུར་བཟོ་མ་ཐུབ་པ་རེད་པས་ཟེར་དེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་འདི་གི་གྲོས་ཐོག་ལ་ཡང་ངས་ཚོགས་ཆུང་གི་ཕྱག་སྦྲེལ་ལ་ཡང་དགོངས་ཚུལ་ཡོད་ན་གསུང་རོགས་གནང་ཞེས་ནས་ཞུ་ཡ། ད་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ཚད་གཞི་འདི་སྐོར་ལ་ཡང་དྲི་བ་གཅིག་འདུག་སེ་གནང་བ་རེད། ད་ལྟ་ང་ཚོ། རྒྱལ་དར་གྱི་ཚད་གཞི་བྱས། ཨ་ནི་དོན་ཚན་དྲུག་པ་རྒྱལ་དར་གྱི་ཚད་གཞི་ཟེར་ཡ་འདི་ནང་ལོགས་ལ་ཁ་གསལ་པོ་ཡོད་རེད། རྣམ་པ་ཚོ་གིས་གཟིགས་ན་རེད་བ། ག་རེ་ཡོད་རེད་ཟེར་དུས་སྒང་ལ་དང་པོ་དེ་ལ་རྒྱལ་དར་གྱི་བཟོ་དབྱིབས་གྲུ་བཞི་ནར་མོ་ཡིན་དགོས་པ་དང་མཐོ་ཚད་རིང་ཚད་ལས་སུམ་ཆ་གཉིས་ཡིན་དགོས་པར་དཔེར་ན། ཟེར་འདི་དཔེ་མཚོན་རེད། ད་ལྟ་འདི། སྤྱི་བཏང་སྒྲིག་འཛུགས་བྱས་པའི་རྒྱལ་དར་ཚད་ལྡན་གྱི་རིང་ཚད་ལ་དབྱིན་ཇི་45་ལ་མཐོ་ཚད་དབྱིན་ཇི་36་དགོས་ལབ་ཚར་དུས། 54་ལ་རིང་ཚད་དེ་54་ལ་མཐོ་ཚད་དེ་36་དགོས་ལབ་ཚར་དུས་རིང་ཚད་དང་མཐོ་ཚད་དེ། སྤྱི་བཏང་སྒྲིག་འཛུགས་བྱས་པའི་རྒྱལ་དར་གཅིག་ལ་དེ་འདྲ་དགོས་ཡོང་དུས་མདོར་ན་འདི་ག་རེ་ཡོད་རེད་ལབ་དུས། རྒྱལ་དར་གྱི་རིང་ཚད་ལས་མཐོ་ཚད་དེ་སུམ་ཆ་གཉིས་ལབ་ཡ་དེ་རེད། ད་འདི་ག་ཚོད་ཆེ་རུ་བཏང་ན། ཨ་ནི་5400་བྱས་པ་ཡིན་ན་མཐོ་ཚད་དེ་3600་བབས་ཡོང་བ་དང་དེ་ཕར་རིམ་པས་བཞིན་དུ་བགོས་འགྲོ་གི་རེད། ད་ད་ལྟ་དོན་ཚན་གཉིས་པ་འདི་ན་ག་རེ་ཡོད་ལབ་དུས་རྒྱལ་དར་གྱི་རིང་ཚད་དབྱིན་ཇི་45་དང་མཐོ་ཚད་36་ཡོད་པ་ཞིག་ལ་མཚོན་དགོས་རེད། དེ་དཔེ་མཚོན་རེད། དེ་འདྲའི་ཅིག་ལ། 54། ཧ། དེ་ནོར་ན་དགོངས་སེལ་ཞུ་ཡ་ཡིན་ར། དེ་གི་ཨ་ནི་མཐོ་ཚད་དེ་36་ཡོད་པ་ཞིག་ལ་མཚོན་ན། དེའི་ཚད་གཞི་དེ་ལ་མཚོན་ན། ཀ་དེ་མཐའ་ཆག་གི་ཞེང་ཚད་དེ་དབྱིན་ཇི་4་རེད། ད་དེ་གི་དབྱིན་ཇི་4་དེ་མཚོན་ཐུབ་ཡོང་དུས་ག་ལ་རྒྱལ་དར་ཆེ་ཆུང་ག་འདྲས་བྱས་ནས་དེ་ལ་དཔག་པའི་ཨ་ནི་མཐའ་ཆག་གི་ཆེ་ཆུང་དེ་ཁོ་རང་བཞིན་གྱི་མཚོན་ཐུབ་ཀྱི་རེད། དེ་དང་འདྲ་བའི་ཨ་ནི་ནོར་བུ་དང་ཉི་མ་དང་འོད་ཟེར་དང་ཚང་མ་དེ་ཁོ་རང་བཞིན་གྱི་གཅིག་གྱུར་ཆགས་འགྲོ་གི་རེད་བྱས་ནས་དེ་ཤོད་གཅིག་ཡིན། དེ་ནས། བཀུར་འོས་སྤྱི་འཐུས་མཆོག་དེ་ཞུ་གནང་། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།